ཨོ་ལགས་སོ། ལྷན་རྒྱས་སྔ་དྲོ་བདེ་ལེགས། ད་དེ་ནས་ཁ་སང་གོང་ལ་ཡང་རྗེ་བཙུན་རིན་པོ་ཆེ་གི་སློབ་མ་གི་སྐོར་ལ་གྲུབ་ཐོབ་ཕོ་མོ་རེད། དེའི་གཤམ་ལ་དེ་ནས་རྗེ་བཙུན་རིན་པོ་ཆེ་ལ་ཐོག་མར་ལོག་རྟོག་སྐྱེས་ནས་ཕྱིས་སུ་སློབ་མར་གྱུར་སོང་བའི་གི་སྐོར། དཔེ་ཀློག་བྱེད་པའི་བརྒྱུད་རིམ་ནང་ལོགས་ལ་གང་རྙེད་པ་གང་མཇལ་བ། ཨོ་ད་དེའི་སྐོར་གྱི་གནས་བསྡུས་ཅིག་ཞུས་པ་རེད། ད་དེ་ཚོ་ཚང་མ་དཔེ་ཀློག་བྱེད་པའི་བརྒྱུད་རིམ་ནང་བྱུང་སོང་སྟེ། ངས་དེ་དཔེ་ཆ་དེ་ཚོ་ཁུངས་དང་བཅས་པ་ཨོ་དེ་ཞུ་གི་ཡོད་རེད། དེ་ཡིན་དུས་དཔེ་ཆ་དེ་ཚོ་ཁུངས་མ་ཆད་པ་རྫུན་བཟོ་འདྲ་བོ་བྱས་བསྡད་ན་དེ་ནི་རྩ་བ་ནས་འགྲིག་ཡོད་མ་རེད་བ། དེ་ཚོ་ག་འདྲ་ཡིན་ན་ཡང་ཁོའི་ཡིག་ཆ་དེ་གཞིར་བཞག་གི་ཐོག་ནས་ངོ་མ་ཞུ་ཡ་དེ་མ་གཏོགས། དེ་ནི་བསམ་ཚུལ་བཤད་ཡ་དེ་རྩ་བ་ནས་ཡོད་མ་རེད། དེ་ལོ་རྒྱུས་ལ་བསམ་ཚུལ་ཟེར་ཡ་དེ་རྩ་བ་ནས་འགྲོ་གི་ཡོད་མ་རེད་བ། འོ་དེ་ངས་བསམ་ཚུལ་ཞུས་བཞག་པ་རྩ་བ་ནས་མེད། དེ་ནི་ངས་བཤད་བཞག་པ་དེ་ཚོ་ཡིག་ཆ་གཞིར་བཟུང་ཡིན་དུས། དེ་ནི་ཐུགས་ཡིད་མ་ཆེས་པ་འདྲ་བོ་བྱུང་སོང་པ་ཡིན་ན། དེ་ནི་ཡིག་ཆ་དེ་ཚོ་ལ་གཟིགས་ན། ཨོ་ཁ་གསལ་པོ་ཆགས་བསྡད་ཀྱི་རེད་བ། ཨོ་དེར་གཙོས་ཏེ་ཡིག་ཆ་དེ་ཚོ་ལ་གཟིགས་ཡ་དེ་གལ་ཆེན་པོ་རེད། དེ་ཡིག་ཆ་དེ་ཚོ་མ་གཟིགས་པ་བྱས་ནི་དེ་ཡག་པོ་ཡོད་མ་རེད་ཟེར་ཡ་འདྲ་བོ། དེ་ཕལ་ཆེར་ད་ཡག་པོ་ཅིག་བཤད་ཡོད་མ་རེད་ཟེར་ཡ་འདྲ་བོ། ད་ང་ཚོ་དེ་ཚོད་ཚོད་ཀྱི་རིང་ལུགས་ཟེར་གི། ཚོད་དཔག་གི་རིང་ལུགས་དེ་འདྲ་མང་པོ་ཅིག་ཡོད་རེད་བ། ད་གནད་ལ་མ་འཁེལ་བའི་གི་དཔྱད་པ་ལྟར་སྣང་བ་ཟེར་བ་རེད་བ། ད་དེ་འདྲ་མང་པོ་ཅིག་གི་རྗེས་སུ་འབྲངས་ནས་དེ་ནས་ཡང་ཁ་ཅིག་དོགས་པ་ཞིག་ད་དེ་ག་རེ་འདྲ་པོ་ཅིག་བཤད་ཞུ་ཡོད་ན་བསམ་པ་དེ་འདྲ་ཡོང་སྲིད་པ་རེད། ཕལ་ཆེར་ཡག་པོ་ཡོད་ཀྱི་མ་རེད་ཟེར་ཅིག་ང་ཚོ་བཤད་བསྡད་ཀྱི་རེད་བ། ད་དེ་ཚོད་དཔག་རེད་མ་གཏོགས་ཡག་པོ་ཡོད་དེ་མེད་དེ་དངོས་སུ་གི་བར་བརྟག་དཔྱད་བྱས་ནས། འོ་དེ་བཤད་བཞག་པ་དེ་ལ་གནས་ལུགས་ག་བ་འདུག་ཁུངས་ག་བ་འདུག་ཡོད། ཁུངས་གཏུགས་ས་གི་དཔེ་ཆ་དེ་དུས་རབས་ག་དུས་ཀྱི་དཔེ་ཆ་རེད་ཤག་རྩོམ་པ་པོ་སུས་བརྩམས་ཤག་དེ་ལ་ཁུངས་ག་ཚད་ཅིག་འདུག་ད་དེ་འདྲའི་གི་ཐོག་ནས་དངོས་ཐོག་བདེན་འཚོལ་ཟེར་ཡ་དེ། འོ་དེ་འགྲོ་ཡ་དེ་ད་ལོ་རྒྱུས་རིག་པ་ཟེར་ཡ་གི་འགྲོ་སྟངས་གལ་ཆེ་ཤོས་རེད་བ། ང་ཚོས་དེང་སང་ལོ་རྒྱུས་ཏོག་ཙམ་ཤེས་དགོས་པ་རེད། རྣམ་ཐར་ཏོག་ཙམ་ཤེས་དགོས་ཡོད་རེད་དེ། དེ་སྔ་མོའི་ཤོད་སྲོལ་རྐྱང་རྐྱང་མར་ལྷུ་བསྒྲིགས་ནས་བཤད་བཞག་རེད་མ་གཏོགས། དེ་ལ་དཔྱད་པ་གང་ཡང་འགྲོ་གི་ཡོད་མ་རེད་བ། དཔྱད་པ་ཟེར་དེ་མ་སོང་དུས་ལོ་རྒྱུས་རིག་པ་ཆགས་ཀྱི་མེད་རེད་བ། ཨོ་དེ་རེད། དེ་ནི་ད་དེ་འདྲ་གསུང་མཁན་འདུག་ག་དཔྱད་པ་ག་གལ་ཆེ་མེད་པ་བཤད་དེ། ཤོད་ཚུལ་ག་རེ་ཡོད་ན་དེ་བཤད་དེ། རང་ཕྱོགས་དང་མཐུན་པ་དེ་བཤད། དེ་ནས་དེ་ལོ་རྒྱུས་རིག་པ་ཡིན་ཟེར་ལབ་བསྡད་ཀྱི་འདུག་བ། ད་དེ་ཚོ་ལོ་རྒྱུས་རིག་པ་རྩ་བ་ནས་མ་ཤེས་པ་བཤད། ལོ་རྒྱུས་རིག་པ་ཟེར་གྱི་ཡོད་པ་གོ། ད་དེ་ཅིག་སྦྱར་དགོས་ཡོད་བཟོ་འདྲ་ཅིག་བསམ་བློ་བཏང་། ཨོ་ད་དེ་འདྲས་གསུང་བསྡད་མཁན་མང་པོ་འདུག་བ། ད་དེ་ཚོ་ལ་དེ་ནས་ཡིད་ཆེས་བྱེད་མཁན་ཡང་མང་པོ་ཞེ་པོ་ཅིག་ཡོད་རེད། ད་ཁོ་རྨོངས་པས་རྨོངས་པ་ཁྲིད་འགྲོ་གི་ཡོད་རེད། ད་ཁོ་རང་ཚོ་རྨོངས་བསྡད་ཡོད་བསམ་བསམ་ཡོད་མ་རེད། ད་ཡག་པོ་ཅིག་ཤེས་བསྡད་ཡོད་བསམ་པ་རེད། དེ་ནས་འགྲོ་འདུག་རེད། ཁག་ཡོད་མ་རེད། ཚང་མ་རྨོངས་སོང་རེད། ད་ཁོ་འཇིག་རྟེན་རྒུད་པ་ཇི་སྙེད་པ་དེ་ཡི་རྩ་བ་མ་རིག་པ་ཟེར། མ་རིག་པ་དེ་དེ་རྦད་དེ་སེམས་ཅན་ཐམས་ཅད་རྨོངས་འགྲོ་གི་རེད། བསླུས་འགྲོ་གི་ཡོད་རེད། དེ་ཡིན་དུས་དེ་ནས་སྤྱོད་འཇུག་ནང་ལོགས་ལ་སེམས་ཅན་རང་བཞིན་རྣམ་པར་རྒྱལ། ཉོན་མོངས་ཅན་ནི་རྣམ་པར་དཀྲུགས་གསུངས་བཞག་རེད་བ། ཚང་མ་དཀྲུགས་ཡོང་གི། ཉོན་མོངས་པས་དཀྲུགས་ནས་དེ་ནས་རྙོག་དྲ་ལངས་དགོས་མ། སེམས་ཅན་གྱི་གཤིས་ཀྱི་རང་བཞིན་ཁོ་རང་བྱས་ན་ཚང་མ་རྣམ་པར་དག་པ་ཡག་པོ་ཞེ་པོ་ཅིག་དྭངས་གཙང་ལྷད་མེད་ཅིག་ཡིན་གསུངས་འདུག་འོ་དེ་རེད། དེ་ནི་མ་འགྲིག་ད་ངས་ཞོར་ནས་འཕྲོས་སོང་བ་རེད། ད་དེ་རིང་སྐབས་སུ་བབས་པ་ལ་དེ་ནས་རྗེ་བཙུན་རིན་པོ་ཆེ་ལ་ཐོག་མར་ལོག་རྟོག་སྐྱེས། དེ་ནས་ཕྱིས་སུ་སློབ་མར་གྱུར་སོང་བའི་ཁོངས་སུ་དེ་ནས་རྣམ་ཐར་གཞན་དུ་མ་གྲགས། དེ་ནས་བོན་པོ་ཁྲོ་ཚང་འབྲུག་ལྷ་ཞེས་བྱ་བ་ཅིག་སྐོར་ཞུ་གི་ཡིན། དེ་ནས་འདི་ཡི་ནམ་རྒྱུན་གྱི་ང་ཚོ་རྣམ་ཐར་མགུར་འབུམ་མང་ཆེ་བའི་ནང་རྩ་བ་ནས་གསལ་གྱི་མི་འདུག་དེ་ནས་ད་ཁོང་བོན་པོ་གི་ཕྱོགས་ལ་དཔེ་གྲགས་ཆེ་བའི་གྲུབ་ཐོབ་ཅིག་ཆགས་བསྡད་ཡོད་རེད། དེ་ནས་ཁོང་གི་ད་ཕ་ཡུལ་ཟེར་བ་རེད་བ། དེ་ལ་སྟོད་བྱང་གི་ཕྱོགས་དང་ཉེ་བ། ད་ང་ཚོ་གནའ་བོའི་དུས་སུ་བོད་ཀྱི་ལོ་རྒྱུས་བཤད་ཡོང་དུས་ནགས་ཚང་ཁུལ། སྟོད་ནགས་ཚང་ཟེར་བ་དེ་ཞུ་ས་དེ་ནས་རེད་འདུག་ད་ད་ལྟའི་གི་སྲིད་འཛིན་ས་ཁོངས་ཀྱི་དབྱེ་བ་ཕྱེ་སྟངས་འདྲ་བོ་ཞུས་ཡིན་ན། ནག་ཆུ་གྲོང་ཁྱེར་གྱི་ཁོངས་གཏོགས། དེ་ནས་ནག་ཆུ་གི་ནུབ་ཀྱི་རྫོང་གསུམ་གྱི་ཡ་གྱལ་ཤི་ཚ་རྫོང་ཟེར། ད་ཁ་ཤས་ཀྱིས་ཤན་ཚ་རྫོང་ཟེར་གྱི་འདུག་ད་དེ་ཤན་ཚ་རྫོང་རེད་ཟེར། དེ་ནས་དེ་འདྲ་འགྲེལ་བཤད་ཅིག་བརྒྱབ་ཡོད་རེད། དེ་ནས་དེ་མ་ཚད་ཤན་ཚ་ཟེར་དུས་དེ་ནས་ཁ་ཤས་ཀྱིས་སྒྲུང་དང་སྦྱར་ནས་འགྲེལ་བཤད་རྒྱག་གི་ཡོད་རེད་བ། ད་མེ་གླིང་གཡུལ་འགྱེད་ཀྱི་ནང་ལོགས་ལ་དེ་ནས་ཤན་ཚ་ལུག་ལ་འབྱུང་ལྡན་ཟེར་ཡོད་རེད་བ། ད་དེ་དང་ཕ་ཡུལ་དང་འབྲེལ་བ་ཡོད་རེད་ཟེར་འདྲ་བོ། དེ་ནས་འགྲེལ་བཤད་ཟུར་ཆག་པ་མ་དག་པ་དེ་འདྲས་བརྒྱབ་སོང་རེད། དངོས་སུ་བྱས་ན་དེ་ནས་སྤྱི་ཚོགས་རྙིང་པའི་སྐབས་ཟེར་བ་རེད། སྔ་མོའི་དུས་ནས་ནགས་ཚང་ཤི་ཚ་ཟེར་གི་རེད་བ། འོ་དེ་ནས་ཤི་ཚ་རེད། ཤི་དང་འདྲ་བའི་ཚ་གི་ཐོན་ཁུངས་ཡིན་པའི་ཆ་ནས་ཤི་ཚ་ཟེར་གི་རེད། དེ་ནས་རྒྱལ་མོ་གངས་ཟེར་ཡོད་རེད་བ། ད་ང་ཚོ་བརྟན་མ་གི་ལོ་རྒྱུས་བཤད་དུས་ཤི་ཚ་རྒྱལ་མོ་གངས་དེ་ཉང་ཉི་མ་འོད་ཟེར་གྱི་ཆོས་འབྱུང་ནང་ལོགས་ལ་འཁོད་བསྡད་འདུག་འོ་དེ་ཤི་ཚ་རྫོང་ཟེར་ས་དེ་རེད། འོ་ད་དེ་གི་འབྲོག་ཁུལ་དེ་འཁྲུངས་བཞག་པ་ད་དེ་འདྲ་ཅིག་རེད། ད་དེ་ཡིན་དུས་དེང་སང་ཤི་ཚ་གི་ཁོངས་གཏོགས་ལ་དེ་ནས་ཁྲོ་ཚང་འབྲུག་ལྷ་གི་འཁྲུངས་ཡུལ་ཟེར་བ་རེད། དེ་ནས་ཁོང་གི་སྒྲུབ་ཕུག་འོ་ད་དེ་འདྲ་གི་ཤུལ་མཇལ་ཡ་ཡོད་རེད་ཟེར་གྱི་འདུག་འོ་དེ་རེད། ད་དེ་ནས་ཅིག་ནམ་རྒྱུན་ང་ཚོ་བོད་ཀྱི་རྣམ་ཐར་མངོན་གསལ་དོད་པ་ཟེར་བ་རེད། དེ་འདྲ་གི་ནང་ལོགས་ལ་མར་གཟིགས་པ་ཡིན་ན། དེ་ནས་དམ་པ་སངས་རྒྱས་དང་ཁོང་རྣམ་གཉིས་མཇལ་ནས། དེ་ནས་ཁོང་རྣམ་གཉིས་རྫུ་འཕྲུལ་འགྲན། རྫུ་འཕྲུལ་འགྲན་པ་བྱས་ནས་དེ་ནས་རིམ་པས་ཁོང་ཕམ་ནས། དེ་ཁོང་རྗེ་དམ་པ་སངས་རྒྱས་ཀྱི་སློབ་མར་གྱུར་སོང་བ་རེད་ཟེར། ད་ཕ་དམ་པ་སངས་རྒྱས་ཟེར་དུས་ད་དཔེ་རྒྱ་གར་གྱི་པཎྜི་ཏ་ཟེར་བ་རེད། གྲུབ་ཐོབ་བོད་ལ་ཕེབས་པའི་ནང་ལོགས་ལ་དཔེ་ཞབས་གྲས་ངོ་མ་དེ་འབུལ་བ་རྐང་གཅིག་མི་དགོས་མཁན་དེ་འདྲ་ཅིག་རེད་པ། དཔེ་དེ་མིང་དང་སྙན་གྲགས་དང་ཐོབ་དང་གོ་ས་འདྲ་བོ་དེ་འདྲ་ཆེ་ཆེ་རྔམ་རྔམ་ཁྱོན་ནས་མེད་པ། དཔེ་དབེན་པ་རྐྱང་རྐྱང་ཞིག་ཕུག་པ་རྐྱང་རྐྱང་ནང་བཞུགས་བསྡད་མཁན་དེ་རེད་འདུག་ཨོ་ད་ཁོང་གི་སློབ་མར་གྱུར་སོང་རེད་ཟེར་དེ་འདྲ་ཡོང་གི་འདུག་ད་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་མང་ཆེ་ནང་ལ་དེ་གསལ་གི་ཡོད་མ་རེད། མ་རེད་དེ། དེ་ནི་རྗེ་བཙུན་གྱི་རྣམ་ཐར་ཨོ་དེ་གཅིག་གི་ནང་ལོགས་དེ་གསལ་ཡོང་གི་འདུག་རྗེ་བཙུན་རིན་པོ་ཆེ་དེ་ཉིད་སྟོད་ཀྱི་གངས་དཀར་རིན་པོ་ཆེ་ད་གངས་ཏི་སེ་ལ་བྱོན་པའི་གི་ལམ་བར་ལ་དེ་ནས་ཁོང་རྣམ་གཉིས་མཇལ་བ་རེད། མཇལ་ནས་དེ་ནས་ཡང་ཕན་ཚུན་རྫུ་འཕྲུལ་དེ་ཚོ་འགྲན་ནས། དེ་ནས་ཁྲོ་ཚང་འབྲུག་ལྷ་ཁོང་ཕམ་ནས་དེ་ནས་རྗེ་བཙུན་གྱི་སློབ་མར་གྱུར་སོང་རེད་ཟེར། ད་དེ་འདྲས་ཀྱི་བཤད་སྒྲོས་ཟེར་ན་ ན་མ་རེད། འོ་ད་དེ་འདྲས་ཀྱི་སྐོར་ཅིག་དེ་ནས་འཁོད་དེ་ཡོད་རེད། ད་དེ་ག་པར་འཁོད་དེ་ཡོད་རེད་ཟེར་ཞུས་པ་ཡིན་ན། འོ་ད་དེ་ཁུངས་འདྲ་བོ་ཅིག་ཞུ་དགོས་རེད་བ། དེ་ཚང་མ་མངོན་ཤེས་ཀྱི་དེ་ཚོ་ཚང་མ་ང་ཚོ་འདས་པའི་མངོན་ཤེས་ཟེར་ཡ་ཅིག་ཁ་ཤས་ཡོད་གསུངས་རེད་དེ། དོན་དངོས་ཐོག་ལ་ཡོད་ས་མ་རེད་བ། ད་འདས་པའི་མངོན་ཤེས་གསུངས་བཞག་པ་རེད་ཟེར་ཚང་མ་ལོ་རྒྱུས་དངོས་དེ་རྩ་བ་ནས་ཐོན་གྱི་མི་འདུག་བ། དེང་སང་རྒྱལ་ཁབ་ཕྱི་ནང་མཁས་པས་ཞིབ་འཇུག་བྱས་ཡོང་དུས་དེ་ལོ་རྒྱུས་ཚབ་བྱེད་ཐུབ་ཀྱི་མ་རེད། དེ་སྒྲུང་རེད། དེ་གཏམ་རྒྱུད་རེད་ཟེར་དེ་འདྲ་ཡོང་གི་འདུག་བ། དེ་ཡིན་དུས་ད་ང་ཚོ་སོ་སོ་སྐྱེ་བོ་གཅིག་གི་ངོས་ནས་དེ་ནས་འདས་པའི་གི་ལོ་རྒྱུས་ཀྱི་ཚོད་དཔག་བཤད་ཐུབ་ཀྱི་མ་རེད་བ། ད་ཡིག་ཆ་ལ་བརྟེན་ནས་ཡིག་ཆ་ག་གི་ནང་ལ་ཡོད། འོ་དེ་ལྟར་ནས་འགྲོ་རྒྱུ་རེད་བ། དེ་ཡིན་དུས་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་ལོ་རྒྱུས་མགུར་མཚོ་བྱིན་རླབས་ཀྱི་དེ་མགུར་མཚོ་སྤྲས་པ་བྱིན་རླབས་ཀྱི་ཆུ་རྒྱུན་ཉོན་མོངས་པའི་གདུང་བ་སེལ་བྱེད་ཟེར་མགུར་འབུམ་ཅིག་ཡོད་རེད་བ། འོ་ད་དེ་གི་ནང་ལོགས་ལ་གསལ་ཡོང་གི་འདུག་དེ་ག་འདྲ་གསུངས་བཞག་ཟེར་ན། ཨ་ནི་དམ་པ་རྒྱལ་སྐུ་པ་དང་མཇལ་བ་རེད། ཐོག་མ་ད་དེ་རྫ་ཉི་ཧེ་རུ་ཀ་རེད། ཁོང་རྣམ་པ་གི་གསུང་ནང་ལོགས་ལ་ཡོད་རེད་བ། ཁོང་རིན་པོ་ཆེ་བྱོན་པའི་ལམ་བར་དུ་དམ་པ་རྒྱལ་སྐུ་པ་མཇལ་བ་རེད། འོ་དེ་ད་ད་ལྟ་འདྲ་བོ་ཅིག་ཐོས་ཐུབ་བསྡད་པ་ཅིག་རེད། དེ་ནས་མཇལ་ཏེ་དེ་ནས་གངས་དཀར་ཏི་སེ་ལ་གཤེགས་པའི་སྐབས་སུ་དེ་ནས་ཡར་རི་ཟེར་འདུག་ཡར་ལམ་རི་གོ་དགོས་ཀྱི་འདུག་དེ་ནས་ཁྲོ་ཚང་གྲུབ་ལྷ་དང་གྲུབ་རྟགས་འགྲན་ནས་ཁོང་རྣམ་གཉིས་གྲུབ་རྟགས་དེ་ཚོ་ཞེ་པོ་ཅིག་འགྲན་འགྲན་ནས་ཀྱང་རྗེ་བཙུན་རིན་པོ་ཆེ་གིས་མགུར་མང་དུ་གསུངས་སོ། དེ་འཁོད་བསྡད་ཀྱི་འདུག་ད་མགུར་མང་དུ་གསུངས་སོ་འདུག་དེ་མགུར་གཅིག་མ་རེད་གཉིས་མ་རེད། མགུར་མང་པོ་ཅིག་གསུངས་པ་རེད་ཟེར་ཏེ་ཡོང་གི་འདུག་ད་འདི་ཚོ་ཁུངས་ལྡན་འདྲ་བོ་ཅིག་ཡིན་ན་དེ་སྐབས་སུ་གསུངས་བཞག་པའི་ད་མགུར་མང་པོ་ཅིག་ཡོད་བསྡད་པ་ལ་ད་ལྟ་ང་ཚོས་མཇལ་ཡུལ་དུ་མ་བཞུགས་པ། འོ་ད་དེ་ནས་དེ་འདྲ་ཅིག་ཆགས་སོང་རེད་བ། དེ་ནས་གཏེར་རྩེ་ལ་བྱོན་ནས་ད་གཏེར་རྩེ་ཟེར་དུས་གངས་ཕྱིས་སུ་ང་ཚོ་གངས་ཏི་སེ་རེད་བ། དེ་ཡི་གེ་རྙིང་པའི་ནང་ལ་དེ་ནས་གཏེར་རྩེ་ཟེར་དེ་མང་ཆེ་བ་ཅིག་བྲིས་ཀྱི་འདུག་བ། དེ་ཐ་སྙད་རྙིང་པ་གི་འགྲོ་སྟངས་ནང་བཞིན་རེད་ཤག་དེ་ནས་གནས་ཀྱི་སྒོ་ཕྱེ་བ་རེད་ཟེར་དེ་གསུངས་བཞག་འདུག་འོ་དེ་ཡིན་དུས་དེ་ནས་གངས་ཏི་སེ་ལ་ཡར་གཤེགས་པའི་ལམ་བར་དུ་དེ་ནས་བོན་པོ་གི་གྲུབ་ཐོབ་འོ་ཁྲོ་ཚང་གྲུབ་ལྷ་དེ་མཇལ་བ་རེད། དེ་ནས་རྫུ་འཕྲུལ་འགྲན་ནས་སློབ་མར་གྱུར་སོང་བ་ཡིན་པ་གསལ་ཡོང་གི་རེད། ད་དེ་ཁོང་རྣམ་པ་དུས་མཉམ་ཏག་ཏག་ཆགས་བསྡད་ཡོད་རེད། དམ་པ་སངས་རྒྱས་དང་རྗེ་བཙུན་རིན་པོ་ཆེ་ཁོང་རྣམ་པ་དུས་མཉམ་འདྲ་བོ་ཆགས་བསྡད་ཡོད་རེད་བ། འོ་དེ་ཡིན་དུས་དུས་ཚོད་ཀྱི་ཆ་ནས་འོ་དེ་ཅིག་མཐུན་བསྡད་པ་ཅིག་རེད། ད་རྗེ་བཙུན་རིན་པོ་ཆེ་གི་ང་རང་གི་ད་ཡང་ལྟ་རྒྱ་མཐོང་རྒྱ་འདྲ་བོ་དཔེ་ཆུང་དྲགས་རེད་བ། རྗེ་བཙུན་མགུར་འབུམ་གཞན་དག་ནང་ལ་ཡང་གསལ་ཡོད་སྲིད་རེད་བ། ང་རང་གི་ད་ལྟ་རྣམ་མགུར་འོ་དེ་མགུར་མཚོ་ལོ་རྒྱུས་ཀྱི་འགྲེལ་པའི་བྱིན་རླབས་ཆུ་རྒྱུན་གྱི་ནང་ལོགས་མ་གཏོགས་མཇལ་མ་སོང་། དེ་ཡིན་དུས་དེ་ནས་ང་རང་གི་མཇལ་བ་དེ་འོ་དེ་ནས་དེ་འདྲ་ཅིག་འདུག་ད་འདི་སྐབས་སུ་དངོས་བྱུང་གང་ཡིན་པ་དེ་འདི་འདྲ་འདི་འདྲ་རེད་ཤག་དཔེ་ཆ་འདིའི་ནང་ལ་འདི་ཡོང་གི་འདུག་འདིའི་ནང་ལ་འདི་ཡོང་གི་འདུག་ཟེར་ངོ་སྤྲོད་བྱས་མ་གཏོགས་ངའི་ཚོད་དཔག་འདྲ་བོ་དེ་རྩ་བ་ནས་འགྲོ་ས་ཡོད་མ་རེད་བ། ད་སྒྲུང་འདྲ་བོ་ཡིན་ན་དེ་ནི་པར་ཆ་ག་ཚད་རྒྱབ་རྒྱབ་ག་ཚད་འཐེན་འཐེན། འོ་འདི་སྤྲོས་པ་ག་ཚད་རྒྱས་རྒྱས། འོ་ད་དེ་ཕར་ཚུར་སྒྲུང་སྔ་མའི་ནང་ལ་ཅིག་གསལ་སོང་རེད་ཟེར། ཕྱི་མའི་ནང་ལ་གསལ་ཡོད་མ་རེད་ཟེར། འོ་ད་དེ་འདྲའི་སྐོར་ག་རེ་ལབ་ལབ་འདྲ་ཅིག་མ་གཏོགས་ཤི་ཟིན་ས་རྩ་བ་ནས་དགོས་ཀྱི་ཡོད་མ་རེད། བསམ་གྱིས་མི་ཁྱབ་པའི་ཕྱོགས་འདྲ་བོ་ཅིག་ད་དེང་དུས་འདྲ་བོ་བཤད་ན་དེ་ནི་འཆར་ཡན་ལབ་དགོས་རེད་བ། འོ་ད་དེ་འདྲའི་ཐོག་ནས་ག་ཚད་ལབ་ལབ་འདྲ་ཅིག་རེད། ད་ལོ་རྒྱུས་དངོས་ལ་མར་ཡོང་དུས་དེ་ནི་དེ་ཚོ་རྩ་བ་ནས་འགྲོ་ས་མེད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དངོས་སུ་གི་དངོས་ཡོད་ཀྱི་ལོ་རྒྱུས་མི་ཚང་མས་མཐོང་བསྡད་པ། ཚང་མས་རིག་བསྡད་པ། སྐབས་དེ་དུས་ཀྱི་སྤྱི་ཚོགས་དང་མཐུན་བསྡད་པ། འོ་གང་ཡིན་པ་དེར་མ་གཏོགས་ང་ཚོ་མི་ལས་འདས་པའི་རྐྱང་རྐྱང་རྩ་བ་ནས་འགྲོ་ས་མེད་པ་རེད། འདི་ངས་འདི་སྐབས་སུ་རྣམ་ཐར་དེ་ཚོ་མར་ཞུས་ཡོང་དུས་ཡང་ཅིག་ལོ་རྒྱུས་དེ་འགྲོ་སྟངས་ནང་བཞིན་དུ་ཞུ་གི་ཡོད། དེ་ཁ་ཅིག་གིས་བསམ་ན་དེ་ནི་ངོ་མཚར་ཅན་དེ་འདྲ་མང་པོ་བཤད་གི་མི་འདུག་འོ་དེ་དགོངས་པ་དགོངས་ཟེར་གྱི་རེད་བ། ད་རྣམ་ཐར་དེ་འདྲ་བཤད་དུས་ངོ་མཚར་ཅན་དེ་མང་པོ་ཞེ་པོ་ཅིག་དགོས་རེད་བ། ཡར་ཞིང་ཁམས་ལ་སོང་སོང་། མར་དམྱལ་བ་ལ་སོང་སོང་། དེ་བཤད་དུས་དགའ་ཆེ་རེད་བ། མི་མང་ཆེ་བ་དེ་ན་དེ་དོན་དངོས་སུ་ཐོན་གི་ཡོད་མ་རེད་བ། མ་ཐོན་དུས་འདི་ནས་བཤད་བསྡད་ན་དེ་རྫུན་བཤད་བསྡད་ཀྱི་ཡོད་རེད་བ། རྫུན་བཤད་བསྡད་ན་དེ་མི་ཆོས་བླ་མའི་རྫུན་ཟེར་དུས་ད་སྡོམ་པ་ན་ཉམས་ཡག་གི་ཏིག་ཏིག་ཅིག་དེ་ཆགས་བསྡད་ཀྱི་ཡོད་རེད་བ། སྤྱིར་བཏང་གི་རྫུན་དེ་འཇིག་རྟེན་གྱི་གཅིག་གི་སྤང་ཡག་རེད། ཉེས་པ་རེད། ད་ལྷག་པར་དུ་ཆོས་བྱེད་མཁན་འོ་གི་ད་སྤང་དགོས་ཡ་དེ་ལྷག་པར་དུ་མི་ཆོས་བླ་མའི་རྫུན་ཟེར་ཡ་དེ་ཅིག་ལྷ་མ་མཐོང་ངོ་མཐོང་། འདྲེ་མ་རིག་པ་རིག། དམྱལ་བ་མ་རིག་པ་རིག་འོ་དེ་ངས་མ་མཐོང་ངོ་མཐོང་ངོ་མ་ཤེས་པ་ཤེས་སོང་ཟེར་ན་མི་ཆོས་བླ་མའི་རྫུན་ཡིན། སོ་ཐར་གྱི་མདོའི་ནང་གསལ་བཞག་རེད། དེ་ནི་བྱང་ཆུབ་སེམས་དཔའི་སྡོམ་པའི་སྐབས་ཡིན་ན་རེད། ཚང་མའི་ནང་ལ་འོ་དེ་དགག་བྱ་ཞེ་པོ་ཅིག་གནང་བཞག་པ་རེད། ཅི་རེད་ཟེར་ན་དེ་ལ་བརྟེན་ནས་མང་པོ་ཅིག་མགོ་སྐོར་ཁྲིད། བསླུ་བྲིད་བྱས། རྨོངས་དད་སྤར། འོ་དེ་བྱས་སོང་དུས་དེ་ཉེས་པ་དེ་ལ་ཟེར་ནས་དཔེ་དགག་བྱ་མཛད་བཞག་གི་འདུག་ཁོ་མི་དགེ་བའི་ཕྱོགས་གཏོགས་རེད་འདུག་མ་གཏོགས་དགེ་བ་རྩ་བ་ནས་རེད་མི་འདུག་བ། ད་རེད་དེ་ང་ཚོའི་སྤྱི་ཚོགས་འདི་ལ་ད་དེ་མ་མཐོང་ངོ་མཐོང་མ་རིག་པ་རིག་དེ་བཤད་བཤད་དུས་དཔེ་དགའ་ཐག་ཆོད། འོ་གནམ་ནས་གཏོང་ཡོང་པ་རེད། ས་ནས་འཐེན་ཡོང་པ་རེད། བྲག་ནས་འཇེབ་ཡོང་པ་རེད། ཆུ་ནང་ནས་ཚུར་འཐེན་ཡོང་པ་རེད་ཟེར། ད་དེ་གཅིག་ཞེ་པོ་ཅིག་ཡིན་ཟེར་ལབ་བཤད་དུས་དེ་ནི་དཔེ་ཚང་མ་ཧ་ལས་ཞིག་ལས་ནས་ད་དེ་མི་ལས་འདས་པ་འདྲ་བོ་ཅིག་གི་རྩ་ནས་དེ་བས་ཀྱི་དངོས་ཐོག་ལ་བྱས་ན་ནང་པ་སངས་རྒྱས་ཀྱི་རྩ་བའི་གི་ལམ་རིམ་ཟེར་ན་རེད། ད་རྩ་བའི་གི་བསྟན་པ་གི་གོ་རིམ་ཟེར་ན་རེད། ཉམས་ལེན་གྱི་གནད་ཁོ་རེ་ན་དེ་ཚོ་ཚང་མ་དགག་བྱ་ཆགས་བསྡད་ཡོད་རེད་མ་གཏོགས་སྒྲུབ་དགོས་རེད་ཟེར་དེ་རྩ་བ་ནས་ཡོད་མ་རེད། དེ་ཁོ་སངས་རྒྱས་ཀྱི་རྒྱུ་འབྲས་ཀྱི་ཞིབ་པ་འགལ་སོང་བ། མགོ་སྐོར་གྱི་རང་བཞིན་ཅིག་ཆགས་འགྲོ་བ། རང་གཞན་ཐམས་ཅད་ལ་དེ་ནས་དཔེ་གནོད་པ་ཆེན་པོ་རེད་འགྲོ་བ་དགོངས་ནས་དགག་བྱ་འོ་མཛད་བཞག་པ་ཅིག་རེད་འདུག་འོ་དེ་རེད། དེ་གི་གནད་འགག་འདྲ་བོ་ཅིག་བཤད་དགོས་ཀྱི་འདུག་ད་འདི་སྐབས་སུ་རྫུ་འཕྲུལ་གྱི་སྐད་ཆ་ཡོང་གི་ཡོད་རེད་བ། འོ་དེ་རྫུ་འཕྲུལ་སྐད་ཆ་ཡོང་དུས་དེ་ནི་རྫུ་འཕྲུལ་སྐད་ཆ་བཤད་འདུག་བ། དེ་ཡང་དེ་འདྲ་མ་རེད་བས་ཟེར་ན་འདི་ཡི་དངོས་སུ་ཁོང་རྣམ་པར་རྫུ་འཕྲུལ་བསྟན་རྒྱུ་ཡོད་པ་རེད་ལ། བྱང་ཆུབ་སེམས་དཔའ་གི་སྡོམ་པ་གི་སྐབས་སུ་ཡིན་ན་ཡང་ལྟ་ལོག་ཅན་ལོག་ལྟ་ཅན་ད་དེ་འདྲས་འདུས་པ་དང་པོ་ཆོས་བཤད་འཇམ་པོ་བཤད་དེ་འདྲས་ཁྱོན་ནས་མ་ཉན་ན་དེ་ནི་རྫུ་འཕྲུལ་གྱིས་འདུལ་དགོས་རེད་ཟེར། དེ་རྫུ་འཕྲུལ་གྱིས་མ་ཐུལ་ན་དེ་ནི་ཡང་བྱང་ཆུབ་སེམས་དཔའི་ཉེས་པ་རེད་ཟེར་རེད་བ། རྫུ་འཕྲུལ་སོགས་ཀྱིས་སྡིག་མི་ཤེས་ཟེར། དེ་ནི་སྡོམ་པ་20འི་ནང་ལ་གསུངས་འདུག་མ་གཏོགས་གང་བྱུང་ཚང་མ་ལ་རྫུ་འཕྲུལ་བསྟན་དུ་དགོས་ཡ་དེ་ཚང་མ་ལ་དེ་བྱེད་དུ་དགོས་ཡ་དེ་ནང་པ་གི་རྩ་བ་ནས་དེ་ཁས་ལེན་གནང་གི་ཡོད་མ་རེད་བ། དེ་ཚོ་ཤེས་དགོས་ཀྱི་འདུག་གངས་ཏི་སེ་གི་ནཱ་རོ་བོན་ཆུང་མིང་སྲིང་། འོ་ད་དེ་འདུས་པའི་གི་ལོ་རྒྱུས་ཟེར་ན་རེད། རྣམ་ཐར་འོ་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་ཡི་རྗེ་བཙུན་རིན་པོ་ཆེ་འོ་ད་བོད་ཀྱི་སྟོད་ལ་ཡ་ཆགས་བསྡད་ཀྱི་སྲིད་པའི་གི་ད་གངས་རི་ཆེན་པོ་འོ་ཏི་སེ། ཞུ་ར་བ། དེ་ནས་རང་བྱུང་གི་ཤིང་གི་མཆོད་རྟེན་དུ་མཆོད་རྟེན་གྱི་རྣམ་པར་བཞུགས་བསྡད་པ། རྡོ་རྗེ་ཐེག་པ་གི་གཞུང་ལ་ཐེག་པ་ཡིན་ན་དེ་དཔལ་འཁོར་ལོ་བདེ་མཆོག་གི་ཕོ་བྲང་དུ་བགྲོད་པ། དེ་ནས་རྣལ་འབྱོར་མ་རྒྱུད་ཀྱི་རྒྱུད་ཀྱི་བྱུང་ན་དེ་ནས་རྣལ་འབྱོར་མ་རྒྱུད་ཀྱི་ཆོས་འཁོར་བསྐོར་ས་དེ་རི་རབ་རྩེ་ཡིན་གསུངས་བཞག་རེད། དེ་ད་ག་རང་ཆགས་བསྡད་པ། ང་ཚོ་འདི་ཚོ་ཚང་མ་ས་ལ་འབབ་རྒྱུ་ཡོད་ངོས་བཟུང་རྒྱུ་ཡོད་པ་ཅིག་དགོས་དུས་དེ་ནས་རྒྱབ་ལྗོངས་འདྲ་བོ་ཅིག་བཤད་ཡོང་དུས་ད་ག་རང་ཆགས་བསྡད་ཡོད་རེད། ད་ཁ་སང་ངས་ཞུས་ཡིན་པ་དེ་རིའི་རྒྱལ་པོ་རི་རབ་དེ་ཆགས་བསྡད་ཀྱི་ཡོད་རེད། ཨོ་དེ་ཞུས་ཡིན་པ་དེ་རི་རབ་ཀྱི་སྐད་ཆ་འདྲ་བོ་དེ་ཡོང་ཡ་ཁུངས་འདྲ་བོ་གཏུགས་སོང་ན་དེ་ནས་རིགས་ཤེས་པའི་གི་གཏམ་རྒྱུད་ནང་ལོགས་ལ་སྔ་ཤོས་ཆགས་ཡོང་གི་ཡོད་རེད་པ། རིགས་ཤེས་ཀྱི་གཏམ་རྒྱུད་ནང་ལོགས་ལ་བཤད་ཡོང་དུས་གངྒཱ་དེ་ཆུ་བོ་གངྒཱ་ཟེར་ཡ་ཤར་ཡུལ་གྱི་ཆུ་ཡིན་པ། ད་དེ་ག་ནས་མར་འབབ་ཡོང་རེད་ཟེར་ན་ཐོག་མར་རི་རབ་རྩེ་ལ་བབས་ནས་ཨོ་དེ་ནས་མ་དྲོས་རྒྱ་མཚོ་ལ་བབས། མ་དྲོས་རྒྱ་མཚོ་ནས་དེ་ནས་མར་གངས་ཅན་གྱི་རི་སུལ་ནས་བྱས་ནས་མར་མི་ཡུལ་ལ་བབས་ཡོང་རེད་ཟེར་དེ་ཡོད་རེད་པ། ཨོ་དེ་རེད། ད་ཆུ་བོ་གངྒཱ་དེ་དེང་སང་ག་བ་ཡོད་རེད་ཟེར་དུས་དེ་ནས་རྒྱ་གར་གྱི་ཆུ་བོ་ཆེ་ཤོས་ཅིག་ཆགས་སོང་རེད། དེ་ཆུ་འགོ་དེ་བོད་ལ་ཡང་བཤད་ཡོང་དུས་དེ་ནས་རྨ་བྱ་དཀར་པོ་དེ་ཡང་གངྒཱ་དང་འདྲེས་འགྲོ་གི་ཡོད་རེད། དེ་སྤུ་རངས་ནས་ཅིག་གངས་རིན་པོ་ཆེ་ལ་ཐུག་སོང་རེད་པ། སྤྱིའི་ཆ་ནས་ཟེར་བ་རེད། དེ་འདྲ་ཅིག་ལ་ཡང་ཆུ་བོ་གངྒཱ་དེ་གངྒཱ་གླང་ཆེན་ཁ་ནས་བབས་སོང་། གླང་ཆེན་ཁ་འབབ་དེ་ཆགས་བསྡད་ཡོད་རེད་པ། གླང་ཆེན་ཁ་འབབ་དེ་རྩྭ་ཐང་རྫོང་། ཨོ་རྩྭ་ཐང་རྫོང་གི་བརྒྱུད་ནས་བབས་ཀྱི་ཡོད་རེད་པ། དེང་སང་གླང་ཆེན་ཁ་འབབ་ཟེར་དེང་སང་ཡིན་ན་ཡང་དེ་མིང་ཁོ་རང་ཡོངས་གྲགས་བསྡད་ཡོད་རེད། དེ་ཆུ་འགོ་འདྲ་བོ་དེ་ད་ལྟ་གསེར་རི་རྩེ་བརྒྱད་ཀྱི་རྒྱབ་དང་འབྲེལ་ནས་གངས་རིན་པོ་ཆེ་གི་ཕྱོགས་དུ་མར་བབས་སོང་པ་དེ་གསལ་པོ་འོ་དེ་ཆགས་པ་རེད། དེ་ཡིན་དུས་གངྒཱ་དེ་འབབ་སྟངས་བཤད་ཡོང་དུས་དེ་ནི་རི་རབ་རྩེ་ལ་འབབ་པ་རེད་ཟེར་དེ་གསལ་ཐག་ཆོད་ཡོད་རེད། དང་པོ་ག་ནས་འབབ་ཡོང་རེད་ཟེར་ན་དེ་ནི་ཚངས་པ་གི་རལ་པ་གི་ནང་ལོགས་ལ་འབབ་ཡོང་རེད། ཚངས་པ་གི་རལ་པ་ནང་ལ་ཡོང་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་དུས་སྔ་མོ་རྒྱལ་པོ་སྐལ་ལྡན་ཤིང་རྟ་གི་སྤུན་མཆེད་མང་པོ་ཅིག་ད་དམྱལ་བ་གི་མེ་ཡིས་བསྲེགས་སོང་ནས་ཁོ་ཚོས་ད་དེ་འདྲ་ཞིག་ད་དམྱལ་བ་ལ་ཡ་སྐྱོབ་པའི་ཆེད་དུ་དམྱལ་བའི་མེ་དེ་བསད་དགོས་ན་ལྷ་ཡུལ་གྱི་ད་ཆུ་དེ་མར་མ་བབས་ན་དེ་ནས་བསད་མི་ཐུབ་པ། དེ་ལྷ་ཡུལ་ཆུ་དེ་འབབ་དགོས་ན་གངྒཱ་དེ་མར་འབབ་དགོས་པ། གངྒཱ་དེ་འབབ་དགོས་ན་ད་གངྒཱ་དེ་ཚངས་པ་གི་སྲས་མོ་འདྲ་བོ་ཆགས་སོང་དུས་དེ་ནས་ཚངས་པ་གཉིས་དགོས་པ། ཚངས་པ་གཉིས་དགོས་དུས་ཚངས་པ་ལ་མཆོད་པ་ཕུལ་ནས་དེ་ནས་གངྒཱ་མར་གནང་རོགས་ཞེས་ཁོ་ཚོ་དཔེ་དུས་ཚོད་རིང་པོར་མཆོད་པ་ཕུལ་གསོལ་བ་བཏབ་དུས་དེ་ནས་ཚངས་པ་གིས་ད་གངྒཱ་ཁྱོད་མི་ཡུལ་མར་འབབ་དགོས་རེད་གསུངས་དུས་མོ་རང་འབབ་ཀྱི་མེད་ཟེར་དུས་ཚངས་པ་དགོངས་པ་ཚོམས་བྱས་གངྒཱ་དེ་ཁོ་རང་གི་རལ་པའི་གསེང་ལ་ཡར་བཅུག་བཞག་ད་དེ་ནས་ཡང་སྐལ་ལྡན་ཤིང་རྟས་གསོལ་བ་བཏབ་ཡོང་དུས་དེ་ནས་ཚངས་པ་གིས་ད་གངྒཱ་མར་འབབ་དགོས་རེད་གསུངས་དུས་མི་ཡུལ་ལ་མར་སྡིག་པ་སྦྱང་ཡང་འབབ་དགོས་གསུངས་ན་འབབ་ཀྱི་མེད་ཟེར་དུས་དེ་ནས་ཁོ་རླུང་ལངས་ནས་ཁོ་རང་གི་རལ་པའི་གསེང་ལ་བཞག་བཞག་དུས་དེ་ནས་རལ་པ་དེ་ཅིག་བཙིར་དུས་རལ་པ་བཙིར་དུས་གངྒཱ་ཐིགས་པ་ཅིག་རི་རབ་ཀྱི་རྩེ་ལ་མར་བབས་སོང་རེད། འོ་དེ་ནས་རི་རབ་རྩེ་ལ་བབས་ནས་དེ་ནས་གངྒཱ་དེ་མ་དྲོས་ཀྱི་མཚོ་ཁྱེར་སོང་རེད། མར་རིམ་པས་ཀྱི་གངས་ཅན་གྱི་རི་སུལ་ནས་བབས་སོང་དུས་དེ་ནས་གངྒཱའི་ཀླུང་འོ་དེ་ཆགས་ཡོང་གི་རེད། ཆུ་ཀླུང་དེ། དེ་ཡིན་དུས་དེ་ནས་ཚངས་པ་གི་བུ་མོ་ཡིན་དུས་ཚངས་པའི་སྲས་མོ་འདྲ་བོ་གངྒཱའི་མིང་གི་རྣམ་གྲངས། དེ་ནས་ཚངས་པའི་རལ་པ་བཙིར་བ་ལས་བྱུང་དུས་དེ་ནས་གངྒཱ་གི་མིང་ལ་ཚངས་པའི་རལ་ཀླུང་འོ་དེ་ཞུ་གི་འདུག་འོ་ད་དེ་འདྲས་སོང་འདྲ་རེ་སོང་པ། དེ་ནས་གངྒཱ་དེ་མར་དེ་ནས་བབས་ནས་དམྱལ་བའི་ཡུལ་ལ་མར་བབས་ནས་དེ་དམྱལ་བའི་མེ་དེ་ཚོ་བསད་ནས་སྐལ་ལྡན་ཤིང་རྟ་གི་ད་སྐུ་མཆེད་ཟེར་བ་རེད། ཚང་མ་དམྱལ་བ་ལ་ཡར་བསྐྱབས་སོང་པ། འོ་གངྒཱ་གི་ད་དེ་ཚོ་གི་སྡིག་པ་ཐམས་ཅད་བཀྲུས་སོང་པ། དེ་གི་ལོ་རྒྱུས་ཡོད་རེད་པ། དེ་ཡིན་དུས་དེང་སང་ཡིན་ན་ཡང་རྒྱ་གར་གྱི་ཆུ་བོ་གངྒཱ་དེ་ཚོ་ལ་དཔེ་རྒྱ་གར་བ་དེ་ཚོ་དཔེ་ག་དུས་ཡིན་ན་ཡོང་ནས་སོ་གསོན་པོ་གི་ཁྲུས་བྱས་ཤི་བོ་གི་རུས་པ་ཚང་མ་དེ་ནང་བླུགས་ཡ། རུས་ཐལ་དེ་ནང་བླུགས་ཡ། འོ་ད་དེ་འདྲས་ཡོང་བསྡད་ཀྱི་འདུག་བ། འོ་ད་དེ་ཚོ་རང་གི་ཐོག་ནས་འོ་ད་དེ་ལོ་རྒྱུས་དེ་དེ་འདྲས་ཅིག་དེ་དཔེ་རི་རྒྱལ་པོ་རི་རབ་དེ་ཡིན་པ། རི་རབ་ཀྱི་དེ་རྩེ་མོ་འདྲ་བོ་དེ་གངས་ཏི་སེ་དེ་ཡིན་པ། འོ་དེ་ཆགས་སོང་རེད། དེ་ནས་ང་ཚོ་བདེ་མཆོག་གི་ཆོས་འབྱུང་གི་ནང་ལོགས་ལ་དེ་ནས་རི་རབ་ཀྱི་རྩེ་ལ་བདེ་མཆོག་གི་ཆོས་འཁོར་བསྐོར་བ་རེད། དེ་ཆོས་འཁོར་བསྐོར་དགོས་ཡ་རྒྱུ་མཚན་དེ་ཅི་རེད་ཟེར་ན་དེ་ནས་བདེ་མཆོག་གི་འཇིགས་བྱེད་ཀྱི་ཁ་གནོན་ཡིན་པ། འཇིགས་བྱེད་དེ་ད་དབང་ཕྱུག་རེད་བ། དབང་ཕྱུག་གི་གནས་དེ་གངས་དེ་ཚོ་ཆགས་བསྡད་ཡོད་རེད་བ། ཕྱི་རོལ་ངོས་ནས་འོ་ད་དེ་གི་ཁ་གནོན་འདྲ་དེ་འདྲ་གི་འབྲེལ་བའི་ཆ་ནས་རྗེ་བཙུན་རིན་པོ་ཆེ་ཕེབས་དགོས་ཡ་ཡང་གནས་དེ་འོ་དེ་འདྲ་ཆགས་སོང་རེད། དེ་འདྲའི་རྗེ་བཙུན་གྱི་རྣམ་མགུར་ཁག་གི་ནང་ལོགས་ལ་དེ་ནས་ད་ཁ་སང་གོང་དུ་ཞུས་ཟིན་པ་རེད། མར་པས་གངས་ཏི་སེ་དེ་སངས་རྒྱས་ཀྱི་ལུང་བསྟན་པའི་གི་རི་བོ་གངས་ཆེན་འཁོར་ལོ་སྡོམ་པའི་ཕོ་བྲང་ཡིན་དུས་དེ་ན་སྒོམ་ཞིག་སུ་ལུང་བསྟན་ཡོད་རེད་གསུངས་འདུག་འོ་ད་དེ་དང་འབྲེལ་སོང་རེད། དེ་ཡིན་དུས་ཁོང་རབ་བྱུང་གཉིས་པ་གི་ཆུ་བྱ་འོ་སྤྱི་ལོ་1893་གི་ལོ་ལ་སྤུ་རངས་ནས་ཡར་བྱུང་ནས་གངས་རིན་པོ་ཆེ་ལ་ཕེབས་པ། དེ་ནས་གུ་ལའི་ལ་ཐོག་ལ་དེ་ནས་རི་རྒྱལ་ལྷུན་པོ་གངས་ཏི་སེ་དང་དེ་ནས་མ་དྲོས་ཀྱི་གཞི་བདག་དེ་ཚོ་གི་བསུ་བ་ཞུས་ནས་དགའ་སྤྲོ་གི་བསུ་བ་བྱུང་བ་རེད། དེའི་སྐབས་སུ་ནཱ་རོ་བོན་ཆུང་མིང་སྲིང་དེ་མཚོ་མ་ཕམ་གྱི་འགྲམ་དུ་བ་ལ་དཔེ་སྐུ་མཚམས་འདྲ་བོ་ཞིག་བཞུགས་བསྡད་པའི་སྐབས། འོ་ད་དེ་འདྲ་གིས་སོང་པ་དེ་རྣམ་མགུར་མང་ཆེ་ནང་ལ་ཡོང་གི་ཡོད་རེད་བ། དེའི་ནང་ལོགས་ལ་དེ་གསལ་ཡོང་གི་ཡོད་རེད། མགུར་མཚོ་བྱིན་རླབས་ཆུ་རྒྱུན་གྱི་ནང་ལོགས་ལ་དེ་ནས་གངས་ཕེབས་པའི་སྐབས་སུ་དེ་ནས་ཏི་སེ་གངས་དེ་བདེ་མཆོག་གི་ལྷ་ཚོགས་ལ་ཞེས་ཟེར་བ་རེད། དེ་ནས་དེ་ཉིད་ད་སྔོན་ཆད་དེ་བོན་པོ་རུ་དེ་འདྲ་བསྡད་བསྡད་ཀྱི་ཡོད་རེད། དེ་ཡིན་དུས་རྗེ་བཙུན་གྱིས་ད་འདི་ངའི་ནང་པ་སངས་རྒྱས་པའི་གནས་རེད། བཅོམ་ལྡན་འདས་ཀྱིས་དགྲ་བཅོམ་500་འཁོར་དང་བཅས་པ་བྱོན་ནས་ཆོས་གསུངས་ས་གི་གནས་རེད། འོ་དེ་ཡིན་དུས་དེང་སང་ང་ཚོ་དགྲ་བཅོམ་500་ཀྱི་དུར་ཁྲོད་ཟེར་ཡ་འདྲ་བོ་སྡོམ་པ་གི་ཞབས་ཕྱི་རེད་ཟེར་ཡ་དེ་ཡོང་ཡ་རྒྱུ་མཚན་འདྲ་བོ་ལོ་རྒྱུས་ཁུངས་འདྲ་བོ་ད་དེ་འདྲ་དང་འབྲེལ་ནས་གསུངས་འདུག་དེ་ཡིན་དུས་གངས་དེ་བདེ་མཆོག་འཁོར་ལོའི་ཕོ་བྲང་རེད་གསུངས་དུས་དེ་ནཱ་རོ་བོན་ཆུང་བྱ་བའི་གྲུབ་ཐོབ་ཅིག་ཡོད་པ་དེ་ད་གནས་དེ་ང་ཚོ་བོན་པོ་གི་ཤེས་རབ་ཀྱི་དེ་འདྲ་བྱིན་གྱིས་བརླབས་པའི་གནས་རེད། གངས་དེ་གད་ཁུག་གི་ཞལ་རེད། ད་རྣལ་འབྱོར་པ་ཁྱོད་འདི་ན་མ་འདུག་ཟེར་རེད། དེ་ནས་རྗེ་བཙུན་རིན་པོ་ཆེ་ཁོ་གཉིས་རྩོད་པ་འདྲ་བོ་བཞག་ནས་གནས་དེ་ལྐུག་ཏུ་བཞག་ནས་ཡོང་གི་འདུག་ལྐུག་ཟེར་ན་ད་རྒྱན་དུ་བཙུགས་ནས་སུ་ཐོབ་ན་དེ་ལ་ཡིན། ཡིན། དེ་ནས་རྗེ་བཙུན་དང་ཁོང་རྣམ་གཉིས་རྫུ་འཕྲུལ་དེ་ཚོ་འགྲན། དེ་ནས་གཞན་དུ་ཁོང་རྫུ་འཕྲུལ་ལ་མངའ་བརྙེས་པས་སོང་དུས་དེ་ནས་བོད་ལྗོངས་ཀྱི་རྗེ་བཙུན་གྱི་རྫུ་འཕྲུལ་དེ་མ་ཐོབ་ནས་དེ་ནས་རྗེ་བཙུན་བུད་སོང་རེད། ད་དེའི་དུས་སུ་གངས་ཏི་སེ་གི་ལྕང་གོང་སོགས་ཀྱི་དགོན་པ་ལ་བཞུགས་དུས་དེ་ནས་མགུར་འདི་འདྲ་འདི་འདྲ་གསུངས་རེད་ཟེར་ཅིག་འཁོད་ཡོད་རེད། དེ་ནས་རྩ་ཉོན་ཧེ་རུ་ཀ་གིས་མཛད་བཞག་པའི་མགུར་འབུམ་ཆེན་མོའི་ནང་ལོགས་ལ་ཨོ་གངས་རིན་པོ་ཆེ་ལ་ཕེབས་ནས་དེ་ནས་ནཱ་རོ་བོན་ཆུང་འདུལ་བའི་གི་ལེ་ཚན་ཅིག་བཀོད་བཞག་ཡོད་རེད་བ། ད་དེ་ག་ནས་ཡོང་དགོས་པ་རེད་ཟེར་ན་དེ་མཛོད་ནག་མོའི་ནང་ལ་ཡོད་པའི་གི་ད་གངས་ཏི་སེར་བྱོན་པའི་གི་ལེ་ཚན་ཨོ་དེ་ཆ་ཚང་མ་བཀོད་བཞག་རེད། ཚིག་གཅིག་བཟོ་བཅོས་མེད་པ་དེ་རང་ཆགས་བསྡད་ཀྱི་ཡོད་རེད་བ། ཨོ་ད་དེ་འདྲས་ཅིག་རེད། ད་ལོ་རྒྱུས་དེ་དེ་སྐབས་སུ་ཁོང་རྣམ་གཉིས་མཇལ། ཁོང་རྣམ་གཉིས་གཙོ་དེ་འདྲས་བྱས་པའི་ལོ་རྒྱུས་ཅིག་ཡོད་རེད། ད་ཁ་སང་རྗེ་བཙུན་རིན་པོ་ཆེ་རྣམ་ཐར་སྐབས་སུ་ཡིན་ན་ཡང་ཞུས་ཟིན་པ་རེད། ཨོ་དེ་རེད། ད་དེ་ནས་ཉེ་རབས་ཀྱི་དུས་སུ་དེ་ནས་ད་སངས་རྒྱས་གཡུང་དྲུང་བོན་གྱི་ལོ་རྒྱུས་གསུང་མཁན་དེ་འདྲས་ཀྱིས་ད་ནཱ་རོ་བོན་ཆུང་ཟེར་ཡ་ཅིག་དེ་བོན་པོ་གི་ལོ་རྒྱུས་ནང་ལ་ཡོད་མ་རེད། འོ་དེ་གསུངས་བཞག་ཡོད་རེད། བོན་པོ་གི་བླ་མ་ད་ལོ་རྒྱུས་མཁས་པ་ཆེན་པོ་ཁོང་དཔལ་ལྡན་ཚུལ་ཁྲིམས་མི་སྣ་ཅིག་བཞུགས་ཀྱི་འདུག་ཁོང་གིས་མཛད་བཞག་པའི་གི་དེ་ནས་བོན་པོ་གི་ལོ་རྒྱུས་ཅིག་ཡོད་རེད་པ། དེའི་ནང་ལོགས་ད་དེ་ཡོད་མ་རེད། ནི་བཀའ་བརྒྱུད་པས་རྟོག་བཟོ་བྱས་བཞག་པ་དེ་འདྲས་རེད་ཟེར་དེ་འདྲས་གསུངས་བཞག་ཡོད་རེད། འོ་དེ་འདྲས་གསུང་མཁན་ཡང་ད་དེའི་བཟོ་ཡང་དེ་འདྲས་ཡོད་བསྡད་པ། ད་དེ་རྩ་བ་ནས་ཡོད་མ་རེད། བཀའ་བརྒྱུད་པའི་རྟོག་བཟོ་རེད་ཟེར་དེ་འདྲས་ལབ། ཡང་ཁ་ཤས་ཀྱིས་དེ་ཡོད་པའི་བཟོ་འདྲ་ཅིག་ཁས་བླངས། རྗེ་བཙུན་རིན་པོ་ཆེ་ཁོང་རྣམ་གཉིས་རྩོད་པ་བརྒྱབ་མྱོང་ཡོད་མ་རེད་ཟེར་དེ་འདྲས་གསུངས་འདུག་རྗེ་བཙུན་རིན་པོ་ཆེ་ཡང་ཅི་གང་བདག་འཛིན་སྤངས་བསྡད་པ་ཅིག་རེད། ཁོང་རེ་གཅིག་ལ་བདག་འཛིན་བྱེད་ཀྱི་མ་རེད། ཕྱིས་སུ་བཀའ་བརྒྱུད་པ་དེ་ཚོ་ཡང་རྟོག་བཟོ་བྱས་བཞག་པ་རེད་ཟེར། ནཱ་རོ་བོན་ཆུང་ཟེར་དེ་ཡོད་མ་རེད་ཟེར་འདྲ་བོ་དེ་འདྲས་གསུངས་འདུག་ཡིན་ན་ཡང་དེ་བོན་གྱི་ལོ་རྒྱུས་ཀྱི་ཡིག་ཚང་ནང་ལ་ཡོད་བསྡད་པ་ཅིག་ཡིན་པ་དེ་ད་གསལ་པོ་འདྲ་བོ་ཅིག་ཆགས་ཡོང་གི་ཡོད་རེད། དེ་ག་འདྲ་འདྲ་བོ་ཡོང་གི་ཡོད་རེད་ཞུས་ན། དེ་ནས་ད་ང་ཚོ་འདི་ནས་མར་ལོ་རྒྱུས་བཤད་ཡོང་དུས་གང་ཡིན་པ་དེ་ཅིག་བཤད་དགོས་རེད་བ། དེ་ཡིན་དུས་འགྲོ་མགོན་ཐམས་ཅད་མཁྱེན་པའི་གི་ཆོས་འབྱུང་ནང་ལོགས་གསུངས་ཡོད་རེད། དེ་ནས་གངས་ཏི་སེ་བར་དུ་བྱོན་པ་རེད། བྱོན་ནས་དེ་ནས་བོན་པོ་མིང་སྲིང་དེ་མར་བཏུལ་བ་རེད། ད་སློབ་མར་གྱུར་པ་རེད། ད་དེའི་ནང་ལོགས་ལ་ནུས་པ་དེ་ཁོང་མིང་སྲིང་གཉིས་ཀྱི་ནང་ལོགས་ལ་སྲིང་མོ་དེ་ནུས་པ་ཆེ་རེད། དེ་བོན་པོ་རང་གི་ལོ་རྒྱུས་ནང་ལ་གསལ་ཡོང་གི་ཡོད་རེད། དེ་གང་རེད་ཟེར་ན་དེ་ནི་བསམ་ཡས་སུ་འཁྲུངས་པའི་སྐྱོ་ས་བུ་མོ་ཟེར་ཡ་དེ་རེད། དེ་སྐྱོ་ས་བུ་མོ་དེ་བོན་གྱི་བླ་མ་ཚེ་དབང་རིག་འཛིན་གྱི་གསང་ཡུམ་རེད། ཚིག་གི་རིག་འཛིན་གཉིས་བསྡད་པ་དེ་འདྲ་ཞིག་རེད། ནཱ་རོ་བོན་ཆུང་ནི་དེ་གི་སློབ་མ་ཡིན་ཟེར་གྱི་འདུག་དེ་ནི་སྟག་ལྷ་མེ་འབར་གྱི་སྤྲུལ་པ་ཡང་ཡིན་ཟེར་འདྲ་བོན་པོའི་ལོ་རྒྱུས་ནང་ལ་དེ་འདྲ་འདུག་གསུངས་རེད། དེ་ནི་ཁོང་གི་ལོ་རྒྱུས་མཁས་པ་རེད། དེ་ནི་ཡང་ཁོང་གི་དེ་ཚོ་དངོས་སུ་བོན་གྱི་ཡིག་ཚང་ནང་ལ་གཟིགས་ནས་དེ་གསུངས་ཡོད་རེད་པ། དེ་ཡིན་དུས་བོན་གྱི་ཡི་གེ་ནང་ལོགས་ལོ་རྒྱུས་ནང་ལོགས་བཀོད་བསྡད་པ། འོ་ད་དེ་འདྲ་ཡིན་པ་དེ་གསལ་ཡོང་གི་ཡོད་རེད་པ། འོ་དེ་རེད། ད་དངོས་སུ་གི་མཛད་པ་འདྲ་བོ་དེ་གསུངས་ཡོང་དུས་དེ་མིང་པོ་དེ་ད་རྫུ་འཕྲུལ་བསྟན་ནས་བཏུལ་བ་རེད། ད་འདི་གངས་རིན་པོ་ཆེ་སྒོམ་ལམ་ནང་ལོགས་རྫུ་འཕྲུལ་འགྲན་པར་ཟེར་ཡ་འདྲ་བོ། དེ་ནས་སྐུ་ཉིད་ཚེས་པ་15་ལ་གངས་ཀྱི་ཏི་སེ་གི་རྩེ་མོ་ལ་ད་སུ་ཕེབས་ཐུབ་ན་དེ་ཡིན་ཟེར་དེ་འདྲ་གསུངས་ནས་རྫུ་འཕྲུལ་འགྲན་པའི་ལོ་རྒྱུས་ཡོད་རེད་པ། འོ་དེ་རེད། ད་དེ་སྲིང་མོ་དེ་ཚིག་གི་རིག་འཛིན་གཉིས་བསྡད་པ་དེ་རྗེ་བཙུན་རིན་པོ་ཆེ་ག་འདྲས་བཏུལ་བ་རེད་ཟེར་ན། དེ་ནས་ཕྱག་རྒྱ་མ་མཛད་ནས་དྭངས་མ་གི་དབང་དུ་བསྡུས་ནས་དེ་ནས་ཐུལ་སོང་རེད། ཨ་དེ་ཐུལ་ནས་ཁོང་གཉིས་ཀ་དེ་བར་སློབ་མ་འདྲ་བོ་གྱུར་སོང་རེད་ཟེར། ད་དེ་སྐད་ཆ་དེ་ཡོང་བསྡད་ཀྱི་འདུག་འོ་དེ་རེད། ད་འབྲུག་པ་གིས་གསུང་ཡ་དེ་ཡང་འབྲུག་པ་བན་དེ་ཡིན་དུས་ཡང་དེ་འདྲས་གསུངས་རེད་འདྲ་བོ་དེ་འདྲས་ལབ་སྲིད་པ་འདུག་དེ་ཡང་ཁོང་གིས་དེ་དཔེ་ཆ་གཅིག་ནང་གསུངས་ཡོད་རེད། དེ་ཡང་དཔེ་ཆ་དེ་འདྲས་ནང་ཡོད་མེད་བོན་པོ་གི་དཔེ་ཆ་དེ་འདྲས་ལ་ལྟ་ན་ནི་ར་འཕྲོད་ཀྱི་ཡོང་གི་རེད་པ། ཁོང་གི་ཡིག་ཚང་ནང་ལ་རྩ་བ་ནས་མེད་པ་ཡིན་ན་ད་ད་ཡོད་ཟེར་གོ་རོ། ང་ཚོ་ད་སྔོན་མ་ཡིག་ཆ་ནང་ཡོད་སྲིད་པ་རེད། དེ་འདྲས་ཟེར་ཆོག་རེད། དེ་ཡིག་ཆ་མཇལ་མེད་དུས་དེ་ནས་མཚམས་འདྲ་བོ་ཆོད་སོང་རེད། ད་ད་ཡོད་ཀྱི་ཡིག་ཆ་ནང་ལོགས་ལ་ཡོད་དང་མེད་དེ་བར་བསམ་བློ་བཏང་ནས་ཡིག་ཆ་ཡོད་ཚད་བསྔོགས་ནས་འོ་དེ་བྱེད་ཀྱི་ན་དེ་ནས་ཧ་གོ་ར་བ། ཡོད་དང་མེད། ད་རྩ་བ་ནས་མེད་པ་ཡིན་ན་ད་ཕལ་ཆེར་ཡོད་ས་མ་རེད་ཟེར་ཐག་ཅིག་ཆོད་ན་དེ་ནས་ད་དེ་རྟོག་བཟོ་རེད་ཟེར་ནས་ལབ་ཡ་ཡོད་རེད་མ་གཏོགས། དེ་ནས་དེ་འདྲ་དཔྱད་པ་གང་ཡང་མ་བཏང་། བརྟག་དཔྱད་གང་ཡང་མ་བྱས་ཚོད་ཚོད་ཚོད་བཤད་ཤེས་ན་འདྲ། ང་ཚོ་དཔྱད་པ་དེ་ཁྱོན་ནས་འགྲོ་གི་མ་རེད། ད་ང་ཚོ་དེང་སང་མཁས་པ་ཡིན་ཟེར་མཁན་གྱི་དཔྱད་པ་འགྲོ་གི་ཡོད་མ་རེད། ད་རྒྱ་ཆེའི་མང་ཚོགས་དད་ལྡན་མང་ཚོགས་ཀྱིས་ད་དཔྱད་པ་ཟེར་དེ་རྩ་བ་ནས་གཏོང་ཤེས་ཀྱི་མ་རེད་བ། གང་རེད་ཟེར་ན་རེད། མ་རེད་ཟེར་ན་མ་རེད་ཟེར་བ། ད་དེ་གི་རྗེས་སུ་ཁྱི་སྐད་རྒྱུག་བྱེད་ཟེར་ཡོད་རེད་བ། ཁྱི་གཅིག་ཟུག་པ་ཡིན་ན་ཚང་མ་དང་མཉམ་དུ་ཟུག་འགྲོ་གི་རེད་མ་གཏོགས། དེའི་རྒྱུ་མཚན་གང་ལ་བརྟེན་ནས་ཟུག་གི་ཡོད་རེད། རྒྱུ་མཚན་དེ་ཅི་འདྲ་ཅིག་ཐུག་བསྡད་ཡོད་རེད། གནས་ཚུལ་ག་འདྲ་ཅིག་རེད་ཟེར་རྒྱུ་ནི་རྩ་བ་བཏང་གི་མ་རེད་བ། ཁྱི་གཅིག་ཟུག་ན་ཚང་མ་དང་མཉམ་དུ་ཟུག་ཅེས་རྒྱུག་འགྲོ་གི་རེད་བ། དེ་ནང་བཞིན་རེད་སོང་རེད། མང་ཚོགས་ནི་རྩ་བ་ནས་ཁ་ཡོད་ཁ་མེད་རང་རེད། སྙིང་རྗེ་ཡ་འདྲ་ཞིག་རེད། ཁ་དཔེ་ཡོད་རེད། ག་ཁྲིད་དགུ་མའི་ནང་ལོགས་ཟེར། སུས་རེད་ཟེར་ན་རེད། སུས་ག་བ་ཁྲིད་ན་ཁྲིད་འགྲོ་ཡ་ཞིག་མ་གཏོགས་རང་ལ་རང་ཚུགས་དང་དེ་འདྲ་བྱེད་ཡ་གི་དེ་ཤེས་ཡོན་ཡོད་མ་རེད། རིག་གནས་ཡོད་མ་རེད། དེ་ནས་ཧ་གོ་གི་མ་རེད་བ། ཡ་སྙིང་རྗེ། དེར་ད་ད་ཡ་བོན་པོ་གི་ལོ་རྒྱུས་དེ་འདྲའི་ནང་ལོགས་ལ་ད་ནཱ་རོ་བོན་ཆུང་ཡོད་དེ་མེད་ཟེར། ད་དེ་འདྲ་ཡང་བརྟག་དཔྱད་འདྲ་བོ་ཟེར་བ་རེད། མ་ཅིག་མཇལ་བ་ཡིན་ན་དེ་ནས་བོན་གྱི་ཡིག་ཚང་ནང་ལོགས་ལ་ཡང་ཁོང་གི་མཚན་འཁོད་བསྡད་པ་དང་མཛད་པ་འཁོད་བསྡད་པ་དེ་འདྲ་མཇལ་ཡོད་རེད། ད་ལྟ་ང་ཚོས་ཤར་རྫ་བཀྲ་ཤིས་རྒྱལ་མཚན་གྱིས་མཛད་པའི་བོན་གྱི་བསྟན་འབྱུང་ཡོད་རེད་བ། འོ་ལེགས་བཤད་རིན་པོ་ཆེ་མཛོད་ཟེར་དེ་ཚོ་ནང་ལོགས་དེ་ནས་བོན་གྱི་གཏེར་ཆོས་ཀྱི་གཞུང་ལུགས་ཤིག་འདི་ཤེས་ཡོང་བ་རེད། ད་གཏེར་ཆོས་སྐོར་དེ་ནི་རྙིང་མ་གི་གཏེར་ཆོས་བཤད་སྟངས་དང་བོན་གྱི་གཏེར་ཆོས་བཤད་སྟངས་གཅིག་པ་ཡོད་རེད། ལྷོ་གཏེར་རེད། བྱང་གཏེར་རེད་ཟེར་འདྲ་བ་དེ་ཚོ་གཅིག་པ་ཡོང་གི་ཡོད་རེད། དེ་སྐབས་སུ་ལྷོ་གཏེར་གྱི་སྐོར་བཤད་པའི་སྐབས་ལ་དེ་ནི་འདི་ནཱ་རོ་བོན་ཆུང་གི་སྐོར་དེ་ཡོང་གི་འདུག་འོ་ད་དེའི་དཔེ་ཆ་དེ་གཟིགས་པ་ཡིན་ན་དེ་ནི་གསལ་པོ་ཡོད་རེད། ད་ངས་དེ་ནི་མ་ཞུ་གི་རེད་བ། དེ་ནི་ལྷོ་གཏེར་དེ་ག་འདྲ་བྱུང་བ་རེད་ཟེར་དུས་ལྷོ་ཐོགས་པའི་རྒྱུ་མཚན་དེ་དེ་ནི་ལྷོ་བལ་གྱི་ལྷོ་དང་བལ་ཟེར་དུས་དེ་ནི་བོད་ཀྱི་ལྷོ་ཡིན་པའི་ཆ་ནས་ལྷོ། བལ་པོ་རང་གི་ས་ནས་ཡིན་དུས་དེ་ནི་བལ་བེད་སྤྱོད་བཏང་གི་རེད། ལྷོ་བལ། འོ་དེ་ཨ་ཙརྱ་མི་གསུམ་བསམ་ཡས་སླེབས་པ་རེད། ད་ཁོ་ཚོ་འདུ་བ་ཅིག་དཔལ་འབྱོར་འདྲ་ཅིག་ད་སྒྲུབ་ཡག་ཆེད་དུ་ཡོང་པ་རེད་བ། ད་དེ་སྐབས་དེ་དུས་བསྟན་པ་ཕྱི་དར་སྐབས་རེད། བསམ་ཡས་ཉམས་བསྡད་རེད། བདག་པོ་ཞེ་དྲག་མེད་པའི་སྐབས་རེད། དེ་བསམ་ཡས་ནས་ཅིག་གཏོང་ཡོང་པ་རེད། དེ་གཏོང་ཡོང་པའི་དེའི་ནང་ལོགས་ལ་དཔེ་ཆ་དེ་ཁུར་ནས་དབུས་ཀྱི་ཀྲི་ལ་སླེབས་པ་རེད། ཀྲི་ཟེར་དུས་ད་ཞལ་དང་ཀྲི་གཉིས་ཡོད་རེད་བ། ཚེ་ཧུང་ཐང་རྒྱབ་པའི་འོ་དེ་ཀྲི་གི་ལུང་པ། དེ་ནས་རིམ་པས་ཀྱིས་ཡ་ལ་སྟོད་ཕྱོགས་ལ་དེ་དཔེ་ཆ་དེ་དར་བའི་དབང་གིས་བརྟེན་ནས་དེ་ནས་དང་པོ་ལྷོ་ཡིན་པ་རེད་བ། དེ་ནས་ད་བྱང་ནས་ཚུར་དར་ཡོང་དུས་ཁོ་ལ་བྱང་གཏེར་ཟེར་ཐོགས་པ་རེད། འོ་དེ་ལ་སྟོད་བྱང་ནས་དེ་བྱང་གཏེར། རྙིང་མ་ གི་དེ་བྱང་གཏེར་དེ་ལ་སྟོད་བྱང་ནས་བྱུང་བ་རེད་བ། ད་ལྟ་ཟངས་ཟངས་ལྷ་བྲག་ནས། འོ་དེ་དེ་ཚོ་ཕར་ཆ་འཇོག་འདྲ་བོ་གཅིག་པ་ཆགས་ཀྱི་འདུག་འོ་བྱང་གཏེར་དུ་གྲགས་པའི་བྱུང་ཚུལ་དེ་འཁོད་བསྡད་ཡོད་རེད། ད་དེ་བོན་གྱི་ལོ་རྒྱུས་དེ་དེ་ག་འདྲས་འཁོད་བསྡད་ཡོད་རེད་ཟེར་ན། དཔེ་ཆ་དེ་མར་གཟིགས་པ་ཡིན་ན་གཏེར་གྱི་ཐེམ་བྱང་ལས་ནས་དང་པོ་ལ་གཉིས་རེད། བྱང་གཏེར་མཚན་ཉིད་པ་དང་བྱང་གཏེར་ལ་གཏོགས་པ་གཉིས་ཡོད་རེད། ད་དང་པོ་དེ་ལ་གཉིས་ཡོད་རེད། ད་དུང་ལོ་རྒྱུས་དང་དེའི་དབྱེ་བ་འོ་དེ་ཡོད་རེད། ད་དང་པོ་དེ་ལ་ཡང་སྤྱིའི་ཆ་ནས་བཤད་པ་གཅིག་འོ་བྱེ་བྲག་གི་བཤད་དགོས་ཡ་གཅིག་གཉིས་ཡོང་གི་ཡོད་རེད། ཁྱད་པར་གྱི་རེད་བ། དེ་ལ་དུས་ག་དུས་ཅིག་རེད་ཟེར་དུས་དེ་ནི་དང་པོ་དེ་དྲན་པ་ནམ་མཁའ་གིས་སྨོན་ལམ་བཏབ་བཞག་རེད། དྲན་པ་ནམ་མཁའ་ཟེར་བསྟན་པ་སྔ་དར་སྐབས་ལ་ཡིན་ཟེར་ཡོང་གི་ཡོད་རེད་བ། བོན་པོའི་བླ་མ། འོ་དེ་འགའ་ཤས་ཀྱིས་དེ་གུ་གེ་ནས་ཡིན་ཟེར་གསུང་ཡོང་གི་ཡོད་རེད་བ། འོ་ཁོང་གིས་སྨོན་ལམ་གྱིས་བཏབ་བཞག་པ་རེད། དེ་འདི་ད་ལྷོ་བལ་གྱི་ཨ་ཙཱ་ར་གསུམ་གྱིས་ད་སྐད་ཆ་ག་རེ་གོ་གི་ཡོད་ཟེར་ན། བོད་ལ་གསེར་ག་ཚད་དགོས་ཀྱི་ཡོད་རེད། ལས་སླ་པོ་གསེར་རག་གི་ཡོད་རེད་ཟེར་ཡ་དེ་གོ་ནས་དེ་ནས་བོད་ལ་ཡོང་རེད་ཟེར། ད་ཕལ་ཆེར་རྒྱལ་རོང་ནས་ཡོང་བས་ན་གཉའ་ནང་ནས་ཡོང་བས་ན་ཅིག་ཡར་ཡོང་བ་རེད་བ། བོད་དུ་ཡོང་བའི་ལ་སྟོད་དེ་བཏུལ་ནས་ཟེར་གི་རེད་བ། འོ་དེ་ལ་སྟོད་དེ་ད་གཉའ་ནང་དང་སྐྱིད་གྲོང་དེ་བལ་པོ་ས་མཚམས་འདྲ་སོང་རེད་བ། བཏུལ་བ་རེད། དེ་ནས་ད་ཁོང་ཚོ་རིམ་པས་ཀྱི་བསམ་ཡས་ལ་ཡོང་ནས་བསམ་ཡས་ཀྱི་ལྷ་ཁང་ནང་ལ་འཛུལ་ནས་དེ་ནས་ཡར་མཛོད་ཁང་དེ་འདྲ་སྔོག་འོང་དུས་དེ་ནས་སྒྲོ་བ་དེ་འདྲ་ཡོད་རེད། སྒྲོ་བ་ཟེར་དུས་ང་ཚོ་ཧ་གོ་གི་རེད་བ། དེ་ཀོ་བ་གིས་བཟོས་བཞག་པའི་གི་སྣོད་ཆས་ལ་སྒྲོ་བ་ཟེར་གི་རེད་བ། འོ་དེ་འདྲ་ཅིག་བརྐོས། དེ་ནས་ཅིག་བརྐོས་ཡོང་ནས་དེ་ནས་ཚུར་ཡོང་ནས་བསམ་ཡས་ནས་ལ་བརྒྱབ་ནས་ཡོང་། འོ་དེ་ནས་སྟོད་ལ་ཕེབས། སྟོད་ལ་ཕེབས་ནས་དེ་ནས་མཐའ་བཞི་དང་མཇལ། ད་དེ་ནས་དཔེ་ཆ་དེ་འདྲ་བོ་ཅིག་ཧ་གོ། འོ་དེ་འདྲ་ཡོང་གི་འདུག་བ། དེ་བན་བོན་ག་འདྲ་ཡིན་མིན་དེ་འདྲ་ཅིག་ཧ་གོ་ཅིག་དེ་མ་ཅིག་རིམ་པས་བརྒྱུད་སོང་པ་དེ་འདྲ་ཡོང་གི་འདུག་འོ་ད་དེ་རེད། ད་དངོས་སུ་མ་བྱེ་བྲག་བཤད་ཡོང་དུས་དེ་ལས་ལོ་རྒྱུས་དེ་དབྱེ་བ་གཉིས་ཡོད་རེད་གསུང་གི་འདུག་ད་དེ་ནས་ཨ་ཙཱ་ར་མི་གསུམ་གྱིས་དེ་ནས་སྟོད་ལུང་ལ་ཡར་སོང་ནས་བྱང་གི་གནམ་ཁོང་འགྲིམ་ནས་ཡར་བྱང་ཕྱོགས་ལ་ཡར་ཕྱིན་པ་རེད་ཟེར་དེ་གསུང་གི་ཡོད་རེད། དེ་ནས་ཡར་ཡོང་དུས་དེ་ནས་ལ་ཐོག་མདོག་གི་སྟག་རི་ཟེར་བ་དེ་ན་སླེབས་པ་རེད། ད་ལ་ཐོག་ལ་མདོག་ཟེར་ཡ་གི་ལུང་པ་ཡོད་རེད་བ། འོ་དེ་མདོག་གཞུང་། ད་ལ་སྟོད་བྱང་རེད་བ། འོ་དེ་རེད། མདོག་གི་དེ་སྟག་རི་ཟེར་ས་དེ་ནང་ལ་དེ་ནི་འདར་དབོན་ཤཱཀྱ་མུ་ནེ་དང་མཆིམས་ཤཱཀྱ་ཝར་མ། འོ་མ་ག་བྱང་ཆུབ་རྗེ་གསུམ་རེད། ད་ཁོང་ཚོ་རྟ་ཁལ་དང་བཅས་པ་རེ་ཁྱེར་ནས་དེ་ནས་ཡར་འོང་བ། འོ་དེ་ཞང་གྲོག་རུ་ཐོག་ཟེར་ཡ་དེ་ན་ཁོང་ཚོ་ཐུག་པ་རེད། ད་ཐུག་དུས་དེ་ནི་ད་ཁོང་ཚོ་ཨ་ཙཱ་ར་དེ་ཚོ་འདི་འདྲའི་གཏེར་མཐོང་དུ་ཡོད་ཟེར། སྒྲོ་བ་དེ་ཚོ་དེ་ནི་ཁོང་ཚོ་ལ་ཕར་བཙོངས་ཤིང་། འོ་དེ་འདྲས་མར་བཙོངས་པའི་གི་ལོ་རྒྱུས། དེ་ནས་རིམ་པས་ཀྱིས་མར་བཙོངས་ཡོང་དུས་དེ་ནི་མར་ཟེ་བན་དགོན་ད་དེ་འདྲས་འཁོད་དུ་ཡོད་རེད། ད་དེ་ནི་ང་རེ་རེ་གཉིས་མ་ཞུ་མ་དགོས་ཤེས། ད་དེ་ནི་ཟེ་བན་ཟེར་ཡ་དེ་གི་དེ་ད་དཔེ་ཆ་དེ་ཚོ་ཁོང་གིས་མར་ཀློག་པ་དེ་ཚོ་ཉམས་ལེན་འདྲ་བོ་བྱས་དེ་འདྲས་བྱས་སོང་དུས་ད་ཁོང་ཡང་བོད་མཁས་པ་འདྲ་རེད་འདུག་བ། དེ་དུས་ད་ཁོང་ལ་སློབ་མ་བྱུང་བ་རེད། སློབ་མ་ལ་ཀ་བ་ཆེན་མོ་བཞི། ཀ་ཆེན་བཞི། འོ་དེ་བྱུང་བ་རེད། དེ་ནས་གསང་བ་བུ་གཅིག་ཏུ་སློབ་མ་ལྔ་བྱུང་བ་རེད་ཟེར་དེ་ཡོང་གི་འདུག་ད་དེ་ཡིན་དུས་དེ་སློབ་མ་ལ་ཀ་བ་ཆེན་མོ་ཟེར་ཡ་དེ་མར་པ་གི་སློབ་མ་ལ་ཡོད་རེད་པ། ད་དེ་མིན་གྱི་བོད་ཀྱི་བླ་མ་མང་པོ་ཅིག་གི་སློབ་མ་གི་རྣམ་གཞག་བཤད་ཡོང་དུས་ཀ་བ་དང་ལྕམ་དང་འདྲེས་མ་ཟེར་དེ་འདྲའི་རྣམ་གཞག་ཡོང་གི་འདུག་བ། ད་ཁོ་ཕྲིན་ལས་ཀྱི་ཆ་ནས་རེད། དེ་འདྲའི་བཏགས་པར་མ་གཏོགས་དེ་གཞན་གྱི་གོ་བ་ཡོད་མ་རེད་བ། འོ་དེ་ཡིན་དུས་ད་ཁོང་སློབ་མ་ལྔ་བྱུང་བའི་ནང་ལ་ཀ་བ་བཞི་དེ་སུ་རེད་ཟེར་ན་དེ་རེད་འདུག་བ། ཁྲོ་ཚང་འབྲུག་ལྷ་དེ། ས་ཚོང་འབྲུག་ལྷ་ཟེར་བྲིས་འདུག་བ། དེ་ནས་གནས་གཞི་ནེའུ། དེ་ནས་གཙང་བ་ནཱ་རོ་བོན་ཆུང་དང་ད་འོ་དེ་བཞི་རེད་ཟེར། འོ་དེ་ཡོང་བསྡད་ཀྱི་འདུག་བ། ནཱ་རོ་བོན་ཆུང་དང་བཞི་རེད། འོ་དེ་རེད། དེ་ཡོང་གི་རེད། རིམ་པས་ཀྱི་ད་ཁོ་སློབ་མ་བཞི་གྲས་ཡིན་པ་དེ་ཟེར། ད་བཀའ་བྱང་གཏེར་དེ་སུས་བཅོལ་བས་ན་དེར་བཀྲ་ཤིས་པ་མཐུ་རྩལ་ཆེ་བ། ད་དེ་ནས་བསམ་ཡས་སྐོར་ཁང་ནས་ཨ་ཙཱ་ར་གསུམ་གྱིས་བཏོན་ནས་དེ་ནས་བྱང་འགྲིམས་ནས་ལ་སྟོད་བྱང་དུ་དར་བའི་བྱང་གཏེར་དེ་ཟེར་གི་རེད། ད་བོན་པོ་གི་གཏེར་མཐོང་པར་འདི་ལ་སྔ་བ་ཡོད་མ་རེད། གཏེར་སྔ་ཤོས་ཡིན་ཟེར། འོ་དེ་ཡོང་བསྡད་ཀྱི་འདུག་དེ་ནང་ལོགས་དེ་ནཱ་རོ་བོན་ཆུང་ཡོང་གི་འདུག་བ། འོ་དེ་རེད། དེ་ག་ནང་བཞིན་པའི་གི་དེ་ནས་འདི་དང་མ་འདྲ་ར་ནས་དེ་ནས་མ་ལོ་རྒྱུས་ད་རུང་ཞིབ་ཆ་བཤད་པ་ཡིན་ན་རྙིང་མ་གི་བླ་མ་གསང་ཐོག་པས་བློ་གྲོས་རྒྱ་མཚོས་མཛད་པའི་གི་གུ་རུའི་རྣམ་ཐར་ཡིད་ཀྱི་མུན་སེལ་ནང་ལོགས་ལ་དེ་ནས་གསལ་ཐག་ཆོད་ཅིག་ཡོང་གི་ཡོད་རེད། ནཱ་རོ་བོན་ཆུང་དང་ཁྲོ་ཚང་འབྲུག་ལྷ་ཁོང་རྣམ་པ་ཡང་གཞིས་གྲོགས་ཡིན་པ། འོ་དེ་ཡང་གསལ་པོ་ཐག་ཆོད་ཡོང་གི་ཡོད་རེད། དེ་ནས་ཕ་ཡུལ་ཡིན་ན་ཡང་གཅིག་པ་འདྲ་བོ་ཡ་བྱང་ལ་སྟོད་བྱང་གི་པ་ས་འབྲིང་འདྲ་བོ་ཡིན་བསྡད་པ། འོ་དེ་ཚོ་གསལ་ཐག་ཆོད་ཅིག་ཡོང་གི་འདུག་ད་དེ་གི་ཐོག་ནས་བལྟས་ཡོང་ན་དེ་ནས་ད་ལོ་རྒྱུས་ཐོག་གི་མི་སྣ་ཡིན་པ་དེ་བོན་པོའི་ཡིག་ཚང་ནས་འཁོད་བསྡད་པ། འོ་དེ་ཅིག་གསལ་ཡོང་གི་འདུག་བ། དོན་དག་གཞན་གཅིག་ལ་དེ་ནས་ད་ལྟ་ཕྱིས་སུ་གི་ད་བོན་པོ་གི་བླ་མ་ཡང་སྐད་གྲགས་ཆེན་པོ་རེད། བློ་ལྡན་སྙིང་པོ་ཟེར་ཏེ། ད་ཁོང་གི་གསུང་འབུམ་ནང་ལ་མཛད་ན་དེ་ནས་བོན་གྱི་རྫོགས་ཆེན་གྱི་སྐོར་དེ་ཚོ་མར་གསུངས་ཡོང་དུས་སྐབས་སུ་དེ་ནས་བོན་གྱི་གྲུབ་ཐོབ་དེ་འདྲ་གི་དོ་ག་ཟེར་ཡ་དེ་མར་སྐོར་ཡོང་དུས་དེའི་ནང་ལོགས་ལ་དེ་ནས་ནཱ་རོ་བོན་ཆུང་གི་དོ་ག་ཟེར་བ་དེ་ནཱ་རོ་བོན་ཆུང་གི་མགུར་ལན་ཁ་ཤས་ཅིག་དྲངས་ནས་བཀོད་འདུག་བ། འོ་དེ་གི་ཐོག་ནས་ནཱ་རོ་བོན་ཆུང་ཡོད་པ་དེ་གི་མགོ་རེ་ཡོད་པ། འོ་ད་དེ་དགོངས་པ་དེ་རྫོགས་ཆེན་ཡིན་པ། འོ་དེ་གསལ་ཐག་ཆོད་ཅིག་བཀོད་དེ་ཡོད་རེད། དེ་ནས་ད་ངའི་སྐད་ཆ་ཡིན་མ་བྱས་ན་དེ་ནས་བློ་ལྡན་སྙིང་པོ་གི་གསུང་འབུམ་དེ་ཚོ་གཟིགས་དང་། འོ་དེ་གསལ་ཐག་ཆོད་ཅིག་ཡོང་གི་ཡོད་རེད། དེ་འདི་ལོ་རྒྱུས་མི་སྣ་ཡིན་པ་ཤེས་ཐུབ་ཀྱི་རེད། ད་དེང་སང་ང་ཚོས་སྤང་མདའ་རྫོང་དང་ཤན་རྩ་རྫོང་ཟེར་གི་རེད་བ། ཤི་ཚ་རྫོང་། ད་འདི་གཉིས་ཀྱི་ས་ཁུལ་ལ་ཡང་དོ་སྣང་ཞུས་དང་། དེ་ནས་ཁོ་རྣམ་པ་གིས་ད་བསྡུ་སྒྲིག་བྱས་པའི་དཔེ་ཆ་ཡོད་རེད། ཤི་ཚ་རྫོང་གི་དེ་ནས་ད་དམངས་ཁྲོད་ཀྱི་ད་རྩོམ་རིག་དེ་འདྲ་ཡང་བསྡུ་སྒྲིག་བྱས་བཞག་པ་དེ་འདྲ་ཡོད་རེད། དེ་ནང་ལ་ལོ་རྒྱུས་དེ་འདྲ་འཁོད་དེ་ཡོད་རེད། ད་དེ་ཚོ་གཟིགས་ཡོང་ན་དེ་ནས་དེ་ཚོ་བརྒྱུད་ལ་དེ་ནས་ནཱ་རོ་བོན་ཆུང་དང་འབྲེལ་བའི་གི་དེ་ཤོད་སྲོལ་མང་པོ་ཡོད་པ། ས་ཆ་ནཱ་རོ་བོན་ཆུང་གི་གཅིག་རྟ་རྒྱུག་ས་རེད་ཟེར་ཡ་འདྲ་བོ། ནཱ་རོ་བོན་ཆུང་གི་གཅིག་བྱེད་ས་རེད་ཟེར་ཡང་དེ་འདྲ་འཁོད་དེ། དེ་དུས་ཁོང་གི་ཕ་ཡུལ་དེ་དེ་ན་ཡིན་པ། འོ་དེ་གཅིག་གསལ་ཡོང་གི་འདུག་དེ་ལ་བརྟེན་ནས་དེ་ནས་ལོ་རྒྱུས་ཀྱི་མི་སྣ་ཡིན་པ་དེ་ད་ར་འཕྲོད་ཡོང་གི་ཡོད་རེད་བ། འོ་དེ་རེད། ད་དེ་ཚོ་ཚང་མ་རྫུན་མ་བཏང་དགོས་ན། ད་དེ་ཚོ་ཚང་མ་རྫུན་མ་ཡིན་པའི་གི་ཡང་ཁུངས་སྐྱེལ་དེ་ལས་ཁུངས་བཙན་དེ་ལས་ཡག་ཡིག་ཆ་འདྲ་བ་ཡིན་ཡིག་ཆ་དེ་ལས་སྔ། ད་དེ་འདྲས་ཅིག་མེད་ན་དེ་ནི་ནག་ཚུབ་བཏང་ཟེར་དེ་ཧ་ཅང་གི་དཀའ་པོ་རེད། ད་དེ་ཚོ་ང་ཚོས་དེ་ནས་ཚོད་དཔག་བྱེད་དགོས་མ་རེད་བ། དེ་ཚོ་ཚང་མ་དཔེ་ཆ་རྙིང་པ་དེ་ཚོ་ནང་ལོགས་ལ་ བྲིས་བཞག་རོ། འོ་ད་དེ་འདྲས་ཅིག་རེད་བཞག་ད་དེང་དུས་ཀྱི་ཡང་བོན་པོ་ཁ་ཤས་ཀྱིས་རྗེ་བཙུན་མི་ལ་དེ་མངའ་རིས་ལ་ཕེབས་མྱོང་ཡོད་མ་རེད། དེ་རྫུན་བཟོ་བྱས་བཞག་རེད་ཟེར་འོ་འདྲས་ལབ་བསྡད་ཀྱི་ཡོད་རེད། ད་ག་རེ་རེད་ཟེར་ན་དེ་ནས་གངས་རིན་པོ་ཆེ་ལ་ཕེབས་ཚུལ་དེ་ཀརྨ་སྐུ་ཕྲེང་གསུམ་པ་རང་བྱུང་ཞབས་ཀྱིས་མཛད་པའི་མཛོད་ནག་མའི་ནང་ལ་མ་གཏོགས་ཅིག་དེའི་གོང་ལ་ཡོད་མ་རེད་ཟེར། ད་དེ་ལ་བལྟས་ན་ཕལ་ཆེར་མངའ་རིས་ལ་ཕེབས་མྱོང་ཡོད་ས་མ་རེད་ཟེར། ད་ཡང་དེ་འདྲས་ཀྱི་ཨུ་ཚུགས་བརྒྱབ་ནས། ད་རྒྱུ་མཚན་ཅི་རེད་ཟེར་ན་དེ་གངས་རིན་པོ་ཆེ་དང་རྗེ་བཙུན་རིན་པོ་ཆེ་འབྲེལ་བ་མེད་པ་ཆགས། དེ་ནས་འབྲེལ་བ་མེད་པ་ཆགས་སོང་ན་དེ་ནས་གངས་རིན་པོ་ཆེ་དང་ཡང་དེ་ནས་ཅིག་བཀའ་བརྒྱུད་དེ་འབྲེལ་བ་མེད་པ་ཆགས་པ། ད་དེ་འདྲས་ཀྱི་དམིགས་ཚད་འདྲ་བོ་བཟུང་ནས། དེ་འདྲས་ཅིག་གསུངས་བསྡད་ཀྱི་ཡོད་རེད་བ། ཁ་ནི་ཁ་ཡོད་མ་རེད། ད་ང་ཚོ་ཅིག་ཞེན་ཁོག་ཟེར་ཡ་འདྲ་བོ་ད་ཅིག་ཕྱོགས་རིས་ཟེར་ཡ་དེ་དཔེ་ན་ཚ་འདྲ་བོ་སྡུག་པོ་རེད་དེ། ཆོས་ལུགས་ཕྱོགས་རིས་ཟེར་ཡ་དེ་རྒྱུ་མཚན་གནས་ལུགས་ཁྱོན་ནས་མ་བསྟན་པ་ཅིག་ང་དེ་ར་ཡིན་དགོས། ང་ཆེན་དེ་ར་ང་ད་དེ་ཅིག་མ་མཐུན་པ་གཞན་ག་ཚང་མ་སྡུག་གི་ཡིན་དགོས་རེད་ཟེར། ད་དེ་དེང་སང་ང་ཚོ་ཡོངས་གྲགས་འདྲ་བོ་ཞིག་རེད་བ། གནས་ལུགས་ཁྱོན་ནས་མ་མཐུན་པ་ཅིག་ད་ཡིན་ན་ང་ཚོ་ལོ་རྒྱུས་ཕྱོགས་ཡོངས་ནས་མར་བསམ་བློ་བཏང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ནི་མངའ་རིས་ཀྱི་བཙན་པོའི་ཡིག་ཚང་ནང་ལོགས་ལ་རྗེ་བཙུན་རིན་པོ་ཆེ་ཆུ་བྱ་ལོ་ལ་ཕེབས་པ་རེད་ཟེར་ཏེ་གསལ་ཐག་ཆོད་འཁོད་ཡོད་རེད། ད་མངའ་རིས་བཙན་པོ་དེ་ཚོ་ལོ་རྒྱུས་ནང་ད་དེ། ཡིག་ཚང་རྙིང་པའི་ནང་ཡོད་རེད། ང་ཚོས་གསར་བཟོ་བྱས་ཡོད་མ་རེད། དེ་ཡིན་དུས་དེ་ནས་དེབ་ཐེར་སྔོན་པོ་ནང་ལ་རྗེ་བཙུན་ཆུ་བྱ་ལོ་ལ་གངས་རིན་པོ་ཆེ་ཕེབས་ཟེར་དགོས་ཡ་རྒྱུ་མཚན་དེ་མངའ་རིས་ཀྱི་ཡིག་ཚང་རྙིང་པར་འདུག་བཞག་རེད་བ། ད་དེ་ཚོ་ཚང་མ་རྫུན་མ་བཟོ་དགོས་ཀྱི་རེད། དེ་བཟོ་ཐུབ་ཀྱི་མ་རེད་བ། དེ་ཚོ་ནི་སྐབས་དེ་དག་དེ་དག་དེ་མངའ་རིས་བཙན་པོ་དེ་ཚོ་བསྐོས་བཞག་པ་རེད། བཙན་པོ་ཟེར་དུས་ད་ག་རེ་རེད། མངའ་རིས་ཀྱི་ད་ཁྱོན་ཡོངས་ཀྱི་རྒྱལ་པོ། འོ་ཁོང་རྣམ་པ་གིས་མར་ཡིག་ཐོག་ལ་བཀོད་བཞག་པ་དེ་འདྲའི་ཡོང་བསྡད་ཀྱི་འདུག་འོ་དེ་རེད། འབྲི་གུང་འཇིག་རྟེན་མགོན་པོ་གི་གསུང་རྩོམ་གྱི་ནང་ལོགས་ལ་ཡང་རྗེ་བཙུན་རིན་པོ་ཆེ་གངས་ཏི་སེ་ལ་ཕེབས་ནས་བྱིན་གྱིས་བརླབས་པའི་སྐོར་དེ་ཚོ་འཁོད་བསྡད་ཡོད་རེད། ད་ཁོང་དང་ཀརྨ་སྐུ་ཕྲེང་དང་པོ་དུས་གསུམ་མཁྱེན་པ་དུས་མཉམ་འདྲ་བོ་ཅིག་ཆགས་ཡོང་གི་འདུག་འོ་དུས་ཚོད་འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད་དེ། ཁོང་གི་ཁུངས་དེ་ཚོ་ཡང་བཀའ་བརྒྱུད་གོང་མའི་གི་གསུང་འོ་དེ་ཚོ་གི་རྣམ་ཐར་ད་དེ་འདྲས་ལ་བརྟེན་ནས་འོ་གསུང་ཡོང་པ་ཅིག་རེད། དེ་དུས་ད་ལྟ་ཁོང་གི་གསུང་འབུམ་ནང་ལོགས་ལ་བཞུགས་བསྡད་ཡོད་རེད། གསུང་འབུམ་ནང་ལོགས་ལ་གང་ནང་གསུངས་ཡོད་རེད་ཟེར་ན། གངས་མདོ་རྒྱུད་དུ་མ་ལ་བརྟེན་ནས་གངས་ཏི་སེ་ལ་བསྟོད་པ་ཟེར་ཡ་ཅིག་ཡོད་རེད། ད་དེའི་ནང་ལོགས་ལ་དེ་ནས་གསུངས་ཡོང་གི་འདུག་འཇིག་རྟེན་ཡོངས་སུ་གྲགས་པའི་གཏམ་རྒྱུད་ཀྱི་ནང་ལོགས་ལ་གངས་རིན་པོ་ཆེ་འདི་དབང་ཕྱུག་ཆེན་པོ་བཞི་གི་གཞལ་ཡས་ཁང་ཡིན་ཟེར་གི་ཡོད་རེད། དེ་ནས་ནང་པ་གི་ལོ་རྒྱུས་ནང་ནས་བྱས་ཡིན་ན་ཡང་དེ་ནི་འཛམ་བུ་གླིང་གི་ལྟེ་བ་གངས་ཏི་སེ་ལ་དགྲ་བཅོམ་ལྔ་བརྒྱ་དེ་ནས་བཞུགས་པ་རེད། བྱིན་གྱིས་བརླབས་པ་རེད་ཟེར་ཡོང་གི་ཡོད་རེད། རྣལ་འབྱོར་དབང་ཕྱུག་རྗེ་བཙུན་མི་ལ་ཡི་ཞབས་ཀྱིས་བཅགས་ཤིང་ཡུན་རིང་བཞུགས་པ་དང་། སྐུ་གསུང་ཐུགས་ཀྱི་དགོངས་པ་མཐའ་དག་པ། མ་ལུས་མཐའ་དག་རྫོགས་པར་མཛད་པ་དང་། ཡོན་ཏན་མཐའ་ཡས་དཔག་ཏུ་མེད་པ་ཡི། ཁ་ཏོན་ཉིད་དུ་ཀུན་ཏུ་གྲགས་པར་ཕེབས། གསུངས་འདུག་འོ་དེ་ཚང་མས་ཁ་མཐུན་པ་ཚང་མས་ཀྱི་ཡོངས་གྲགས་དེ་འདྲ་རེད་ཟེར་བས་ཚང་མར་གྲགས་བསྡད་པ་ཅིག་རེད་གསུངས་འདུག་དེ་དུས་ནས་ཡོངས་གྲགས་ཆགས་ཟིན་བསྡད་ཡོད་རེད། རེད་འདུག་འོ་དེ་ཁ་ཏོན་ཉིད་དུ་ཀུན་ཏུ་གྲགས་པར་ཕེབས་ཟེར་ཚང་མ་གི་དེ་འདྲ་ཡོངས་གྲགས་འདྲ་བོ་ཟེར་གྲགས་སོང་རེད། ཚང་མ་ཁ་མཐུན་དེ་རེད་ཟེར་ཏེ་གཅིག་གྱུར་ཆགས། ད་དེ་འདྲས་ཀྱི་ཐོག་ནས་ནཱ་རོ་བོན་ཆུང་དང་རྗེ་བཙུན་མཇལ་བ། དེ་ནས་ཁོང་རྣམ་གཉིས་རྩོད་པ་བརྒྱབ་པ། དེ་ནས་རྗེ་བཙུན་རིན་པོ་ཆེ་གི་སློབ་མ་གྱུར་སོང་བ་དེ་ཚོ་ད་ལོ་རྒྱུས་དངོས་ཡིན་པ། འོ་ད་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ཡོད་རེད་མ་གཏོགས། ངས་འདི་ནས་བན་བོན་གྱི་ཕྱོགས་རིས་བྱས་ནས་ཅིག་རྩོད་པ་འདྲ་བོ་དེ་རྒྱབ་བསྡད་ཀྱི་ཡོད་མ་རེད། དེ་གོ་བ་བླང་དགོས་ཀྱི་རེད་བ། དེ་མ་གཏོགས་ཡང་ཁོའི་ཕྱོགས་རིས་བཤད་ཅིག་ལབ་བསྡད་འདུག་དེང་སང་དེ་འདྲ་ཞྭ་མོ་ཡོད་ཡ་ལ་དཔེ་མི་སྲིད་དགའ་པོ་འདུག་བ། ང་ཚོ་བོད་མི་འདི་བརྟག་དཔྱད་ཞིབ་འཇུག་ཁྱོན་ནས་མ་བྱས་པ་ཞིག་དངོས་གནས་བྱས་ན་ང་ཚོ་མཚན་ཉིད་རིག་པའི་ནང་ལ་དེ་གསུངས་ཡོད་རེད་བ། བརྟག་དཔྱད་ཞིབ་འཇུག་མ་བྱས་པར་སྐད་ཆ་བཤད་པའི་དབང་ཆ་མེད་ཟེར། ད་དེ་དངོས་གནས་གནད་འགག་ཆེན་པོ་རེད་བ། ཡིན་དང་མིན་དང་བདེན་དང་རྫུན་དང་བར་ཐག་བཅད་པའི་ཞིབ་ཅིག་བྱས་ནས་དེ་ནས་གཞི་ནས་དེ་རེད་འདུག་རེད་མི་འདུག་སྐད་ཆ་བཤད་ལ་དབང་ཆ་ཡོད་རེད་མ་གཏོགས། དེ་འདྲའི་རྐང་གཅིག་མ་བྱས་ཅིག་ཟེར་གི་འདུག་ཡག་པོ་ཡོད་མ་རེད་ཟེར་གི་འདུག་དེ་ནོར་དེ་རེད་ཟེར་གི་འདུག་ཟེར། དེ་འདྲའི་རྐྱང་རྐྱང་གི་བསམ་བློ་ནང་གི་སྐད་ཆ་རྐྱང་བསྒྲུགས་ནས། འོ་དེ་ནི་ཡར་མགོ་སྐོར་མར་མགོ་ཡར་དཀྲུག་མར་དཀྲུག་བྱས་ཏེ་དམངས་གཙོ་དམངས་གཙོ་དེ་འདྲ་དེ་འདྲ་ནང་མགོ་སྐོར་ད་ལྟ་བར་དུ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་བ། དོན་དངོས་ཐོག་ལ་བྱས་ན་བརྟག་དཔྱད་ཞིབ་འཇུག་མ་བྱས་ན་སྐད་ཆ་བཤད་པའི་དབང་ཆ་མེད་ཟེར་ཏེ་ང་ཚོ་རྒྱུན་དུ་གི་ཅིག་གདམས་ངག་འདྲ་བོ་ལམ་སྟོན་འདྲ་བོ་གནས་ལུགས་མཛུབ་ཚུགས་འདྲ་བོ་ཡིན་པ་དེ་ཤེས་ན་དཔེ་ཡག་པོ་ཞེ་པོ་ཡོང་ས་རེད་བ། དེ་རེད། ད་ལོ་རྒྱུས་ཟེར་ཡ་དེ་ཁོ་གང་ཡིན་པའི་དེ་ད་རང་མང་ཁ་གསལ་པོ་བཟོ་ཡ་དེ་རེད་མ་གཏོགས། ཁོ་ལོ་རྒྱུས་དེ་ངའི་ཕྱོགས་ལ་ཚུར་འཐེན་འདོད་ཡ་དང་ངའི་དེ་དང་ངའི་གི་བླ་མ་གི་གསུང་དང་མཐུན་དགོས་ཡ། དེ་དང་མ་མཐུན་ན་ཕར་ཕྱོགས་དེ་ཅིག་ལྟ་ལོག་ཡིན་པ་བསྟན་དགྲ་འདྲ་བོ་ཡིན་པ་དེ་འདྲ་སྐད་ཆ་ལབ་རྒྱུ་རྩ་བ་ནས་ཡོད་མ། ཁོ་ལོ་རྒྱུས་དངོས་གང་ཡིན་པ་དེ་གསལ་ཁ་བཏང་ཡ་དེ་རེད། དེ་ཡིན་དུས་ད་ལྟ་འཛམ་གླིང་ཁོ་རའི་ཐོག་ལོ་རྒྱུས་ཞིབ་འཇུག་བྱས་ནས་ལོ་རྒྱུས་དཔེ་དབྱེ་ཞིབ་མང་པོ་བྱས་ནས་དེ་ནི་འགྱུར་བ་མང་པོ་ཐེབས་བསྡད་ཀྱི་རེད་བ། རེད་ཟེར་ཡ་མང་པོ་མ་རེད་པ་ཆགས་འགྲོ་གི་ཡོད་རེད་བ། དེ་ཅིག་མིན་པ་ཅིག་ཡིན་པར་གྱུར་བ་དེ་ཡིན་པ་ཅིག་མིན་པ་བཟོ་བསྡད་ཀྱི་ཡོད་མ་རེད་པ། དངོས་ཡོད་དེ་གསལ་བཏང་གི་ཡོད་རེད་བ། ང་ཚོ་ན་ཚ་བརྟག་དཔྱད་བྱས་པ་ནང་བཞིན་ཨ་ནི་ན་ཚ་དེ་རྩད་མ་ཆོད་དེ་མེ་ཅིག་མེ་ཁྲག་མ་བརྒྱབ་གོང་ལ་སྔོན་ལ་རྩ་ལྟ་ཆུ་ལྟ། དེ་ནས་དེང་སང་གློ་པ་བརྒྱབ། དེ་ནས་གློ་པ་གི་མ་སེལ་ན་དེ་ལ་ཡག་དགོས་ཀྱི་ཚེ། འོ་སི་ཏི་ཟེར་ཡ་དེ་བརྒྱབ། སི་ཏི་གི་ཁ་མ་སེལ་ན་ཧི་ཙི་ཀུང་ཁྲིང་ས་ཞིག་བརྒྱབ་དགོས་རེད་ཟེར། དེ་ནས་མང་པོ་ཅིག་ལ་བརྟག་དཔྱད་བྱས་བྱས་བྱས་ཤི་ནས་དེ་ན་ཚ་དེ་སེལ་རེད་སེལ་རེད་ཟེར། ཁ་ཤས་ཀྱིས་དང་པོ་ད་ལྟ་དེ་ཆུ་དེ་དེ་ཅིག་ཅིག་བད་ཀན་རེད་ཟེར། མ་རེད་མ་རེད་མཁྲིས་པ་རེད་ཟེར་ཅིག་ལབ་བྱས། དེ་དངོས་སུ་བརྟག་དཔྱད་ཞིབ་འཇུག་བྱེད་དུས་གཞི་ནས་ན་ཚ་དེ་གཏན་འཁེལ་ཡོང་ཐུབ་ཀྱི་འདུག་བ། དེ་བྱེད་དུས་བརྟག་དཔྱད་བྱས་མང་པོ་འགྲོ་དགོས་ཀྱི་འདུག་སྨན་ཁང་ཆུང་ངུ་མ་བསྟེན་སྨན་ཁང་ཆེ་ལ་འགྲོ་དགོས་ཀྱི་འདུག་བ། འདི་ང་ཚོས་ཆ་རྐྱེན་ཡོད་པ་ཚང་མ་དེ་འགྲོ་དགོས་རྒྱུ་མཚན་ཅི་རེད་ཟེར་ན། དེ་ཆུང་ངུ་དེ་ཚོ་ཁ་གསལ་པོ་ཡོང་གི་མ་རེད། ཆོག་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 མ་གཏོགས། དེ་ཆེ་ཡ་དེ་ཚོ་སོང་ན་གཞི་ནས་ཅིག་ཁ་གསལ་པོའི་རེ་བ་ཡོང་གི། དེ་ནང་བཞིན་ལོ་རྒྱུས་ཡིན་ན་ཡང་ཁོ་དཔྱད་པ་འགྲོ་དགོས་ཡ་ཅིག་ཆགས་སོང་རེད་འདུག་བ། དེ་ཡིན་དུས་ཡིག་ཆ་མང་པོ་ཅིག་ཞིབ་བསྡུར་བྱས་ནས། ཨོ་ཡིག་ཆ་དེའི་ནང་ག་རེ་ལབ་ཤག་ཕར་ཕྱོགས་ནང་ག་རེ་ལབ་ཤག་དེ་ཡིག་ཆ་སྔ་ཕྱི་དེ་ཚོ་བསྒྲིགས་ནས་ཡིག་ཆ་དེ་བྱས་ནས་དེ་ནས་ཡིག་ཚང་སྔ་གྲས་དེ་འདྲ་ལ་ཡ་ཁུངས་གཏུགས་ནས། ད་ཁ་གསལ་བཟོ་ཡ་དེ་སྔ་མོ་ནས་སྔ་མོ་མཁས་པའི་ལུགས་རེད། མཁས་པ་གི་ལོ་རྒྱུས་དཔྱད་པ་བཏང་བ་རེད། དེང་སང་ཡིན་ན་ཤར་ནུབ་ཀྱི་ད་མཁས་པ་གི་ལོ་རྒྱུས་རིག་པ་ལ་བརྟེན་ནས་དེ་འདྲའི་འགྲོ་དགོས་པ་རེད། དེ་སྲིད་གཞུང་རང་གི་པའི་ལོ་རྒྱུས་ཞིབ་འཇུག་ཚན་ཁག་ག་ཚད་དེ་ག་ཚད་བཙུགས་བཞག་རེད་འདུག་ང་ཚོ་ཀྲུང་གོ་ཡིན་ན་ཀྲུང་གོ་སྤྱི་ཚོགས་ཚན་རིག་ཁང་ཡོད་རེད། བོད་ལྗོངས་ཡིན་ན་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་ཧྲི་ཁོ་ཡོན་ཟེར་བ། དེ་ནས་སློབ་གྲྭ་ཆེན་མོ་དེ་ཚོ་ནང་ལ་ལོ་རྒྱུས་ཚན་ཁག་དེ་ནས་ཞིབ་འཇུག་གི་སློབ་མ། དེ་ནས་འབུམ་རམས་པ་ཟེར་དེ་ཚོ་མང་པོ་གསོ་སྐྱོང་བྱེད་ཀྱི་འདུག་དེ་མ་ཞིབ་ ཞིབ་ཆ་ཞེ་པོ་ཅིག་འགྲོ་དགོས་པའི་རྟགས་རེད་མ་གཏོགས་ཅིག་ག་རེ་ཅིག་བཤད་བཞག་པའི་རིགས་སོང་ན་དེ་ལས་ཁུངས་དེ་ཚོ་བཙུགས་དེ་འགྲོ་སོང་ཆེན་པོ་དེ་འདྲས་བཏང་དེ་བགྲོ་གླེང་གི་ཚོགས་འདུ་མང་པོ་ཚོགས་དེ་འདྲས་ཁ་གསལ་རྐང་ཅིག་བཟོ་དགོས་ཀྱི་མ་རེད་བ། དེ་ཡིན་དུས་མ་ཞིབ་ཆ་མང་པོ་བཟོ་དགོས་པའི་སྔོན་མ་ལོ་རྒྱུས་དེ་ཚོ་ལ་ཉོབ་བཤད་མང་པོ་ཡོང་མཁན་ཡོད་བསྡད་པ་དེ་གསལ་པོ་ཞེ་པོ་ཅིག་གསལ་ཡོང་གི་ཡོད་རེད་ད། དེ་དུས་དེ་ནས་ལོ་རྒྱུས་རིག་པ་ཟེར་དུས་དམིགས་བསལ་གྱི་རིགས་ལམ་ཅིག་སྦྱངས་ནས་དེ་ནས་གཞི་ནས་ཚུར་དེ་ཡོང་དགོས་ཀྱི་ཡོད་རེད་བ། འོ་དེ་དེ་འདྲས་བྱུང་ནས་ད་དེ་གི་འབྲས་བུ་དེ་ལ་གཞི་ནས་ཆ་འཇོག་བྱེད་ཐུབ། ཚན་རིག་གི་དཔང་རྟགས་ཡོད་པ་ཟེར་ད་རྒྱལ་སྤྱིའི་རང་བཞིན་གྱི་བློ་གཟུ་བོར་གནས་པའི་གི་ད་རང་ཚུགས་ཅིག་ཆགས་བསྡད་ཡོད་རེད་བ། དེ་ནས་ང་ཚོ་བོད་ཀྱི་ཅིག་མི་རིགས་ཀྱི་སྤྱི་རེད། དེ་ནས་ཆོས་ལུགས་རེད། དེ་ཚོ་གི་རྣམ་ཐར་ལོ་རྒྱུས་ཡིག་ཚང་དེ་ཚོ་ད་ང་ཚོ་མང་ཆེ་གི་དེ་ཞིབ་འབྲི་བྱེད་རྒྱུ་བར་གྱི་ཅི་ད་ལྟ་གི་མ་རེད་བ། དེ་ཆོས་འབྱུང་ལོ་རྒྱུས་ཀྱི་མགོ་མཇུག་ཆ་ཚང་ལྟ་མྱོང་མེད་པ། དེ་ད་དུང་ཅིག་རེད་མ་རེད་ཟེར་ནས་པའི་ཚོད་དཔག་རྐྱང་རྐྱང་གི་ཐག་བཅད་དེ་ཡག་པོ་ཡོད་མ་རེད། བདེན་པ་མ་རེད་ཟེར་གང་བྱུང་བཤད་བཞག་པ་རེད་ཟེར་རང་བློ་ཚད་མ་མཛད་ནས་པ་ཚོད་དཔག་རྐྱང་རྐྱང་བཤད་པ་རེད་བ། ད་ཞིབ་བསྡུར་བྱས་ད་ཞིབ་བསྡུར་ཙམ་གྱིས་ནུས་གི་མ་རེད། དཔེ་ཆ་གཉིས་ཚུར་བསྡུར་ནས་དེ་གཉིས་དང་བཤད་སྟངས་འདྲ་འདུག་མི་འདུག་ལྟ་ཤེས་ཀྱི་ཡོད་མ་རེད། དེ་མ་ཤེས་པ་ཞིག་སོ་སོའི་གནས་ཚད་ཐབས་སྐྱོ་པོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་དུང་ཅིག་ལོ་རྒྱུས་ཞིབ་འཇུག་གི་སྐད་ཆ་ཅིག་བཤད་ཡོང་དུས་དེ་ནས་ཁོང་ཁྲོ་ལངས་བྱས་ནས་ད་ཁོས་དེ་འདྲས་ལབ་བཞག་ང་ཚོའི་བླ་མ་དེ་ཀུན་མཁྱེན་གྱི་གསུང་ལ་ཡ་དགག་པ་བརྒྱབ་བཞག་ཁོ་ལྟ་ལོག་རེད། བསྟན་དགྲ་རེད་སོགས་ད་དེ་འདྲས་ག་ས་ག་ལ་དེ་འདྲས་ལབ་བསྡད་ཀྱི་འདུག་པས། དེ་ཚོ་དཔེ་ཕྱོགས་གཅིག་ནས་རང་བློ་ཚད་འཛིན་བྱས། ཕྱོགས་གཅིག་ནས་དཔེ་གུ་དོག་དྲགས། ཕྱོགས་གཅིག་ནས་རྣམ་དཔྱོད་གང་ཡང་མེད་པ་བྱས། འོ་ད་དེ་ཁྲོན་པའི་སྦལ་པ་རང་ཆགས་སོང་རེད། དཔེ་ཆ་བཞག་ན་ང་རང་རང་དང་འབྲེལ་བའི་ཐོག་ནས་སྐད་ཆ་ཞུས་པ་ཡིན་ན་ད་ངས་དེ་འདྲས་ཅིག་ལོ་རྒྱུས་ཏོག་ཏོག་ཙམ་ཀློག་དེ་ནས་ཕར་ཅིག་ཞིབ་བསྡུར་འདྲ་བྱས་དེ་འདྲས་ཀྱི་ཡི་གེ་བྲིས་ཡོད་མ་གཏོགས་ཚོད་དཔག་རྩ་བ་ནས་བཤད་མྱོང་མེད། དེ་ནས་ངས་ཙཱ་རི་ཏྲ་གི་དཀར་ཆག་ཅིག་བྲིས་པ་རེད། ད་གནས་ཡིག་ཅིག་དེ་སྔ་ནས་ཙཱ་རི་གི་ལོ་རྒྱུས་བྲིས་བཞག་པ་ཡོད་རེད། རྙིང་པ་ཡོད་རེད། གསར་པ་ཡོད་རེད། མང་ཆེ་གི་དཔེ་ཕྱོགས་རིས་རྐྱང་ཞིག་བྲིས་བཞག་འདུག་བ། ལོ་རྒྱུས་འབྲི་མཁན་ཁ་ཤས་ཀྱིས་ཡུལ་སྨད་དེ་འབྲི་གུང་གི་གནས་རེད་བ། འབྲི་གུང་དང་འབྲེལ་བ་ཡོད་པའི་རྩ་བ་ནས་བྲིས་ཡོད་དཔེ་གཡུག་བཞག་རེད། དེ་ནས་ཡུལ་སྨད་སླེབས་དུས་དེ་ན་ལྷ་ཁང་ཅིག་ཡོད་རེད་ཟེར་མ་གཏོགས་དེ་འབྲི་གུང་དང་འབྲེལ་བའི་ལྷ་ཁང་རེད་ཟེར་ཡོད་མ་རེད། ད་དཔེ་ལོ་རྒྱུས་སྐོར་དཔེ་འཁྱོག་བཤད་ཧང་སང་པོ་བྱས་ཡོད་རེད། དེ་ད་དེ་ལ་འབྲི་གུང་ཕྱོགས་ནས་དེ་ལས་ཚིག་གཅིག་ལབ་མཁན་ཡོད་མ་རེད། ད་འབྲི་གུང་ཚང་མ་ཙཱ་རི་པས་བློས་བཏང་བྱས་ནས་གནས་སྲུང་བདག་པོ་རྒྱལ་བ་འབྲི་གུང་ཟེར་ལོ་རྒྱུས་དངོས་ཀྱི་ཆགས་བསྡད་ཡོད་རེད། དེ་ཧམ་པ་བཤད་བཞག་པ་མ་རེད། ལོ་རྒྱུས་རང་གི་གནས་སྟངས་ཀྱི་གྲུབ་སྟངས་འདྲ་བོ་ཆགས་བསྡད་རེད། རེད་དེ་ད་དེ་དཔེ་བློས་བཏང་བྱས་བཞག་རེད་བ། དེར་བསམ་བློ་བཏང་གི་ཡོད་མ་རེད། ཡིན་ན་ཡང་ཙཱ་རི་གི་ལོ་རྒྱུས་དྲང་པོ་ཅིག་ང་བཤད་དགོས་ཡ་དེ་ད་དེང་དུས་ཀྱི་མི་ཅིག་ཡིན་པ་ཤེས་རིག་རིག་གནས་པ་ཡིན་པའི་ཆ་ནས་དེ་ཁ་གསལ་མཐོང་ཐག་བཟོ་ཡ་དེ་གལ་ཆེན་པོ་རེད་བ། ང་དེ་འདྲས་མ་རེད། དེ་ཡིན་ན་ད་ངས་དེ་ཙཱ་རི་དཀར་ཆག་དེ་ཡིག་ཆ་མང་པོ་ཞིག་ཕར་ཚུར་བསྡུར་ནས་ད་ཡང་སྙིང་ག་འདྲས་རེད་ཤག་མ་དཔྱད་པ་འདྲ་བོ་ཅིག་རོབ་ཙམ་རོབ་ཙམ་བཏང་། ཡིག་ཆ་ཁུངས་དག་ཡིན་ན་ཁུངས་དག་རང་བཞག་དེ་ནས་བཤད་སྲོལ་མི་མཐུན་པ་དེ་ཚོ་དཔེ་ཆ་ཕར་ཚུར་བསྡུར། འོ་ད་དེ་འདྲས་ཅིག་བཤད་ཡོད་རེད། དེ་དེའི་ནང་ལོགས་ལ་ད་དེའི་ནང་ལོགས་ལ་དེ་ནས་འབྲི་གུང་འཇིག་རྟེན་མགོན་པོའི་སློབ་མ་སྨྱོན་མཁར་ཆོས་གསུམ་དང་འགྲོ་མགོན་གླིང་རས་པའི་གི་སློབ་མ་འགྲོ་མགོན་གཙང་པ་རྒྱ་རས་གཉིས་དེ་མཉམ་དུ་ཕར་གནས་སྒོ་ཕྱེ་ཕེབས་རེད་ཟེར་དེ་འདྲ་ཡོད་འདུག་བ། འོ་དེ་འདྲ་ཡོད་རེད། དེ་འདྲ་འཁོད་བཞག་རེད། པད་དཀར་ལམ་ཡིག་ནང་ལོགས་ལ་འཁོད་བཞག་རེད། ད་དེ་ཀུན་མཁྱེན་པད་དཀར་གྱིས་ད་དེ་སྔོན་གྱི་ཡིག་ཆ་རྙིང་པ་དེ་འདྲ་ལ་གཟིགས་ནས་དེ་འདྲ་ཞལ་བཞག་འདྲ་བོ་སོང་རེད་འདུག་བ། དེ་འདྲ་མ་ཡི་གུ་འདྲ་བོ་བཤད་བཞག་པ་ཡིན་ས། ད་ངས་དེ་ག་རེ་བྲིས་པ་རེད་ཟེར་ན། འོ་ད་དེ་དེ་འདྲ་ཡོང་ནི་ཡོང་གི་འདུག་ཟེར། ཡིན་ན་ཡང་དེ་ནི་ཁོང་རྣམ་པ་དུས་ཚོད་གཅིག་པ་རེད་མི་འདུག་ཟེར་ལབ། ད་ངས་དེ་ཚོད་དཔག་ལབ་ཡོད་མ་རེད། ཀུན་མཁྱེན་པད་དཀར་གྱི་གསུང་གཅིག་པུ་ལ་ངས་ཆ་བཞག་ཡོད་མ་རེད། ད་ལོ་རྒྱུས་མང་པོ་ཕར་ཚུར་བསྡུར་ཡོད་རེད་བ། ཁོང་གཙང་པ་རྒྱ་རས་ཀྱི་རྣམ་ཐར་སྔ་ཕྱི་མང་པོ་ཅིག་བསྡུར་ཡོང་པའི་སྐབས་སུ་ན་ཡང་ཁོང་རྣམ་པ་མཉམ་དུ་ཡིན་པའི་སྐད་ཆ་དེ་རྩ་བ་ནས་ཡོང་གི་ཡོད། འོ་དེ་མ་ཚད་ཀྱི་ཁོང་རྣམས་མཉམ་དུ་ཡོང་མཁན་དེ་ཁོང་ཁ་རག་ལ་བཞུགས་བསྡད་པའི་སྐབས་སུ་མོང་གི་སྤ་གྲོ་བ་ཟེར་ཅིག་བྱས། མོན་པ་གཉིས་བྱས། དེ་ནས་སྙེ་ཐང་ལ་ཕེབས་དུས་དེ་ནས་ཡང་ཅིག་མཇལ་འདུག་བ། དེ་ནས་དུས་ཆེན་མཇལ། དེ་ནས་འབྲི་གུང་ནས་ཞིག་ཕེབས་སོང་དུས་ཁོང་ལ་འཁོར་དེ་གསུམ་འདུག་བ། དེ་རེད་འདུག་བ། ཁོང་མཉམ་དུ་ཡོང་མཁན་དེ། དེ་མ་གཏོགས་ཅིག་ཁོང་དང་མཉམ་དུ་སྨྱོན་མཁར་ཆོས་གསུམ་དེ་རྩ་བ་ནས་འཛོམས་ཡོད་མ་རེད། རྒྱུ་མཚན་དེ་ཁོང་གི་ཙཱ་རི་ཕེབས་པའི་ལོ་ཚིགས་བྱས། དེ་ནས་གཉོས་ཀྱི་རྣམ་ཐར་ཡོད་རེད། རྣམ་ཐར་གཉིས་ཡོད་རེད། གཉོས་ཀྱི་སློབ་མ་རང་གིས་བྲིས་བཞག་དེའི་ནང་ལ་གཉོས་ལ་ཕེབས་པའི་གི་ལོ་ཚིགས། དེ་ནས་མགར་ཆོས་སྡིངས་པའི་གི་རྣམ་ཐར་མགར་གྱི་སློབ་མ་ཨོ་རྒྱན་པས་བྲིས་བཞག་པ་དཔེ་རྙིང་བཞུགས་བསྡད་ཡོད་རེད། ད་དེ་ཚོ་ཕར་བསྡུར་ཡོང་དུས་དཔེ་ཙཱ་རི་ལ་ཕེབས་ཡ་དེ་འཇིག་རྟེན་མགོན་པོའི་སློབ་མ་སྨྱོན་མཁར་ཆོས་གསུམ་དུས་ཚོད་གཅིག་ལ་བཏང་མི་འདུག་བ། ཁོང་ཚོ་སྔ་ཕྱིའི་སྔ་ཕྱི་བྱས་ནས་ཙཱ་རི་ལ་ཕེབས་པའི་ནང་ལོགས་ལ་འཕྲིན་ལས་ཆེ་ཡ་ཆགས་ནས་དེ་ནས་གནས་སྒོ་ཕྱེ་མཁན་རེད་ཟེར་བ་མ་གཏོགས། དངོས་སུ་གི་ཙཱ་རི་གནས་སྒོ་ཕྱེ་མཁན་དང་པོ་དེ་དེ་ནས་རྗེ་སྒམ་པོ་པའི་སློབ་མ་སྐྱེས་བུ་ཡེ་ཤེས་རྡོ་རྗེ་ཡིན་པ་འདི་ད་རྩོད་མེད་ཡོངས་གྲགས་འདྲ་བོ་ཅིག་ཆགས་བསྡད་རེད་བ། འོ་ད་ཕྱིས་སུ་གི་ཆོས་བརྒྱུད་དེ་གི་ནང་ལོགས་ལ་འོ་མཛད་པ་ཆེ་ཡ་དེ་ཡིན་དུས་དེ་ནས་སྨྱོན་མཁར་ཆོས་གསུམ་གནས་སྒོ་ཕྱེ་མཁན་རེད་ཟེར་ཡ་ཅིག་ཆགས་སོང་རེད་འདུག་ད་ལྟ་ལོ་རྒྱུས་དངོས་སུ་རེད། དེ་ནས་ཁོང་རྣམ་པ་དུས་ཚོད་གཅིག་པ་འཁེལ་གི་མི་འདུག་རྣམ་ཐར་དེ་ཚོ་གཞི་བཞག་ངས་དེ་ལབ་རེད། ད་དེ་ལབ་དུས་དཔལ་ལྡན་འབྲུག་པ་གི་རྗེས་འབྲང་ཁ་ཤས་ཀྱིས་ད་བཀའ་བཀྱོན་གནང་གི་ཡོད་རེད། ཁོ་དཔེ་ལྟ་ལོག་རེད་ད། དེ་ང་ཚོ་ཀུན་མཁྱེན་ལ་དཔེ་སྐུར་བ་དང་དགག་པ་བརྒྱབ་ཡོད། ངས་དགག་པ་རྩ་བ་ནས་བརྒྱབ་ཡོད་མ་རེད། དེ་ལོ་རྒྱུས་ཕར་ཚུར་གཤིབ་བསྡུར་བྱས། འདིའི་ནང་འདི་འདྲ་ཡོང་གི་འདུག་འདིའི་ནང་འདི་འདྲ་ཡོང་གི་འདུག་ད་དོན་དངོས་བཤད་ན་འདི་འདྲ་རེད་བཞག་ཟེར། ཡིག་ཆ་སྔ་མ་སྔ་མ་ཡང་ཁུངས་བཙན་བྱས་པ་རེད་བ། དེ་མ་གཏོགས་རྗེས་ཀྱི་ཙཱ་རི་གི་ལོ་རྒྱུས་ཅིག་མ་མཛད་པའི་དེ་ནས་འགྲོ་མགོན་གཙང་པ་རྒྱ་རས་རྣམ་ཐར་ཁོ་རང་ནང་ལ་དེ་ནང་འགལ་ཅིག་སླེབས་ཡོང་གི་ཡོད་རེད་བ། དེ་འོ་དེ་རེད། ད་དེ་ཡིན་དུས་འདི་འདྲ་འདི་འདྲ་ཡོང་གི་འདུག་དུས་ཚོད་དུས་ཚོད་ཀྱི་ཐོག་ནས་སྐད་ཆ་ལ་འགྱུར་བ་ཐེབས་ནས་དེ་ནས་མང་པོ་ཆགས་བསྡད་རེད་བ། ང་ཚོ་བོད་ཀྱི་ལོ་རྒྱུས་དེ་མ་གཏོགས་ཅིག་ངས་ལབ་ཡོད་མ་རེད། སྐུར་བ་རྩ་བ་ནས་བཏབ་ཡོད་མ་རེད། ད་ངས་ཁོས་སྐུར་བ་བཏབ་བཞག་ཟེར། ཁོ་དཔེ་ལྟ་ལོག་རེད། འོ་ད་དེ་འདྲའི་བཀའ་བཀྱོན་གནང་བསྡད་ཀྱི་ཡོད་རེད། ཁོ་འབྲི་གུང་མི་དེ་ཚོ་ཁོ་ལྟ་ལོག་རེད་ཟེར་བ་ཟེར་གི་འདུག་དེ་ཁོ་དཔེ་ལྟ་ལོག་རེད། ང་ཚོ་ཀུན་མཁྱེན་ལ་དཔེ་དེ་འདྲའི་དགག་པ་བརྒྱབ་ཡོད་རེད་ཟེར། ད་དེ་འདྲ་བྱས་ནས་སྤྱི་ཚོགས་ནང་ལ་ཡང་མང་པོ་ཅིག་གིས་ལབ་གླེང་བྱེད་བསྡད་ཀྱི་འདུག་ད་དེ་ཚོར་ངས་འདི་ནས་མ་ཞོར་འཕྲོས་རེད། དེ་ཚོ་ཡིན་ན་དེ་ང་ལ་དགག་པ་བརྒྱབ་མ་བརྒྱབ་གནད་དོན་མ་རེད། ང་ལ་ལྟ་ལོག་དང་བསྟན་དགྲ་ག་ཚད་བཏང་ན་གལ་ཡོད་མ་རེད། ང་ལོ་30་ཡན་ཡོང་རྗེས་ལ་ལྟ་ལོག་བསྟན་དགྲ་ཟེར་ཞྭ་མོ་ནང་ལོགས་ལ་མང་ཡོང་བསྡད་རེད། ཡིན་ན་ངས་ལས་ཀ་ཅི་བྱས་ན་ཕར་ཅིག་གཞི་ཟིན་ས་ཡོད་པ། འོ་དེ་འདྲའི་ཐོག་ནས་ལས་ཀྱི་ཡོད། དེ་ནས་དེང་དུས་ཀྱི་འགྲོ་སྟངས་ནང་བཞིན་ཞིག་དཔྱད་པ་བཏང་དབྱེ་ཞིབ་བྱས། འོ་མ་དེ་འདྲ་བཤད་དགོས་མ་གཏོགས་ཚོད་ཚོད་ཚོད་བཤད་བཞག་པ་རྩ་བ་ནས་ཡོད་མ་རེད། དེ་འདུག་ང་ཚོ་དེ་རེད་དོ། གང་ཟག་ལ་མི་གཏོང་ཆོས་ལ་གཏོང་ཟེར། ངའི་བླ་མས་གསུངས་བཞག་རེད། དེ་ར་ཡིན་དགོས་རེད། ངའི་བླ་མས་ཅིག་གསུང་གི་འདུག་ད་ག་རང་ཡིན་དགོས་ཟེར་བ་དེ་མིན་པ་བྱས། ཆོས་ལ་གཏོང་ཟེར་རྒྱུ་རང་ནང་པ་སངས་རྒྱས་ཀྱི་རྩ་དོན་སྟོན་པ་ཞིག་དེ་ཡིན་དུས་ཕ་གི་ཞིག་བཤད་བཞག་པའི་སྐད་ཆ། བྲིས་བཞག་པའི་ཡི་གེ་དེ་ལ་གནས་ལུགས་འདུག་དང་མི་འདུག་དེ་རྩོད་ཡ་དེ་ད་ནང་པ་སངས་རྒྱས་ཀྱི་རྩ་མཐོང་ཏིག་ཏིག་ཅིག་རེད་བ། དེ་ཡིན་དུས་ང་ཚོ་ལོ་རྒྱུས་དོ་སྣང་བྱེད་མཁན་ཅན་པའི་ངོས་ནས་ལོ་རྒྱུས་ཡི་གེ་མང་ཆེ་བསྡུར། འདི་ངའི་སྐབས་སུ་འདི་ན་བཤད་བསྡད་པའི་སྐབས་སུ་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར། རྗེ་བཙུན་གྱི་གནས། རྗེ་བཙུན་གྱི་སློབ་མ་བཤད་ཡོང་དུས་དེ་ཁོང་རྣམ་པ་དང་འབྲེལ་ཡོད་ཀྱི་ཡི་གེ་མང་པོ་ཅིག་ད་གང་ཐུབ་ཐུབ་ཅིག་རང་གི་ལག་པ་ལ་ཚུད་དེ་ལོང་ལྟ། དེ་ཚོ་ཀློག་འདྲ་བའི་ཆ་ག་རེ་འདུག་མི་འདྲ་བའི་ཆ་ག་རེ་འདུག་དེ་ཚོ་ངས་བསྡུར་བའི་སྐབས་སུ་དེ་ནས་དེང་དུས་ཀྱི་ལོ་རྒྱུས་རིག་པ་གི་འགྲོ་སྟངས་ཡོད་རེད་བ། བསྡུར་ཚར་དུས་ང་རང་དགའ་ཕྱོགས་བཞག་ས་ཡོད་མ་རེད། ང་ཚོ་དེང་སང་ཁ་ཅིག་སོ་སོའི་དགའ་ཕྱོགས་དེ་ཨོ་ད་འདི་རྣ་བར་འགྲོ་གི་འདུག་འདི་བཞག་དགོས་རེད་ཟེར་ཡོད་མ་རེད། ད་ཁོ་ལོ་རྒྱུས་རིག་པ་ཟེར་དུས་ཁོ་དཔྱད་པ་བཏང་ཡག་གི་ཐབས་ལམ་ཅིག་རེད། ང་ཚོ་དེང་སང་གསོ་བ་རིག་པ། སྒྲ་རིག་པ། ཚད་མ་རིག་པ་ཟེར་ཡོང་འདུག་རིག་པ་འདི་ཁོའི་གནས་ལུགས་དེ་སྟོན་པའི་གི་ཐབས་ལམ་ཅིག་རེད་བ། འོ་དེ་ཐབས་ལམ་དེ་གཞིར་བཟུང་ནས་ཨོ་ད་ངས་ཅིག་གང་ཐུབ་ཐུབ་ཀྱིས་ད་དེ་ལོ་རྒྱུས་ངོ་མ་དེ་ལ་བཤད་ཐུབ་ཡ། དེ་འདི་ངས་དེ་གོང་ནས་དཔེ་ཆ་མང་པོ་ཅིག་མིང་སྨོས་བསྡད་ཀྱི་ཡོད་རེད་བ། དེ་ནང་དེ་འདྲས་འདུག་དེའི་ནང་དེ་འདྲས་འདུག་ངོ་མ་འདྲ་བོ་འདི་ཡིན་རེད། འོ་དེ་ལབ་དགོས་ཡ་དེ་རིགས་ལམ་དེ་གཞིར་བཟུང་བྱས། ངས་རིགས་ལམ་གསར་བ་བཟོས་ཡོད་མ་རེད། རྒྱལ་སྤྱིའི་རང་བཞིན་གྱི་རིགས་ལམ་ཅིག་ཡོད་རེད་བ། དེ་ལ་ཕར་བསྟུན་ནས་གང་ཐུབ་ཅི་ཐུབ་ཀྱིས་ད་ཅིག་ཁ་མི་གསལ་བ་གསལ་བ་འོ་ཅིག་ཡོད་སོང་པ་དེ་ཡ་དེ་དྲང་པོ་འདྲ་བོ་ཆགས་པ་རེད་བ། འོ་དེ་གས་པ་འཁྱོམ་པ་ཡོལ་བ་གས་པ་ཟེར་ཅིག་ང་ཚོ་སྐྱོན་ཆ་ཅིག་ཡོད་རེད་བ། འོ་དེ་ཡོལ་བ་སངས་ཆད་པ་མཐུད་ཟེར་ཅིག་ཡོང་འདུག་བ། དེ་འདྲས་ཡོང་པའི་རེ་བ་བྱས་ནས་མར་གསལ་བཤད་ཞུ་གི་ཡོད་མ་གཏོགས་ངས་ཚོད་དཔག་རྩ་བ་ནས་བཤད་གི་ཡོད་མ་རེད། ཚོད་དཔག་བཤད་ཡ་དེ་དཔེ་ནོར་འཁྲུལ་ཆེན་པོ་རེད་བ། དེ་ལྷག་པར་དུ་ལོ་རྒྱུས་ཚོད་དཔག་ཟེར་དེ་རྩ་བ་ནས་འགྲོ་གི་མ་རེད་བ། ཁོ་ཇི་མ་ཇི་བཞིན་གང་ཡིན་པ་འདི་གསལ་པོ་ཅིག་དེ་ཡིན་དུས་འོ་ད་ངས་དེ་འདྲའི་བྱས་ནས་མར་བཤད་ཡོད་རེད། ད་ཡིན་ན་མང་ཆེ་བ་ཅིག་གིས་དེ་དཔྱད་པ་འགྲོ་སྟངས་དེ་མ་ཤེས་པ་བྱས། དེ་ནས་སོ་སོ་གི་བློ་ལ་མ་བབས་པ་བྱས། རྣ་བ་འདྲ་མ་འགྲོ་བྱས། དེ་ནས་ལམ་སང་དེ་ལ་ཅིག་ཞྭ་མོ་གཡོགས་ཏེ། དེ་ད་ང་ཚོ་སྤྱིར་བཏང་གི་སྤྱི་ཚོགས་ཀྱི་འཕེལ་རིམ་ཅིག་རེད། འདི་འཛམ་བུ་གླིང་གི་འཕེལ་རིམ་འདྲ་བོ་བྱས་ན་ང་ཚོ་དེ་འཕེལ་རིམ་དེ་ཆ་ཚང་རྒྱུས་ཡོད་མ་རེད་ཟེར་གི་འདུག་བ། ང་ཚོ་སྤུ་གུ་འདྲ་བོ་ནི་སྐྱེ་མཐའ་མ་ཤར་འོང་ནས་སྐྱེ་ཡོང་པ་གཅིག་པ། ང་ཚོ་དེ་སྤྱི་ཚོགས་རྙིང་པ་བཀས་བཀོད་རྒྱུད་འཛིན་ཞིང་བྲན་ལམ་ལུགས་ནས་དེ་ནས་སྤྱི་ཚོགས་རིང་ལུགས་ཀྱི་སྒང་ལ་ཕར་ཕྱིན་པ་རེད་བ། བཅིངས་འགྲོལ་བཏང་ཡོང་དུས་སྤྱི་ཚོགས་རིང་ལུགས་ཀྱི་ནང་ལོགས་ཕྱིན་དུས་འོ་དེ་མི་རིགས་ཀྱི་སྤྱི་ཚོགས་འཕེལ་རིམ་གྱི་བརྒྱུད་རིམ་ཅིག་རྩ་བ་ནས་ཕྱིན་ཡོད་མ་རེད་ཟེར་གི་འདུག་བ། ད་འཛམ་གླིང་འགྲོ་སྟངས་བྱས་ན་ད་ལྟ་དངོས་གནས་རེད། དེ་ནས་ཅིག་ཞིབ་འཇུག་རེད། འདི་འདྲ་དཔྱད་པ་རེད། དེ་འདྲ་སྐད་ཆ་བཤད་ས་རྩ་བ་ནས་མེད་པ། ལམ་སང་དེ་ལ་ཅིག་ཞྭ་མོ་གཡོགས་བསྡད་ཡ། སྤྱི་ཚོགས་ནང་མར་དཀྲོག་གཏམ་བཟོ་བསྡད་ཡ། ཅིག་མགོ་གནོན་བྱེད་ཡ། ད་ལྟ་ང་ཚོ་ཐབས་སྐྱོ་ཤོས་ཀྱི་ལས་ཀ་དེ་སྔོན་ཆད་བྱས་རེད། ད་སྐད་ཆ་མ་བྱུང་རེད། མཁས་དབང་དགེ་འདུན་ཆོས་འཕེལ་ཁོང་ལ་སོགས་པ་པའི་སྐུ་སྲོག་ལ་གནོད་འཚེ་བཏང་བ་རེད། ད་དེ་ནི་ཁ་སང་ཡིན་ན་དགེ་འདུན་ཆོས་འཕེལ་བཀའ་དྲིན་ཆེན་པོ་རེད་ཟེར་དགོས་ཡ་ཅང་གཞི་ནས་སླེབས་བསྡད་ཡོད། འགྱུར་བ་ཅི་ཐུབ་ཆེ་ཚར་བསྡད་འདུག་བ། གནས་ལུགས་ཀྱི་རྗེས་སུ་མ་འགྲོ་བ་རྐྱང་རྐྱང་བྱས་ནས་གང་ཟག་གི་རྗེས་སུ་འགྲོ་བསྡད་དུས་ཅི་ཞེ་དྲག་ཚང་མ་ལ་གྱོང་ཅིག་མ་གཏོགས་མེད་པ་རེད། ད་འདི་ནས་ང་ཚོ་མང་པོ་རྣམ་ཐར་བཤད་དེ་གནས་ལུགས་ཅིག་ར་འཕྲོད་པ། ནང་པ་སངས་རྒྱས་ཆོས་དེ་ཤེས་རབ་སྐྱེས་པ་ཞེས་པའི་ཐབས་ལམ་རྐྱང་རྐྱང་རེད། ཐོས་པའི་ཤེས་རབ། བསམ་པའི་ཤེས་རབ། སྒོམ་པའི་ཤེས་རབ། དེ་ནས་སློབ་སྦྱོང་བྱེད་ཡ་དེ་ཚོ་ཅི་རེད། གང་གི་ཆེད་དུ་རེད། ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་ཅིག་ཡོང་བའི་ཆེད་དུ་ཡིན་གསུངས་འདུག་ནང་པ་སངས་རྒྱས་ཆོས་སློབ་སྦྱོང་བྱེད་རིམ་བཞིན་དུ་འདི་རྣམ་དཔྱོད་ཆེ་རུ་ཆེ་རུ། ཤེས་རབ་ཆེ་རུ་ཆེ་རུ། གནས་ལུགས་གསལ་རུ་གསལ་རུ་འགྲོ་ཡ་ཅིག་རེད་མ་གཏོགས། འཐོམ་རུ་འཐོམ་རུ། ལྐུགས་རུ་ལྐུགས་རུ། དེ་ནས་བླུན་རུ་བླུན་རུ། རྦད་དེ་རྨོངས་དད་རྐྱང་རྐྱང་། མུན་ནག་རྐྱང་རྐྱང་། དེ་འདྲའི་ནང་ལ་འགྲོ་དགོས་ཡ་དེ་རྩ་བ་ནས་མ་རེད་བ། ཡིན་ན་ད་ང་ཚོ་ཁ་ཅིག་གིས་དེ་འདྲས་ཁྲིད་འགྲོ་གི་ཡོད་རེད། མི་རྣམ་དཔྱོད་སྒོ་བརྒྱབ་ཤིག་ད་དེ་སྐད་ཆ་དེ་གོ་སོང་ན་ཡང་ཁོ་རྣམ་དཔྱོད་རྙིད་འགྲོ་གི་རེད། དེ་ཡང་ང་ལ་དད་པ་བྱེད་གི་མ་རེད་ཟེར། དེ་ལྟ་རྒྱུ་ཡོད་མ་རེད། དེ་ཉན་རྒྱུ་ཡོད་མ་རེད། དེ་སྡུག་གི་རེད་ཟེར། མར་སྒོ་ཁ་རྐྱང་རྐྱང་བྱས་ནས། སྒེར་གཅོད་རྐྱང་རྐྱང་བྱས་ནས། ཚང་མ་བབས་དེ་རྣམ་དཔྱོད་ཆེ་འགྲོ་གི་རེད་བསམ། ཀླད་པའི་སྒོ་འདྲ་བོ་ཅིག་ཕྱེ་འགྲོ་གི་རེད་བསམ། ཞེད་སྣང་བྱས་ནས་ད་དེ་འདྲ་ཁྲིད་འགྲོ་གི་རེད། ད་ད་རུང་དེ་ལ་བཀའ་དྲིན་ཆེན་པོ་ཡིན་བསམ་བསྡད་ཀྱི་ཡོད་རེད་བ། འོ་དེ་རེད། ད་དེ་ཚོ་ངས་ཞོར་ནས་འཕྲོས་སོང་རེད། འོ་དེ་འདི་ད་ལྟ་འདི་ནས་ང་ཚོ་བཀའ་བརྒྱུད་ཀྱི་བསྟན་པ་བཤད་ཀྱི་ཡོད་རེད། རྗེ་བཙུན་རིན་པོ་ཆེ་རྣམ་ཐར་བཤད་ཀྱི་ཡོད་རེད། རྣམ་ཐར་ཁ་ཤས་ཁ་གསལ་པོ་མེད་པ་དེ་ཉམས་རྒུད་ཕྱིན་པ་འོ་ནས་མི་གསལ་བ་རེད། འོ་དེ་ད་འོ་ནུབ་ཟེར་ཡ་འདྲ་བོ་གཉིས་ཡོང་གི་འདུག་བ། དེ་ལོ་རྒྱུས་ཀྱི་འཕེལ་འགྱུར་ལ་རག་ལས་སོང་རེད། དེ་ཕྱི་རྐྱེན་ནང་རྐྱེན་མང་པོ་དང་འབྲེལ་སོང་རེད། ང་ཚོ་ཅིག་ན་བ་དེ་གཅིག་པོ་ལ་ཕྱི་རྐྱེན་ནང་རྐྱེན་མང་པོ་ཅིག་མེད་ན་ན་གི་མ་རེད་བ། འོ་དེ་ནང་བཞིན་རེད། ད་དེ་ང་ཚོ་དེ་ལོ་རྒྱུས་དེ་འཕེལ་འགྲིབ་ཟེར་ཡ་འདྲ་བོ་དེ་ཐག་རིང་པོ་ཅིག་བཤད་མ་ཤེས་ན། རགས་པའི་དབང་དུ་བྱས་ན་ཉེ་དུས་རིག་གནས་གསར་བརྗེའི་སྐབས་སུ་ཡིན་ན། དེ་ནས་རྙིང་བཞི་རྩ་གཏོར་བྱས་ནས་ལྷ་སྡིངས་ཆོས་གསུམ་ཚང་མ་གཏོར་ཡ་དང་། དེ་ནས་ཉམས་རྒུད་ཅིག་ཕྱིན་པ་རེད་བ། དེ་ནས་ཡང་སྲིད་བྱུས་ལྷུག་གཏོང་བྱས། སྲིད་བྱུས་བསྒྱུར་བཅོས་བཏང་ནས། ད་རིག་གནས་གསར་བརྗེ་དེ་ནོར་འཁྲུལ་ཡིན་པ་རེད་གསུངས་ནས། ཀྲུང་དབྱང་གིས་ཐག་གཅོད་བཏང་ནས། དེ་ནས་སྲིད་བྱུས་ལྷུག་གཏོང་བྱས། ཆོས་ལུགས་བསྐྱར་དར་བྱུང་། བསྐྱར་དར་བྱུང་ནས་ད་ལྟ་གི་ཡང་དེ་ཆོས་ལུགས་དར་འཕེལ་བྱུང་ཡ་དེ་རང་གི་ཐོག་ནས་མཚུངས་པོ་འདུག་བ། ད་དེ་འདྲས་ཅིག་རེད། དེ་ཚོ་ཚང་མ་ཕྱི་རྐྱེན་ནང་རྐྱེན་ལ་འབྲེལ་སོང་རེད། ད་ང་ཚོ་ཆོས་བརྒྱུད་རེ་རེ་གི་དར་རྒུད་ཀྱི་དབང་དུ་བྱས་ན་ཡང་འོ་དེ་འདྲས་ཀྱི་ཐོག་ནས་འབྲེལ་བ་ཡོད་རེད། ད་ཕྱི་རྐྱེན་ནང་རྐྱེན་ཆོས་ལུགས་ཁ་ཤས་ཀྱིས་སིམ་འཛུལ་བྱས་ནས་ཡང་འཛུལ་ཡོང་ནས། དེ་ཁ་ཤས་ཀྱིས་ཕར་བཙན་བསྒྱུར་བྱས་ནས་འོ་དེ་འདྲས་བྱུང་སོང་བ། དེ་ནི་གཙོ་བོ་དེ་ཆོས་བརྒྱུད་འཛིན་མཁན་མི་སྣ་སྐོར་ལ་རང་ཚུགས་ཡོད་མེད་དང་འབྲེལ་བ་ཆགས། དེ་ནི་ཆབ་སྲིད་ཀྱི་དབང་སྒྱུར་དང་ཡང་འབྲེལ་བ་ཡོད་པ་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་དེ་ང་ཚོ་ལོ་རྒྱུས་ལྟ་ན་ཁ་གསལ་པོ་ཞེ་པོ་ཅིག་རེད། ལོ་ངོ་སྟོང་ཕྲག་གི་ལོ་རྒྱུས་ད་ལྟ་ང་ཚོ་ཚང་མ་ཡིག་ཐོག་ནས་ཡོད་རེད། དེ་ཚོ་ཅིག་མར་གཟིགས་ཡོང་ན་དེ་ནས་གསལ་པོ་མཐོང་ཐུབ་པ། ད་དེ་ཚོ་ཁྱོན་ནས་མ་ལྟ་བའི་ལོ་རྒྱུས་རྣམ་ཐར་དང་འབྲེལ་བའི་ཤོག་ལྷེ་ཅིག་མ་ལྟ་བྱས་ཚར་དུས། གྲགས་པའི་རྗེས་འབྲང་རྐྱང་རྐྱང་སོང་། ཁྱི་རྒན་ཀུ་ཅོ་འདོན་པ་ལ་གཞན་དག་རྒྱུ་མཚན་མེད་པར་རྒྱུགས་ཟེར་ནང་བཞིན་རེད། དེ་འདྲ་ཆགས་འགྲོ་གི་འདུག་དཔེ་ཆ་བཞག་ན་དེ་ནི་ད་སྔོན་མ་སྐབས་སུ་ཡིན་ན་འགྲོ་མགོན་བཀའ་བརྒྱུད་ཀྱི་བསྟན་པ་ད་དར་དེ་རྩ་བ་ནས་བོད་ལ་ལོ་རྒྱུས་ཐོག་དར་མ་མྱོང་རེད། བསྟན་པ་སྔ་དར་སྐབས་སུ་ཡིན་ན་ནི་བསྟན་པའི་རྩ་བ་འདྲ་པོ་ཚུགས་རྒྱུ་རྒྱ་ཆེན་པོ་ཞིག་མ་བྱུང་རེད་བ། དེ་ནས་ཉམས་རྒུད་ཅིག་ཕྱིན་ནས་ཕྱི་དར་སྐབས་སུ་ཡར་ཅིག་དར་ཡོང་དུས། དེ་ནས་འདུལ་བ་འཛིན་པ་དེ་ཚོ་ལ་གནས་གཞི་ཟེར་ཡ་འདྲ་པོ། དེ་ནས་མཚན་ཉིད་པ་དེ་ཚོ་ལ་ཡང་མཚན་ཉིད་ཀྱི་གྲྭ་ས་ཟེར་ཡ་འདྲ་པོ། དེ་ནས་བཀའ་བརྒྱུད་པ་དེ་ཚོ་ལ་དཔེ་རི་ཁྲོད་དང་སྒོམ་གྲྭ་དེ་འདྲ་བྱུང་། དེ་ནང་ལ་བཀའ་བརྒྱུད་པ་ནང་བཞིན་ཅིག་དར་མ་མྱོང་བ། ལོ་རྒྱུས་དངོས་ཀྱི་དཔེ་གསལ་པོ་ཞེ་དྲག་ཆགས་བསྡད་ཡོད་རེད་བ། དེང་སང་འོ་དེ་རེད། ད་དེ་ནས་ཕྱིས་སུ་ཅིག་ནང་ཁུལ་ལ་དམག་འཁྲུག་བྱུང་ནས་ཉམས་སོང་བ། ཆོས་ལུགས་གཞན་དག་གིས་སིམ་འཛུལ་བྱས་སོང་བ། ཡང་དགའ་ལྡན་ཕོ་བྲང་སྐབས་ལ་དེ་ནས་བཀའ་བརྒྱུད་དགོན་པ་མང་པོ་ཞིག་ད་དགེ་ལུགས་རང་ལ་བསྒྱུར་སོང་བ། དེ་འདྲའི་ཐོག་ནས་ཉམས་སོང་རེད། ད་ལོ་རྒྱུས་ཀྱི་དོན་དངོས་རེད་བ། ལོ་རྒྱུས་ཀྱི་དོན་དངོས་རང་ཆགས་བསྡད་ཡོད་རེད། དེང་སང་ང་ཚོ་ལོ་རྒྱུས་དེ་ཚོ་གཟིགས་དང་། ལོ་རྒྱུས་རྙིང་པ་ལོ་རྒྱུས་ཞིབ་འཇུག་བྱས་བཞག་པ་གཟིགས་དང་ཁ་གསལ་ཐག་ཆོད་ཡོད་རེད། ད་དེ་ནས་ང་ཚོ་དུས་རབས་ཀྱི་འབོད་སྒྲ་དེ་ག་རེ་རེད། ཉམས་པ་སླར་གསོ་མི་ཉམས་གོང་འཕེལ་ཟེར་ཡ་དེ་རེད། རྒྱལ་སྤྱི་གི་རང་བཞིན་རེད། རྒྱལ་ནང་གི་རང་བཞིན་རེད། ད་ངས་དེའི་སྐོར་དེ་ལབ་རེད། ད་ལོ་30་སོ་གྲངས་གོང་འདྲ་བོ་ཆགས་འགྲོ་གི་ཡོད་རེད་བ། ད་བཀའ་བརྒྱུད་པའི་ བཀའ་བརྒྱུད་དེ་གཙོ་འདོན་བྱེད་དགོས་ཀྱི་འདུག་ད་ད་ལྟའི་ཆ་ནས་བྱས་བཀའ་བརྒྱུད་ཀྱི་ལོ་རྒྱུས་ནང་ཅིག་བལྟས་སོང་ན་དཔེ་ཉམས་རྒུད་ཆེན་པོ་འདྲ་པོ་ཕྱིན་སོང་རེད་འདུག་ད་ཉམས་པ་སླར་གསོ་མ་ཉམས་གོང་འཕེལ་བྱེད་དགོས་ཀྱི་འདུག་ད་དེ་སྐད་བརྒྱབ་པ་རེད། ད་འོ་དེ་སྐད་ཆ་དེ་བཤད་པ་རེད། ངག་ནས་བཤད་པ་རེད། ཡི་གེ་ལ་བྲིས་པ་རེད། དེ་འོ་དེབ་ཆུང་དེ་འདྲ་ཡིན་ན་ཡང་གཏོང་པ་རེད། ད་དེ་རྙོག་དྲ་མང་པོ་བཤད་དུས་ངས་ཡང་དེ་དཀྲོག་གཏམ་མང་པོ་ཅིག་བརྒྱབ་པ་རེད། ཁོས་གང་བྱུང་ཅིག་ཅིག་ལབ་རྒྱག་དུས་སྐུར་བ་བཏབ་ཀྱི་འདུག་ཅིག་དད་པ་བྱེད་ཀྱི་མི་འདུག་ཟེར་དུས་ངས་དེ་ལ་མར་འགྲེལ་བཤད་བརྒྱབ་ནས། ངས་དེ་འདྲའི་སྐད་ཆ་བཤད་སྟངས་འདི་འདྲས་ཅིག་ཡིན། དམིགས་ཡུལ་འདི་འདྲས་ཅིག་ཡིན། ལོ་རྒྱུས་ཀྱི་གནས་སྟངས་འདི་འདྲས་བྱུང་ཤག་ད་ད་ལྟའི་གནས་སྟངས་འདིར་བལྟས་ན་ཡང་མ་འོངས་པ་ལ་ཡང་དེ་ཡག་པོ་ཡོང་ས་མ་རེད། ད་ལྟའི་དུས་རབས་འདི་གི་མི་གི་བཀའ་བརྒྱུད་ལ་ཤུགས་མ་བརྒྱབ་ན་དེ་ནས་བཀའ་བརྒྱུད་ད་ལྟ་ནས་ཉག་ཕྲ་བོ་རེད། དེ་ནས་རྩ་མེད་བརླག་འགྲོ་གི་རེད། རྒྱུ་མཚན་ཅི་རེད་ཟེར་ན་བཀའ་བརྒྱུད་རང་ཚུགས་མེད་དུས་ཆོས་ལུགས་གཞན་དག་གིས་ཟ་འགྲོ་གི་རེད་བ། དེ་ཟ་འགྲོ་ཡ་དེ་ཡང་ཁོ་བོད་ཀྱི་སྤྱི་ཚོགས་ཀྱི་འགྲོ་སྟངས་ཅིག་རེད་འདུག་བ། འོ་དེ་རེད། ད་ངས་དེ་འདྲའི་སྐད་ཆ་བཤད་དུས་དེ་ནས་ད་ག་རེ་ཆགས་པ་རེད། དྲང་པོ་བཤད་ན་མི་མི་དགའ་ཟེར་ཡ་དེ་རེད། ད་སྐད་ཆ་དྲང་པོ་བཤད་དུས་དགའ་གི་ཡོད་མ་རེད། རྗེ་བཙུན་རིན་པོ་ཆེ་གིས་གསུངས་གནང་ཡོད་རེད། གནས་ལུགས་བཤད་ན་མཚང་ལ་ཕོག་ཟེར་ནས་རྒྱུ་མཚན་ངོ་མ་དེ་བཤད་ཡོང་དུས་ཁོ་གནོང་ལ་ཕོག་ནས་ཁོ་རང་རྒྱུད་ལ་ཕོག་ནས་དེ་ནས་རྩུབ་པོ་ཟ་འགྲོ་གི་རེད་བ། དེ་ནས་ཁོང་ཁྲོ་བྱས་རྒྱག་རེས་རྒྱབ་འཛིང་གཏུག་བྱས་ད་འདྲ་མི་འདྲ་བྱེད་ཀྱི་རེད་བ། དེ་ཆགས་པ་རེད། ད་དེ་དངོས་གནས་བདེན་པ་ཆགས་རེད། ད་བཀའ་བརྒྱུད་ཀྱི་གྲལ་ལ་བསྡད་ནས་བཀའ་བརྒྱུད་ཀྱི་བསྟན་པ་ལ་བསྡད་ནས་རང་ཁོར་ཡུག་ཚང་མ་ལྟོ་ཆས་དེ་འཚོལ་བསྡད་ཀྱི་ཡོད་རེད་བ། ཡིན་ན་ད་ཆོབ་ཚ་བོ་ཅིག་ལ་བཀའ་བརྒྱུད་ཀྱི་ཆོས་བརྒྱུད་ནང་ལོགས་བཀའ་བརྒྱུད་ལ་མི་དགའ་བ་མང་པོ་ཞེ་པོ་ཅིག་ཡོད་རེད། ད་ཁོང་རྣམ་པ་ལམ་སང་ཐུགས་ཁྲོས་རེད། ད་ཁོང་རྣམ་པས་ལོ་རྒྱུས་མཁྱེན་གྱི་ཡོད་མ་རེད། ཁག་ཡོད་མ་རེད་བ། དུ་ཁ་རྩ་བ་ནས་ཡོད་མ་རེད། ད་འོ་ད་ཁོས་དེ་འདྲ་ལབ་ཤག་ད་ཁོ་ལྟ་ལོག་རེད། ཁོ་བསྟན་དགྲ་རེད། དམ་ཉམས་རེད། ད་མང་པོ་ལབ་རེད། ཁོ་སྐད་ཆ་དེ་ཚོ་ཕྱོགས་རིས་སྐད་ཆ་རེད། དེང་སང་རིས་མེད་ཆགས་དགོས། རིས་མེད་སུས་བྱེད་ཀྱི་ཡོད་རེད། ད་ད་ལྟ་བར་དུ་བྱེད་མཁན་རྩ་བ་ནས་བྱུང་མྱོང་ཡོད་མ་རེད། མ་འོངས་པ་ལ་བྱེད་སྲིད་ཀྱི་མ་རེད། དེང་སང་རིས་མེད་བཤད་བསྡད་མཁན་དེ་ཚོ་ཚང་མས་དོན་ངོ་ཐོག་སོ་སོ་གི་དེ་ཤོ་ལོ་ཀ་རེ་རེ་མེད་ན་ཕར་དར་སྤེལ་བཏང་ཡ། ཤོ་ལོ་ཀ་རེ་རེ་མང་ཚོགས་ལ་ལབ་ཡ། ཕར་ཕྱོགས་ལ་འཐེན་ཅི་ཐུབ་བྱས་ནས་དེ་བྱས་བསྡད་ཀྱི་རེད་བ། ད་ང་ཚོ་དེ་འདྲ་བཤད་ཡོང་དུས་ཕྱོགས་རིས་རེད་ཟེར་བ་རེད། ཁོ་རང་ཚོ་བཤད་བཞག་པ་དེ་ཕྱོགས་རིས་མ་རེད། དེ་འདྲ་བསམ་བློ་གུ་དོག་པོ་རེད་ཟེར་བ་རེད། ད་ག་རེ་ནོར་འཁྲུལ། ཨོ་ད་ཁོ་གུ་རུ་པདྨ་འབྱུང་གནས་ལ་དད་པ་ཡོད་མ་རེད། ཁོ་རྙིང་མ་ལ་དད་པ་ཡོད་མ་རེད། དཔེ་སྡུག་ཅག་རེད། ད་དེ་འདྲ་ཞྭ་མོ་གཡོག་ནས་ག་ས་ག་ལ་བསྒྲགས་ནས་ད་ཞྭ་མོ་མང་པོ་ཞིག་གཡོག་བཞག་རེད། ད་ངས་དེ་ག་རེ་ལབ་པ་རེད་ཟེར་ན། བཀའ་བརྒྱུད་ཀྱི་བསྟན་པའི་བདག་པོ་ཚོས། བསྟན་འཛིན་ཚོས། བསྟན་བདག་ཚོས། དགོན་བདག་ཚོས་བདག་པོ་རྒྱག་རྒྱུ་དེ་བཀའ་བརྒྱུད་ཀྱི་ཕར་ཕྱོགས་རེད་ཤག་ད་དེ་ལ་ཅིག་སོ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 ་གི་མ་བཤད་ན་གཞན་དག་ཅིག་གི་ནི་བྱེད་མཁན་ཡོད་མ་རེད་བ། ད་སྔོན་མ་ལོ་རྒྱུས་ཐོག་ནས་ཞེ་པོ་ཅིག་བྱས་ཤག་དར་རྒྱས་ཆེན་པོ་ཕྱིན་ཤག་ཡིན་ན་བཀའ་བརྒྱུད་ཀྱི་ཆོས་དེ་དུས་ཚོད་ཡོལ་དུས་བརྩིས་བཞག་རེད། ད་དུས་ཚོད་ཡོལ་སོང་རེད། དུས་བབ་ཆོས་མ་རེད་ཟེར་མཁན་ཡོད་རེད། བཀའ་བརྒྱུད་ཀྱི་རྩ་བ་གསུམ་གྱིས་ག་ཕན་ཐོགས་ཀྱི་མ་རེད། དུས་ངན་སེལ་ཐུབ་ཀྱི་མ་རེད། དུས་ངན་སྐྱོབ་ཐུབ་ཀྱི་མ་རེད། ད་དེ་ལབ་བསྡད་ཡོད་རེད། ད་ངས་དེ་འདྲ་ཟེར་རྒྱུ་མི་འདུག་དེ་དངོས་གནས་བཀའ་བརྒྱུད་ཆོས་དེ་ཆོས་དྭངས་མ་འདྲ་བོ་རེད་ཤག་བརྒྱུད་པ་ཁུངས་དག་རེད་ཤག་ད་དེ་གཅིག་ཉམས་གསོ་བྱེད་དགོས་ཡ་རེད་ཟེར་ལབ་དུས་ད་དེ་ལབ་རེད། ཞྭ་མོ་དེ་འདྲ་གཡོག་ཡོང་རེད། ད་ངས་སྐད་ཆ་བཤད་བཞག་པ་ཡི་གེར་བྲིས་བཞག་པའི་ནང་ལོགས་ལ་གུ་རུ་པདྨ་འབྱུང་གནས་ལ་སྐུར་བ་རྩ་བ་ནས་བཏབ་ཡོད་མ་རེད། རྙིང་མ་ལ་སྐུར་བ་རྩ་བ་ནས་བཏབ་མྱོང་ཡོད་མ་རེད། ཡིན་ན་ད་མང་ཚོགས་ཚོས་འདི་འདྲ་ལབ་བཞག་རེད། ད་ཞྭ་མོ་གཡོག་ནས་མང་ཚོགས་ཟེར་ཡ་དེ་གྲགས་པའི་རྗེས་འབྲང་རེད་བ། དེ་ནི་མང་ཚོགས་ཚང་མ་འགྲོ་བ་ན་བ་ད་དེ་སྡུག་ཅག་ཞེ་པོ་རེད་ཟེར་ལབ་རེད། དོན་དངོས་ཐོག་ལ་བསམ་བློ་ཞོན་ནས་བཏང་ཤེས་ཀྱི་ཡོད་མ་རེད་བ། དེང་སང་ཡང་དེ་ལབ་བསྡད་ཀྱི་ཡོད་རེད། མང་པོ་ཅིག་དེ་འདྲ་ཟེར་བསྡད་ཀྱི་ཡོད་རེད། ད་ཁོ་ལྟ་ལོག་རེད་ཟེར་བླ་མ་དེ་འདྲ་གིས་གསུངས་པ་རེད། ད་དེ་ནི་གུ་རུ་རིན་པོ་ཆེ་སྐུ་བཞེངས་ན་དཔེ་ཅིག་ཞེ་པོ་ཅིག་ཡོང་རྒྱུ་ཡོད་རེད། ཕན་གྱི་རེད་གསུངས་པ་རེད། དེ་བཀའ་ལ་ཉན་ནས་འབྲི་གུང་མཐིལ་ནང་ལ་གུ་རུ་རིན་པོ་ཆེ་སྐུ་ཆེ་ཤོས་དེ་ད་ངས་བཞེངས་པ་རེད། ཨོ་ཞུ་ཟེར་ཅིག་ཆོས་གྲོགས་ཅིག་ཡོད་རེད། ང་ཚོ་ཁ་ཤས་ཅིག་གིས་བཞེངས་པ་རེད། སྨན་འདམ་སྐུ་ཆེ་ཐག་ཆོད་བཞེངས་བཞག་རེད། པའི་ཀ་རིང་ཅིག་གི་ནང་ལོགས། ད་དེང་སང་དེ་སྨན་འདམ་སྐུ་དེ་གས་འགྲོ་གི་འདུག་ཟེར་ནས་དེ་ནས་ཁོ་རྣམ་པ་ཁ་ཤས་ཀྱིས་ཡང་མི་དཔལ་འབྱོར་ཡོད་པའི་དཔལ་འབྱོར་བཏང་ནས་སྨན་འདམ་སྐུ་དེ་མར་ཞིག་གསེར་ཟངས་སྐུ་ཅིག་ལ་བསྒྱུར་བཞག་པ་རེད། ཨོ་དེ་རེད། དེ་ནས་ལོ་རྒྱུས་འདྲ་བོ་བརྟག་དཔྱད་བྱས་སོང་དུས་དེ་ནས་མགུར་རྒྱ་གར་མ་དེ་གལ་ཆེན་པོ་ཡིན་པ་དེ་རེད་འདུག་བ། དེ་ནས་ང་མགུར་རྒྱ་གར་མ་གི་ཐང་ག་བཞེངས་པ་རེད། ད་ད་དུང་མང་ཚོགས་ཧ་གོ་གི་ཡོད་མ་རེད་བ། ཨོ་ད་དེ་འདྲས་ཟེར་དཀྲོག་གཏམ་བཟོས་ནས་དཔེ་ལོ་མང་པོ་ཅིག་ལ་ཡོམ་ཡོམ་བཟོས་པ་རེད། ད་ང་ཙམ་མ་ཟད་པའི་ང་དེ་འབྲེལ་ཡོད་ཚང་མར་ཁོའི་ཕྱོགས་གཏོགས་རེད། རྒྱུག་ཁྱི་རེད། ད་དེ་སྤྱི་ཚོགས་ནང་ལོགས་ལ་དྲན་པ་རེད། ད་དེ་རྒྱབ་རྩ་ལ་ཡང་རྙིང་མའི་མཁན་པོ་ཡིན་ཟེར་མཁན་ཁ་ཤས་ཀྱིས་བྱས་ཡོད་རེད། ད་དེ་ཚོ་བྱས་ནས་ནི་དཔེ་སྡུག་ཅག་རེད་ཟེར་ལབ། དེ་ལབ་ཚར་དུས་དེ་ནས་དེ་ཚོ་གི་ཁུངས་དེ་ཚོ་དྲངས་ནས་མཁན་པོ་དེ་ཡང་སྡུག་གི་རེད་ཟེར། ད་ངས་བྲིས་བཞག་པའི་དཔེ་དེབ་དེ་ཚོ་ཉར་ཆོག་གི་མ་དེ་འདྲ་ལབ་རེད། ད་ངས་དེ་བོད་རེ་བ་ཅན་ཟེར་དཔེ་དེབ་ཅིག་བྲིས་རེད། ངས་བོད་སྤྱི་ཚོགས་སྐོར་ཉམས་རྒུད་ཅན་རྨོངས་དད་ནང་ལ་རྐྱང་རྐྱང་ཟེར། ལྷ་སྒྲུང་ནང་ལ་རྐྱང་རྐྱང་ཟེར། དེ་བྱས་ནས་དཔེ་ཆོས་དང་འཇིག་རྟེན་གཉིས་ཀ་ཉམས་རྒུད་ཕྱིན་སོང་རེད་བ། དུས་རབས་ཀྱི་རྗེས་མ་ཟིན་པ་ཆགས་བཞག་པ་དེ། ད་དེ་འདྲས་དེ་འདྲས་ཆགས་བཞག་ཟེར་བ་གནས་ལུགས་ཅིག་ར་སྤྲོད་བྱས་པ་རེད། དེ་མ་གཏོགས་ངས་སངས་རྒྱས་ཆོས་ལ་སྐུར་བ་བཏབ་ཡོད་མ་རེད། ཡང་དག་པའི་གནས་ལུགས་ལ་ངོ་རྒོལ་བྱས་ཡོད་མ་རེད། དེ་མ་ཞིབ་ཆ་ཅིག་གཟིགས་ན་འོ་དེ་རེད། ད་དེ་ཡང་ཞྭ་མོ་གཡོག་ནས་འོ་ད་འདི་ནང་ཉར་རྒྱུ་ཡོད་མ་རེད། ལུང་པ་ལ་ཁྱེར་ན་ལུང་པ་ལ་གནོད་ཀྱི་རེད། མང་པོ་ཅིག་མེར་སྲེག་བཏང་བ་རེད། ད་དེ་ཚོ་མིག་བཙུམ་བསྡད་མཁན་གྱི་མི་ཞིག་ཡིན་ན་མ་གཏོགས་མིག་མདུན་ལ་བལྟས་ནས་ད་སྤྱི་ཚོགས་ཀྱི་གནས་སྟངས་ལ་བལྟས་ནས་བསམ་བློ་བཏང་ན་དེ་ནོར་འཁྲུལ་རྐང་གཅིག་ཡོད་མ་རེད། དེ་དོན་དངོས་མཐུན་པའི་སྐད་ཆ་ཅིག་ལབ་ཤོག་རེད། མང་ཆེ་བ་དོན་དངོས་མཐུན་པའི་སྐད་ཆ་ལབ་ཕོད་ཀྱི་མ་རེད། དོན་དངོས་དང་ལེན་བྱེད་ཐུབ་ཀྱི་ཡོད་མ་རེད་བ། རྫུན་རྐྱང་རྐྱང་སྒྲུང་རྐྱང་རྐྱང་ནང་འགྲོ་ནས་ད་དུང་དེ་འདྲའི་ནང་སྒྲུང་ནང་ལ་བསྡད་བསྡད་ཡོད་རེད་བ། འོ་དེ་རེད། དེ་ལབ་ཡོང་དུས་ད་དེ་འགྲིག་མི་འདུག་ཟེར་ལབ། འགྲིག་མི་འདུག་ཟེར་ལབ་པ་མ་ཚད་པའི་གི་ད་དེ་འདྲའི་ལབ་ཡོད་རེད་ཡ། སྲིད་གཞུང་ལ་ལབ་ནས་ཁོའི་སྐད་དཔེ་ཆའི་ནང་ཆབ་སྲིད་འདུག་འོ་དེ་ལབ་མཁན་བྱུང་བ་རེད། དེ་སྲིད་གཞུང་གིས་དེ་བརྟག་དཔྱད་བྱས་པ་རེད། བརྟག་དཔྱད་བྱས་པ་རེད། ཀན་སུའུ་མི་རིགས་དཔེ་སྐྲུན་ཁང་གིས་བརྟག་དཔྱད་བྱས་པ་རེད། ཀན་སུའུ་མི་རིགས་དཔེ་སྐྲུན་ཁང་དེ་རྒྱལ་ཁབ་ཀྱིས་གཉེར་བའི་གི་ཚད་ལྡན་གྱི་དཔེ་སྐྲུན་ཁང་ཅིག་རེད། དེ་བརྗོད་བྱ་དེ་དུས་རབས་དང་མཐུན་པ། དུས་རབས་ཀྱི་གསལ་རྟོགས་ཡོང་དགོས་ཡ་དེ་འགྲོ་བ་མི་གི་རེད། དེ་ནི་རྒྱལ་ཁབ་ཀྱི་རེ་བ་རེད། ཚང་མ་སློབ་སྦྱོང་བྱེད། སློབ་གྲྭ་བཙུགས། སྤུ་གུ་ཆུང་ཆུང་སྒང་ནས་སློབ་གྲྭ་བཙུགས། ལོ་9འི་ལམ་ལུགས་ལ་སོགས་མ་མཐའ་ནས་སློབ་སྦྱོང་བྱེད་དགོས་ཟེར་མི་དེ་རྣམ་དཔྱོད་ཡོང་ཡ་ཆེད་དུ། དུས་རབས་ཀྱི་གསལ་རྟོགས་ཡོང་ཡ་ཆེད་དུ་རྒྱལ་ཁབ་དཀའ་ལས་རྒྱག་གི་ཡོད་རེད་བ། འོ་དེ་དང་འགལ་བ་གལ་ཆགས་ཡོད་མ་རེད། ངས་སྤྱི་ཚོགས་རྗེས་ལུས་ཀྱི་སྣང་ཚུལ་དེ་ཚོ་བཤད་པ་རེད་བ། དེ་མ་གཏོགས་དེ་འདྲས་ཀྱི་བར་ཅིག་སྦྱར་རྒྱུ་འདུག་གི་ལྟ་མཁན་མང་པོ་བྱུང་བ་རེད། འོ་དེ་ནས་མེར་སྲེག་བཏང་བ་རེད། མང་པོ་ཅིག་གིས། དེ་ནས་དགོངས་གཅིག་གི་དྲིས་ལན་ཅིག་ཡོད་རེད། དགོངས་གཅིག་གསལ་བཤད་ཅིག་དྲིས་ལན་དོན་གཅིག་མ་ཟེར་དཔེ་ཆ་ཡོད་རེད། ད་དེ་ངས་དེ་ལ་དེ་ནས་དགོངས་གཅིག་གི་མཛེས་རྒྱན་ཟེར་བཏགས་ཡོད་རེད། དེ་དྲིས་ལན་དོན་གཅིག་མ་ཟེར་སྐྱབས་མགོན་ཆེ་ཚང་རིན་པོ་ཆེ་གིས་མཚན་དེ་བཏགས་ནས་ཁོང་གིས་པར་སྐྲུན་གནང་བ་རེད། ཁོང་གིས་པར་སྐྲུན་གནང་བཞག་པའི་དཔེ་ཆ་དེ་ཚོ་ཚུར་གནང་དུས་འོ་དཔེ་ཆ་དེ་ཚོ་ཆུ་ལ་གཡུར་བ་རེད་ད། དེ་ལྟ་ཉན་ཡོད་མ་རེད། ནང་ཉར་རྒྱུ་ཡོད་མ་རེད་གསུངས་རེད། འབྲི་གུང་བླ་མ་དེ་འདྲས། ད་དེ་ཚོ་རེད། ད་དེ་ཚོ་དེ་ལོ་རྒྱུས་རང་ཆགས་སོང་རེད། འདས་མཐོང་རེད་པ། འོ་ད་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། ད་དེ་ཚོ་གང་གསལ་བཤད་བྱེད་ཀྱི་ཡོད་རེད་ཟེར་ན། ང་ཚོ་དེ་སྤྱི་ཚོགས་དེ་དཔེ་རྨོངས་དད་རྐྱང་རྐྱང་ནང་འཛུལ་བསྡད་པ། རྒྱུ་མཚན་ཁྱོན་ནས་བཤད་ས་མེད། འོ་ད་དེ་འདྲས་ཅིག་གི་གནས་ལུགས་དེ་གསལ་གྱི་ཡོད་རེད་མ་གཏོགས། ངས་དེ་ཅིག་ནོར་འཁྲུལ་ཆགས་སོང་པ། ཉམ་ང་བོ་ཆགས་སོང་པ། འོ་ཁ་མ་བྱིན་ནམ་ལངས་པ་ཆགས་སོང་པས། གོ་མཚོན་དེ་རྩ་བ་ནས་ཆགས་ཀྱི་མི་འདུག་བ། འོ་དེ་རེད། ད་དེ་འདྲས་ཀྱི་ཅིག་དཀྲོག་གཤོམ་བརྒྱབ་ནས་ཁོས་མགོ་རུས་དད་པ་བྱེད་ཀྱི་མ་རེད། རྙིང་མ་ལ་སྐུར་བ་བཏབ་ཀྱི་རེད་ཟེར་ལབ་མཁན་དེ་ཚོ་བླ་མ་དང་ཆེན་པོ་དེ་འདྲ་ཡོད་རེད། ད་དེ་ཚོ་ལ་ཡ་དྲི་བ་བཏང་ནས་ཡང་སླེབས་ཚར་དུས་ནི་དཔེ་ཆ་ག་གི་ནང་ལབ་བཞག་འདུག་དཔེ་ཆ་ག་རེའི་ནང་ལ་བྲིས་བཞག་འདུག་ཟེར་དྲིས་དུས། དཔེ་ཆ་བལྟ་མ་མྱོང་། ད་དཔེ་ཆ་དེ་ཚོ་ཞིབ་ཕྲ་བལྟ་དགོས་རེད། ད་མ་བལྟས་པ་ལ་དེ་འདྲའི་ཚུགས་པ་ག་བ་བཤད་རྒྱུ་རེད་ཟེར་ཏེ། དཔེ་ཆ་བལྟ་མྱོང་མེད། མིས་དེ་འདྲས་ཟེར་གྱི་འདུག་སོགས། ད་དེ་འགྲོ་བསྡད་ཡོད། ད་དེ་ཚོ་ལ་ཡང་མང་ཚོགས་ཚོས་དད་པ་བྱེད་བསྡད་ཀྱི་ཡོད་རེད། ད་མང་ཚོགས་གནས་སྟངས་ག་འདྲས་ཅིག་འདུག་གནས་ལུགས་དངོས་དང་ང་ཚོ་རྒྱང་ཐག་ག་ཚད་ཅིག་འདུག་འོ་དེ་རེད། ད་དོན་ངོ་ཚང་མ་ཕྲག་དོག་ཐུག་བསྡད་ཀྱི་འདུག་ད་དོན་ངོ་མ་ལ་བསམ་བློ་བཏང་ཡིན་ན་ཁོང་རྣམ་པ་བཀའ་བརྒྱུད་བསྟན་པ་ཁྱོན་དགའ་གི་ཡོད་མ་རེད། བཀའ་བརྒྱུད་གོང་མ་དགའ་གི་ཡོད་མ་རེད། དགའ་གི་མེད་ཟེར་ལབ་ཀྱི་ཡོད་རེད། བཀའ་བརྒྱུད་ཅིག་བཤད། བཀའ་བརྒྱུད་མ་དགའ་ན་དེ་ནས་བཀའ་བརྒྱུད་ལ་ལྟ་ལོག་ཆགས་སོང་། བཀའ་བརྒྱུད་བསྟན་པ་ལ་མ་དགའ་བ་རེད་བ། དེ་ལྟ་བ་ལོག་པ་རེད་བ། ཨ་ནི་བཀའ་བརྒྱུད་ཉམས་གསོ་བྱེད་དགོས་ཀྱི་མེད་དུས་དགའ་གི་ཡོད་མ་རེད། བཀའ་བརྒྱུད་བསྟན་པ་བསྣུབ་ཡག་ལ་དགའ་པོ་བྱེད་བསྡད་ཀྱི་ཡོད་རེད་བ། ད་དེ་ཚོ་ཡང་དག་པའི་ནང་པ་རེད་པས། ཨ་ནི་དག་སྣང་ཅན་རེད་པས། ཕྱོགས་རིས་མེད་པ་རེད་པས། རིས་མེད་བསྟན་པ་བསྐྱངས་མཁན་རེད་པས། ག་ལ་རིས་མེད་བྱེད་དགོས་རེད་ཟེར་ལབ་ཀྱི་ཡོད་རེད། དོན་དངོས་ཐོག་ལ་བཀའ་བརྒྱུད་ཀྱི་བསྟན་པ་བསྣུབ་ཅི་ཐུབ་བྱེད་བསྡད་ཀྱི་ཡོད་རེད་བ། དེ་ད་སུ་ཕྱོགས་རིས་ཅན་ཆགས་ཀྱི་འདུག་ཉག་ཕྲ་བ་འདི་གསོ་དགོས་ཡ་དེ་དུས་རབས་ཀྱི་འགན་འཁྲི་རེད་བ། འོ་དེ་ནི་མི་གསལ་བའི་གསལ་བ་བྱེད་དགོས་ཡ། ལོ་རྒྱུས་ཡོ་བསྲང་བྱེད་དགོས་ཡ་དེ་དུས་རབས་ཀྱི་འགྲོ་སྟངས་རེད་བ། བཀའ་བརྒྱུད་ཀྱི་དགོན་པ་འདི་ནི་བཀའ་བརྒྱུད་དར་ཡོང་བ་ལ་དེ་ནི་སྡང་ཟུག་བྱེད་ཡ། ཨ་ནི་བཀའ་བརྒྱུད་ཀྱི་གྲྭ་བ་བླ་མའི་ཀླད་པའི་ནང་ལ་བཀའ་བརྒྱུད་ཀྱི་ལྟ་གྲུབ་དང་མར་དམན་ས་ཟིན་དགོས་ཡ། ད་བཀའ་བརྒྱུད་དགོན་པའི་ནང་ལ་ལག་པ་བསྲིངས་ནས་དེ་ནི་བཀའ་བརྒྱུད་དགོན་པ་འདི་སོ་སོའི་གི་དེ་བྲན་གཡོག་ལ་བཀོལ་ནས་ད་དེ་འདྲས་བྱས་ཡོང་དུས་དེ་ལས་ཞེ་དྲག་ལབ་ཐུབ་ཀྱི་ཡོད་མ་རེད། ད་དེ་བཀའ་བརྒྱུད་བླ་མ་གྲྭ་བ་དེ་ཚོ་ག་འདྲས་ཅིག་རེད། བཀའ་བརྒྱུད་བླ་མ་གྲྭ་བ་དེ་ཚོ་ཀླད་པའི་ནང་ག་རེ་འཛུལ་སོང་རེད། གནས་ལུགས་མཐུན་པ་ཅིག་ཆགས་འདུག་མི་འདུག་དེ་བསམ་བློ་བཏང་དགོས་ཀྱི་འདུག་བ། བཀའ་བརྒྱུད་ཀྱི་བླ་མ་གྲྭ་བ་ཡིན་ཟེར་མཁན་དེ་ཚོ་འདི་ངའི་སྐད་ཆ་འདི་ཏག་ཏག་བསྡད་ཡོད་མ་རེད། གུ་དོག་པོ་སྐད་ཆ་རེད། དེ་རིང་ཁ་སང་དེ་འདྲ་གསུང་གི་འདུག་མཁན་པོ་ཁ་ཅིག་ཁོ་བཀའ་བརྒྱུད་ཀྱི་ཡ་ཅིག་གཙོ་བྱེད་དགོས་རེད་ལབ་པས། དེ་སྐད་ཆ་གུ་དོག་སོང་རེད། ད་ཁོ་རང་རིས་མེད་ཞེ་པོ་ཅིག་ཡིན་མདོག་མདོག་བྱས། དོན་དུ་ཁོ་རང་ཚོ་བཀའ་བརྒྱུད་ཀྱི་ལྟ་གྲུབ་དེ་ཚོ་རྩ་བ་ནས་ཧ་གོ་གི་མི་འདུག་བ། བཀའ་བརྒྱུད་དོ་སྣང་བྱེད་ཀྱི་མི་འདུག་བ། ཁང་པའི་ནང་ལ་ཕྱིན་པས་ན་བཀའ་བརྒྱུད་ཀྱི་བླ་མའི་སྐུ་ཙམ་ཅིག་ཡོད་མ་རེད་བ། ད་རུང་བཀའ་བརྒྱུད་ཀྱི་གྲས་ཡིན་ཟེར་བཞུགས་བསྡད་ཀྱི་འདུག་བ། ད་དེ་ཚོ་དཔྱད་པ་འདྲ་བོ་བཏང་ན་ཕར་ལ་བཏང་ཚུར་ལ་བཏང་བྱེད་དགོས་ཀྱི་འདུག་བ། ཕྱོགས་གཅིག་རྐྱང་པ་གཅིག་པུ་ལ་བཏང་བསྡད་ཡ་དེ་དཔེ་ནོར་འཁྲུལ་ཆེན་པོ་རེད་བ། ང་ཚོ་སྤྱི་ཚོགས་དེ་དཔེ་རྗེས་ལུས་ཆེན་པོ་དེ་འདྲས་དེ་འདྲས་ཀྱི་ཐེབས་སོང་རེད། ད་སྔོན་ཆད་དེ་སྔོན་ཆད་ཡིན་པ་རེད། ད་དེང་སང་སྐབས་སུ་ནས་བཀའ་བརྒྱུད་ཀྱི་བཙུན་མའི་དགོན་པ་མང་ཆེ་ལ་ད་ཆོས་ལུགས་གཞན་དག་མཁན་པོ་དེ་ཚོ་རྐྱང་རྐྱང་ལག་རྐྱང་བྱས་ནས་ཆོས་ལུགས་བསྒྱུར་ཏེ་འགྲོ་བསྡད་ཀྱི་འདུག་ད་དེ་ཚོ་ལ་ཆེ་ཡ་དེ་ཚོ་ཚིག་གཅིག་ལབ་ཕོད་ཀྱི་ཡོད་མ་རེད། མ་ཚོར་མདོག་མདོག་བསྡད་བསྡད་ཀྱི་རེད་བ། ད་མཁན་པོ་དེ་ཚོ་ག་རེ་བྱེད་དགོས་རེད། ཤེས་བཞིན་དུ་བཀའ་བརྒྱུད་ཀྱི་བསྟན་པ་དེ་བསྣུབས་དང་བསྣུབས་བསྡད་ཀྱི་རེད་བ། དེ་བསྣུབས་དང་བསྣུབས་བཞིན་དུ་ད་རུང་ལས་ཀ་དེ་གཟི་བརྗིད་ཅིག་ཡིན། སྤོབས་པ་ཅིག་ཡིན། འགྲོ་སྟངས་ཅིག་ཡིན་བསམ་བསྡད་ཀྱི་འདུག་བ། དེ་ལས་ཡང་ཁ་ཅིག་གིས་རྒྱབ་སྐྱོར་བྱེད་དེ་ནོར་འཁྲུལ་ཅིག་ཡིན་པ་རྩ་བ་ནས་མཐོང་ཐུབ་ཀྱི་མི་འདུག་བ། བཀའ་བརྒྱུད་ཀྱི་བསྟན་པ་བསྣུབས་མཁན་དེ་ཚོ་དེ་ལྟ་ལོག་རེད་དམ་མ་རེད། ཕྱོགས་རིས་རེད་དམ་མ་རེད། བསྟན་དགྲ་རེད་དམ་མ་རེད། ད་དེ་རིས་མེད་ཆགས་ཀྱི་འདུག་དམ་མི་འདུག་ཆོས་ལུགས་གཞན་དག་དབང་སྒྱུར་བྱས་པ་དེ་གནས་སྟངས་ག་འདྲ་ཅིག་ཆགས་ཀྱི་འདུག་ད་དེ་བསམ་བློ་བཏང་དགོས་ཀྱི་འདུག་བ། ད་དེ་ནང་ལ་ཡང་དཔེ་བྱེད་དུས་ག་རེ་བབས་བསྡད་ཡོད་རེད། ང་ཚོ་འདི་ནང་ལ་བཞུགས་བསྡད་པ་ཚང་མས་མཁྱེན་གྱི་རེད་བ། ད་ཐམས་ཅད་དུས་རབས་ཀྱི་གཉིད་སད་ལྡན་མཁན་ཡིན་ཟེར་དགོས་རེད་བ། ད་དྲ་རྒྱའི་གི་དུས་རབས། ཆ་འཕྲིན་གྱི་དུས་རབས། རྟོགས་སད་ཀྱི་དུས་རབས་ཡིན་ཟེར་དགོས་རེད། རྟོགས་སད་ཟེར་དུས་དེ་མིང་ཚིག་ཡང་དག་པ་ཅིག་རེད་མ་གཏོགས་རྙོག་དྲ་གང་མ་རེད། དེང་སང་རྟོགས་སད་ཟེར་སྡུག་འདྲ་ཅིག་ཟེར་བསྡད་ཀྱི་ཡོད་རེད་བ། དེ་མ་གཏོགས་ཅིག་གི་ནང་པའི་གི་ཆོས་ཀྱི་ལོ་རྒྱུས་ལ་བལྟས་པ་ཡིན་ན་དེ་ནི་སངས་རྒྱས་ཀྱི་མཚན་དེ་ལ་བུདྡྷ་ཟེར་གྱི་འདུག་བ། བུདྡྷ་ཟེར་ཡ་དེ་སད་པ་དང་རྟོགས་པ་དང་དེ་འདྲའི་གོ་བ་ཆགས་བསྡད་ཀྱི་ཡོད་རེད་ཟེར་ཏེ། སྒྲ་སྒྱུར་བ་གཉིས་ལ་སོགས་པ་ལོ་ཙཱ་བ་ཆེན་པོ་དེ་ཚོ་གསུང་ཚང་མའི་ནང་ལ་ཡོང་གི་འདུག་བ། དེ་ཏག་ཏག་རེད། ང་ཚོ་མ་རིག་པའི་གི་རྨོངས་བསྡད་པ་དེ་ཚོ་ལ་ཡ་སད་ནས་འོ་དེ་སད་རྟོགས་འདྲ་བོ་ཡོང་དགོས་ཀྱི་རེད་བ། རྨོངས་དད་ལ་ཡ་གྲོལ་ཐུབ་པ། དེ་ནས་འཁོར་བ་ལ་ཡ་གྲོལ་ནས་སངས་རྒྱས་ཐོབ་ཡ་དེ་སད་རྟོགས་ཆེན་པོ་ཅིག་རེད་བ། རྟོགས་སད་ཆེན་པོ་ཅིག་རེད་བ། དེ་ཧ་གོ་དགོས་ཀྱི་རེད་བ། དེ་ནས་ད་ནང་པ་སངས་རྒྱས་ཆོས་ངོ་མ་འདི་ལབ་དགོས་ཀྱི་འདུག་བ། ད་དད་ལྡན་མང་ཚོགས་ལ་ཡང་དག་པའི་ནང་པ་སངས་རྒྱས་ཆོས་དེ་རྟེན་འབྱུང་། འོ་དེ་རེད། ད་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ཟེར་དེང་སང་ཕྱོགས་བསྡོམས་ཅིག་གནང་བསྡད་ཀྱི་འདུག་བ། དེ་རེད། དེ་ནས་རྟེན་འབྱུང་དེ་ཚོ་བཤད་ཡོང་དུས་སངས་རྒྱས་ཀྱི་ཆོས་ཀྱི་མགོ་དེ་བདེན་པ་བཞི་རེད། བདེན་པ་བཞི་དེ་ཡག་པོ་ཞིག་མར་ལབ་དང་དེ་ལབ་མཁན་ཡོད་རེད་པ། ཡོད་མ་རེད། དེ་ནས་དངོས་སུ་གི་རྒྱུན་ལྡན་གྱི་ཉམས་ལེན་དེ་འཕགས་ལམ་ཡན་ལག་བརྒྱད་རེད། ནང་པ་སངས་རྒྱས་གཅིག་གི་གཞུང་ལམ་ཏིག་ཏིག་དེ་རེད་བ། ཕྱི་རོལ་པའི་ལམ་ལ་ཡང་འཕགས་པར་གྱུར་པ། འཕགས་ལམ་ཡན་ལག་བརྒྱད། འཕགས་ལམ་ཡན་ལག་བརྒྱད་ནང་ལ་ལྟ་བ་ཡང་དག་པ། དྲན་པ་ཡང་དག་པ། ཚོར་བ་ཡང་དག་པ་བསམ་དེ་ཡོད་རེད་པ། ད་ང་ཚོ་དེ་ཕྱོགས་རིས་བྱས་སྟེང་གི་དེ་ལྟ་བ་ཡང་དག་པ་ཆགས་ཀྱི་ཡོད་རེད་པས། ཨ་ནི་མང་ཚོགས་མགོ་སྐོར་རྐྱང་རྐྱང་བྱས་སྒྲུང་བཏང་བཏང་བཤད་བསྡད་པ་དེ་ཚོར་བ་ཡང་དག་པ་ཆགས་ཀྱི་ཡོད་རེད་པས། ད་དེ་འདྲ་རིམ་པས་རིམ་པས་མར་བསམ་བློ་བཏང་དགོས་ཀྱི་འདུག་བ། ནང་པ་སངས་རྒྱས་ཀྱི་ཆོས་གཞུང་དེ་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གདོད་མའི་ཆོས་ལུགས་ནས་རྡོ་རྗེ་ཐེག་པའི་བར་དུ་ཚང་མ་རང་གིས་རང་མགོན་པོ་ཞི་བའི་གི་ཆོས་གཙང་མ་ཅིག་རེད་མ་གཏོགས། དེ་བྱེད་པ་པོ་གི་རྩ་བ་དེ་འབྲི་ཐུབ་ཡོད་མ་རེད། རྩ་བ་ནས་བསྟན་ཡོད་མ་རེད། རྦད་དེ་བྱེད་པ་པོ་དེ་མཐའ་གཅིག་ཏུ་དགག་བྱ་བྱས་བཞག་རེད་བ། འོ་དེ་རེད། ད་ང་ཚོ་ག་རེ་བསྡད་བསྡད་ཀྱི་ཡོད་རེད། ལོ་རྒྱུས་འཁྱོག་བཤད་རྐྱང་རྐྱང་བྱས། དེ་ནས་བྱེད་པ་པོ་གཏམ་རྒྱུད་རྐྱང་རྐྱང་སྤེལ་བསྡད་ཀྱི་ཡོད་རེད་བ། ད་ངས་སྐྱོབ་འགྲོ། ངས་འདྲེན་འགྲོ། ངས་ཐུགས་རྗེས་གཟིགས་འགྲོ། དམྱལ་ཁམས་ནས་ཡར་གཏོང་འགྲོ་རྒྱུ། ཞིང་ཁམས་ནས་ཡར་སྐྱེལ་འགྲོ་རྒྱུ་ཡོད། བདེ་སྐྱིད་ཞེ་པོ་ཅིག་སྤྲད་རྒྱུ་ཡོད་ཟེར་སྤྱི་ཚོགས་ལ་ལྷ་སྒྲུང་ཏག་ཏག་བཤད་བསྡད་རེད་བ། ད་ད་ལྟ་བར་དུ་མགོ་བོ་དུག་ནང་བཞིན་བསྐོར་བཞག་རེད། ལོ་རྒྱུས་ལ་ལྟོས་དང་། དེ་འདྲ་བྱུང་བསྡད་འདུག་གས། ག་རེ་ག་རེ་བྱུང་བཞག་འདུག་ཅིག་ལྟོས་དང་། ག་ཚད་ཅིག་སྐྱོབ་བཞག་ག་ཤེད་འདྲེན་བཞག་ཨ་ནི་བོད་ཁམས་ལ་སོག་པོའི་དམག་གིས་དབང་བསྒྱུར་བྱས་དུས་དེར་སྐྱོབ་ཐུབ་འདུག་གས། མདོ་སྨད་སྤེལ་གསུམ་སོག་པོའི་དམག་གིས་གཏོར་ནས་བླ་མ་དེ་ཚོ་སྐེ་བྲེགས་སོང་རེད་བ། དེ་སྐྱོབ་འདུག་གས། དེ་བསམ་བློ་ཞིབ་ཕྲ་བཏང་དགོས་དང་། ལོ་རྒྱུས་དངོས་མང་བསམ་བློ་བཏང་། ད་དེ་འདྲ་བཤད་ན་ཡང་ལྟ་ལོག་རེད། ལྟ་སྐོར་རྦད་དེ་བསྟན་དགྲ་རེད། སྐུར་བ་འདེབས་ཀྱི་འདུག་ཟེར་བ་རེད། ད་དེ་རྗེས་འདི་གསུངས་པ་རེད། དགེ་འདུན་ཆོས་འཕེལ་མངོན་སུམ་རྟགས་ཀྱི་བདེན་པ་ར་སྤྲད་ཀྱང་། ངར་སྣང་གཞན་གྱི་སྙན་པ་མི་བཟང་བས། མདོར་ན་ཕྲག་དོག་ཅན་གྱི་སྐྱེ་བོ་འདི། དགའ་བའི་དངོས་པོ་གཞན་གྱིས་རྒུད་པ་ཡིན། ད་བདེན་པ་ར་སྤྲོད་བྱེད་ཡོང་དུས་དེ་ད་རུང་དེ་ཁས་ལེན་མ་བྱེད། དེ་ཚོ་ཕྲག་དོག་ཅན་གྱི་མི་གི་ལས་སྟངས་རེད་གསུངས་འདུག་ད་ལྟ་ངས་འདི་ནས་མར་ཞོར་འཕྲོས་རེད། དེ་འདྲ་འགྲེལ་བཤད་མ་བརྒྱབ་ན་ཧ་གོ་གི་མི་འདུག་ ཞྭ་མོ་འདྲ་མིན་མང་པོ་ཅིག་གཡོགས་བསྡད་ཀྱི་ཡོད་རེད། ད་ཆོས་པ་ཡིན་ཟེར་ལབ་མི་ལ་ཞྭ་མོ་གཡོགས། སོ་སོ་གི་དེ་པའི་ཕྱོགས་རིས་བྱས། དེ་ནས་ལས་ཀ་བཙོག་པ་རྐྱང་རྐྱང་ལས་བསྡད་ཀྱི་འདུག་ཕར་ཚུར་ཆོས་ལུགས་བསྒྱུར་ཡ་སིམ་འཛུལ་བྱེད་ཡ་སྒྲུང་རྐྱང་རྐྱང་གི་ནང་མགོ་སྐོར་བཏང་། མང་ཚོགས་དེ་པའི་ལག་ཆ་བྱས་ནས་ཆོས་དེ་དབང་སྒྱུར་གྱི་བྱེད་ཡ་བྱས། མང་ཚོགས་དེ་བྲན་གཡོག་བྱས། ད་དུང་འཛམ་བུ་གླིང་སྒང་ལ་ནང་པ་དེ་མར་སྐྱོར་སྐྱོར་འགྲོ་ཡ་མ་གཏོགས་ཡར་རྒྱས་འགྲོ་ཡ་མེད་པ་དེ་ཆོས་ཀྱི་ནང་ནས་ཞུགས་བསྡད་མཁན་དེ་ཚོ་དེ་འདྲ་རྐྱང་རྐྱང་ལག་ཆ་བྱས་སོང་དུས། དེ་ནི་གཞན་དག་ཐམས་ཅད་པའི་ཡི་ག་ལོག་ནས་དེ་ནི་དགའ་བོ་མ་བྱས་པ། ནང་པར་དགའ་བོ་མ་བྱས་པ་དེ་རེད། ད་ང་ཚོས་ནང་པ་ལ་རྦད་དེ་ལྟ་གྲུབ་ཀྱི་ཐོག་ནས་བཤད་ན་ཚན་རིག་དང་མཉམ་ཞིབ་བྱེད་ཐུབ་མཁན་ཡོད་རེད་དེ། ལག་ལེན་གྱི་སྐབས་ལ་དེ་ནི་ཡག་པོ་ཅིག་མ་བྱུང་དུས། དེ་ནི་ལྟ་གྲུབ་ལ་སྒང་ལ་ཚིག་གི་ཚན་ས་གང་ཡང་མེད་པ། ཁ་ཆེ་དང་ཡི་གེ་དེ་ཚོ་འཛམ་གླིང་ཧྲིལ་པོ་ནང་ལོགས་ད་ཁོ་ཚོ་གང་བཤད་ཆགས་པ་རེད། མི་འབོར་དུང་ཕྱུར་75འི་ནང་ལོགས་ལ་ད་ནང་པ་དུང་ཕྱུར་4་རེད་5་རེད་ཟེར་མ་གཏོགས་ཡོད་མ་རེད་བ། དེ་ག་ནས་མ་བྱུང་བ་རེད། སུས་མ་བྱུང་བ་རེད། གཞུང་ལུགས་ཀྱི་བློས་དེ་ཡོད་མ་རེད། ང་ཚོ་བདག་པོ་རྒྱག་མཁན་ཡིན། བསྟན་སྤེལ་མཁན་ཡིན་ཟེར་དུས་སྒེར་དོན་རྐྱང་རྐྱང་ཕྱོགས་རིས་རྐྱང་རྐྱང་རང་གི་ཁེ་ཕན་རྐྱང་རྐྱང་མ་གཏོགས་ཅིག་གི་དམངས་ལ་བསམ་བློ་ཁྱོན་ནས་མ་བཏང་དུས་དེ་ཕན་མེད་རང་སོར་གནས་བསྡད་ཡ་དེ་མ་གཏོགས་མ་བྱུང་བ་རེད་བ། འོ་དེ་རེད། ད་འདི་ཚོ་མ་རྒྱུ་མཚན་གནས་ལུགས་ལ་བསམ་བློ་གཏོང་དགོས་ཀྱི་འདུག་བ། ད་ལྟ་ལོ་རྒྱུས་དེ་ཚོ་མ་ཤེས་ཡོང་དུས། དགེ་འདུན་ཆོས་འཕེལ་གྱིས་གསུངས་བཞག་རོགས། ང་ཚོ་མང་ཚོགས་ཀྱི་གཤིས་ཀ་ཅིག་གསུངས་བཞག་རེད། ཁོང་གིས་རྒྱུ་མཚན་མེད་པར་ཅིག་བཤད་ནས་ཁུངས་ལུང་ཁྱོན་ནས་མེད་པའི་སྒྲུང་ཨ་ར་བ་རི་ཆེན་པོ་ཅིག་བཤད་ཡོང་ན་དེ་ལ་ཡིད་ཆེས་རེད་འོ་རེད། རྒྱུ་མཚན་བཙལ་ནས་མེད་ན་རྙེད་ཤེས་པ། ད་རྒྱུ་མཚན་བཤད་གནས་ལུགས་བཤད་ར་སྤྲོད། དངོས་གནས་ཀྱི་ནང་པ་སངས་རྒྱས་ཆོས་དེ་རྨོངས་དད་ལས་གྲོལ་བ། རང་གི་ཤེས་རྒྱུད་བསྒྱུར་བཅོས་བྱེད་རྒྱུ་ཡིན་པ། ད་དེ་འདྲའི་གི་དཔེ་མི་གཙང་མ་ཅིག་བྱེད་དགོས་ཡ། དྲང་པོ་ཅིག་བྱེད་དགོས་ཡ། ངོ་ལྐོག་མེད་པ། གཡོ་སྒྱུ་མེད་པ། ཕྲག་དོག་མེད་པ། དཔེ་མི་ལྷད་མེད་དྭངས་གཙང་ཅིག་བྱེད་དགོས་ཡ་དེ་གསུངས་ཡོད་རེད་བ། ད་དེ་རྒྱུ་མཚན་འདི་འདྲ་འདི་འདྲ་ནང་པ་དེ་འདྲ་རེད་མ་གཏོགས་ནང་པ་དེ་ཅིག་མདོག་མདོག་གྲུབ་གྲུབ་དེ་སོ་སོའི་ཆོས་ཆོས་ད་དེ་ཅིག་འབུར་འབུར་གུག་གུག་གི་ནང་པ་ཡོང་གི་མ་རེད་ཟེར་དུས་ད་ལ་འདི་ལ་དགག་པ་རྒྱབ་ཡོང་གི་རེད། ད་སུ་བརྙས་བཅོས་བཤད་བྱེད་དགོས། ལྟ་བ་རེད། ལྟ་ལོག་རེད། བདེན་དྲ་རེད། དེ་དུས་ད་དེ་འདྲའི་རྒྱུ་མཚན་བཤད་ས་མེད་པའི་སྐྱེ་བོ་རྨོངས་པའི་གི་སེམས་ཀྱི་གཤིས་ལུགས་འདི་ད་ཚད་མའི་འཇུག་པ་ཀུན་ལས་འདས་སོང་རེད་སོགས་ཁོང་དཔེ་བློ་ཕམ་ཆེན་པོ་བྱུང་ནས་རྒྱུ་མཚན་གནས་ལུགས་དཔེ་དེ་བཤད་ས་ཁྱོན་ནས་མེད་པ་རེད། ད་དེ་ཚད་མའི་འཇུག་པ་ཀུན་ལས་འདས་སོང་དུས་ད་ང་ཚོ་བསམ་བློ་བཏང་དགོས་ཀྱི་འདུག་ང་ཚོ་ཚད་མ་རིག་པ་དེ་ཞེ་པོ་ཅིག་སྦྱངས་བསྡད་ཀྱི་ཡོད་རེད། ད་ཚད་མ་རིག་པ་གིས་དེ་ཚོ་འདུལ་མ་ཐུབ་པ་དེ་ག་ད་སུ་ལ་རག་ལས་དེ་བསམ་བློ་བཏང་གི་འདུག་བ། ང་ཚོ་ཚད་མ་རིག་པ་དེ་ད་བླ་ན་མེད་པའི་གི་ད་རིག་པ་ཅིག་རེད། ལོག་སྨྲ་ཚར་གཅོད་ཀྱི་རིག་པ་དེ་ལྷག་ཙམ་ཅིག་མེད་རེད། ལོག་སྨྲ་ཚར་གཅོད་སྒྲ་དང་ཚད་མ་གསུངས་རེད། འདི་རེད་རེད། དངོས་གནས་རེད། ད་ཚད་མ་རིག་པ་དེ་ཆོས་རའི་ནང་ལོགས་ལ་ཡོད་པ་བྱས་དེ་ཕྱི་ལོགས་དོན་མ་ཐུབ་ན་ང་ཚོས་དཔེ་བཤད་གྲྭ་མང་པོ་ཞིག་པ་གཅིག་པུ་ཕན་ཐོགས་མ་སོང་བ། འཆད་ཉན་ཡོད་པའི་གཅིག་པུ་ཕན་ཐོགས་མ་སོང་། ད་འདི་གི་རིགས་ལམ་དེ་མར་ཁྱེར་ཡོང་ནས་ཆོས་རའི་ཕྱི་ལ་དོན་ནས་མར་སྤྱི་ཚོགས་ལ་ཡོང་ནས་ལོ་རྒྱུས་ནང་ལོ་རྒྱུས་ལོག་འགྲེལ་བྱེད་མཁན་དེ་ཚོ་ལ་ཕར་དཔྱད་པ་བཏང་ཐུབ། སྤྱི་ཚོགས་ཧྲིལ་པོ་ལ་དེ་ནས་རྨོངས་དད་རྐྱང་རྐྱང་བཤད། ལྷ་སྒྲུང་རྐྱང་རྐྱང་བཤད་ནས་འཐོམ་འདྲིས་རྨོངས། ད་དེ་འདྲས་བཟོས་བཞག་པ་དེ་ཚོ་ལ་ཕར་དགག་སྒྲུབ་ཚར་བཅད་ཀྱི་འདུག་མ་གཏོགས། ད་ཕྱི་རོལ་བའི་སྔ་མོ་ལོ་སྟོང་ཕྲག་གོང་གི་ཅིག་གཏེར་ཁ་སྡེ་ལྔ་ལ་སོགས་པ་དེ་ཅིག་ཕྱོགས་སྔ་བཞག་ཙམ་བཞག་ཙམ་དེ་ལ་དགག་ཙམ་དགག་ཙམ་བྱས་པའི་གི་ད་ཡོང་གི་མ་རེད་བ། ད་དེ་ཚོ་དགེ་འདུན་ཆོས་འཕེལ་གསུངས་བཞག་རེད། གཞན་གྱི་ཆག་རོ་དེ་ཚོ་ད་མདུན་དེ་བཞག་ནས་དེ་ནས་འདི་ཚར་བཅད་བཞག་པ་ལ་རང་སྡེ་མཁས་པའི་དགྲ་ལས་དཔུང་སྡུག་སྟེ། གཞན་སྡེ་དཔའ་བོ་ད་དུང་བསད་པ་མེད་གསུངས་བཞག་འདུག་བ། ད་དེ་རེད། གཞན་དག་ཡིན་ན་དུས་མཐུན་གྱི་ད་ཡར་རྒྱས་ཕྱིན་ནས་སྔ་མ་གི་ལྟ་བ་དེ་ཚོ་ཁས་ལེན་མཁན་ཡོད་མ་རེད་གསུང་གི་འདུག་བ། དེ་དུས་ད་ང་ཚོ་ཡང་དག་པའི་གི་ཚད་མ་དེ་དངོས་གནས་ཧང་སང་ཡང་གི་རིགས་ལམ་རྣོན་པོ་ཞིག་ད་དེ་གི་མདུན་གྱི་ཕྱོགས་སྔ་དེ་ཚོ་ད་བསྒྱུར་དགོས་ཀྱི་འདུག་བ། སྤྱི་ཚོགས་རྨོངས་འཐོམ་འདྲིས་འོ་ད་པའི་ལྷ་སྒྲུང་ནང་ལ་ལངས་སོང་བ། པའི་ནང་བསྟན་ལ་མི་ཕན་པ། སྤྱི་ཚོགས་ལ་མི་ཕན་པ། སྒེར་གྱི་ཁེ་ཕན་སྒྲུབ་པའི་ཏང་ཁང་གི་ལག་ཆ་ལ་གྱུར་སོང་བ་འདི་ལ་ད་འདི་ཕྱོགས་སྔ་བཞག་ནས་དགག་དགག་དེ་ནི་མང་ཚོགས་ལ་རྣམ་དཔྱོད་ཅིག་སྤར། དེ་ནི་པའི་ཤེས་རབ་རྣམ་པར་དག་པ་ཅིག་མང་ཚོགས་ཀྱི་ཤེས་རྒྱུད་ལ་ཕབ་ཐུབ་ན་དེ་ནི་ནང་པའི་ཆོས་དར་བའི་གི་དགོས་པ་སྟོན་པ་ཤཱཀྱ་ཐུབ་པ་གི་ད་གསུང་གི་དམིགས་ཚད་འདྲ་བོ་དེ་ཏག་ཏག་དེ་གྲུབ་སོང་བ་རེད་བ། དེ་རེད། ད་དེ་སོ་སོ་སྐྱེ་བོ་རྣམས་ནི་རྟོག་པས་འཆིང་། མི་རྟོག་རྣལ་འབྱོར་པ་ནི་གྲོལ་བར་འགྱུར་གསུངས་འདུག་བ། དེ་དེ་ན་མི་རྟོག་པའི་རྣལ་འབྱོར་པ་ཅིག་ཆགས་དེ་གྲོལ་ཐུབ་དགོས། དེ་གྲོལ་ཐུབ་པ་ཞེས་པ་ལ་དེ་ནི་རྣམ་དཔྱོད་དེ་ཚོ་སྐྱེ་ཐུབ་དགོས་རེད། རྟོག་པ་ལས་གྲོལ་ཐུབ་དགོས་རེད། ད་སོ་སོ་སྐྱེ་བོ་རྟོག་པས་བཅིངས་སོང་ན་དེ་ལྷ་སྒྲུང་འདྲེ་སྒྲུང་རྐྱང་རྐྱང་ལ་ཡིད་ཆེས་བྱས་ནས་རྨོངས་དད་རྐྱང་རྐྱང་ལ་ཡིད་ཆེས་བྱེད་དགོས་ཡ་ད་དེ་ཆགས་འདུག་བ། འོ་ད་དེ་འགྲོ་བ་རིགས་དྲུག་འཁྲུལ་པའི་རྒྱ་མཚོ་འདྲར་ཤེས་ནས་ཤེས་རབ་ལྡན་པ་མཁའ་ལ་བྱ་བཞིན་རྣམ་པར་རྒྱུ་ཟེར་མདོ་སྡུད་པའི་ནང་གསུངས་བཞག་འདུག་བ། ད་དེ་འདྲས་ཀྱི་གནས་ལུགས་ཅིག་ཕར་ར་འཕྲོད་ཐུབ་པ་ཤེས་རབ་དེ། འོ་དེ་འདྲས་ཀྱི་ཤེས་རབ་ཅིག་བྱུང་སོང་ན་དེ་ནི་མཁའ་ལ་བྱ་རྣམ་པར་རྒྱུ་བ་ནང་བཞིན་གང་ཡང་ཁོང་ཁྲོ་མེད་པ་དེ་གྲོལ་ཐུབ་ཀྱི་རེད། ད་དེ་ནང་པ་གི་དམིགས་ཚད་ཏིག་ཏིག་དེ་རེད། ད་དེ་ཚོ་ང་ཚོ་ར་འཕྲོད་དགོས་ཀྱི་འདུག་བ། དུས་རབས་ཀྱི་དཔེ་གསལ་རྟོགས་འདྲ་བོ་ཡོང་དགོས་ཀྱི་འདུག་བ། དེ་མ་གཏོགས་སྔ་མོ་བྱས་ན་རྨོངས་དད་རྐྱང་རྐྱང་སྤར་བསྡད་ན་དེ་ནི་སྙིང་རྗེ་ཡ་འདྲ་བོ་རེད་བ། ད་མང་ཚོགས་ཡིན་ཟེར་མཁན་དེ་ཚོ་དཔེ་མི་རབས་མི་རབས་ནས་དཔེ་དེ་འདྲ་ཅིག་དཀའ་ལས་ནང་ལ་བཞག་བཞག་འདུག་བ། ད་དེ་དངོས་སུ་ཁས་ལེན་དགོས་ཀྱི་འདུག་བ། སྤྱི་ཚོགས་གནས་སྟངས་ད་དེ་ཁས་མ་ལེན་པས་དེ་སྐད་ཆ་འདི་འདྲ་བཤད་ཡོང་དུས་ན་ཨོ་དེ་ལྟ་ལོག་རེད། དེ་སྐད་ཆ་ཉན་རྒྱུ་ཡོད་མ་རེད་ཟེར་ལབ་ནས་མང་ཚོགས་དཔེ་ཕར་རྨོངས་འཐོམ་ནང་ལ་ཕར་ཁྲིད་ནས་ཀླད་པ་དེ་ཕར་སྒོ་བརྒྱབ་ནས་བསམ་བློ་སྒེར་གཅོད་ཞེ་པོ་ཅིག་བཏང་འགྲོ་གི་འདུག་བ། ད་དེ་མ་འཕྲོད་སོང་རེད། འོ་ད་ལྟ་དེ་འདྲས་ཀྱི་ཕར་ཚུར་ཡིན་མིན་ཟེར་ཡ་འདྲ་བོ་ལོ་རྒྱུས་ཀྱི་གནས་སྟངས་འོ་དེ་ཚོ་ཚང་མ་ཕར་དབྱེ་ཞིབ་འདྲ་བོ་བྱས་བསམ་བློ་འདྲ་བོ་བཏང་། འོ་དེ་ནས་དར་རྒུད་དེ་ཚོ་ཚང་མ་ཉམས་རྒུད་དེ་ཚོ་ཚང་མ་ཕྱི་རྐྱེན་ནང་རྐྱེན་མང་པོ་ཅིག་ལ་ཡོད་བསྡད་པ། ད་དེའི་ནང་ལོགས་ཁག་ཅིག་གིས་སོ་སོའི་ཁེ་ཕན་ཆེད་དུ་དེ་ནས་སྤྱི་ཚོགས་ནང་ལ་གང་བྱུང་མང་བྱུང་བྱས་ནས་སྤྱི་ཚོགས་དེ་ཉམས་རྒུད་ཕྱིན་སོང་བ། ད་དེ་རེད་བ། དེ་ཚོ་གནས་ལུགས་འདི་ར་འཕྲོད་པའི་ཆེད་དུ་རེད། དེ་ང་འདྲ་བོ་སྒེར་ལ་དཀའ་ངལ་མང་པོ་འཕྲད་སོང་བ། ད་དཀའ་ངལ་ཆུང་ཆུང་ཅིག་རེད། དཀའ་ངལ་གནས་སྐབས་དཀའ་ངལ་མ་གཏོགས་མཐར་ཐུག་གི་དཀའ་ངལ་ག་གེ་མ་རེད། མཚན་ཉིད་རིག་པ་གི་སྐད་ཆའི་ནང་ལ་ཡོད་རེད། བདེན་མཐོང་ནི་ཨ་ནི་ཉུང་བའི་གི་ལག་པའི་ནང་ལ་ཡོད་རེད་ཟེར་ཡ་ཡོད་རེད། ད་འདི་རེད། མང་ཆེ་རྨོངས་པ་རེད་བ། དེ་འདུག་ཀུན་ཏུ་བདེན་མཐོང་ཟེར་ཡོད་མ་རེད། ད་རྨོངས་དད་རྐྱང་རྐྱང་ནང་འགྲོ་དེ་རེད། འོ་བདེན་མཐོང་དེ་ཉུང་ངུའི་ལག་པ་ལ་ཡོད་རེད། འོ་དེ་བདེན་མཐོང་ནི真理ཟེར་གི་རེད་བ། རྒྱ་སྐད་ལ། འོ་དེ་དེ་མི་གྲངས་ཉུང་གི་ལག་པ་ལ་ཡོད་རེད་གསུངས་རེད། ད་འདི་རེད། གནས་ལུགས་དེ་དེ་ཡིན་དུས་ཀོ་ལོ་རྒྱུས་ཀྱི་གསལ་བཤད་བྱས་ཡོང་གི་རེད། དུས་ཚོད་ཀྱི་གསལ་བཤད་བྱས་ཡོང་གི་རེད། གང་ལ་དེ་ཏག་ཏག་བསྡད་ཀྱི་འདུག་གང་ཅི་ཏག་ཏག་བསྡད་ཀྱི་མི་འདུག་དེ་ནི་ཆུ་ཚོད་སྐར་མ་རིམ་པས་རིམ་པས་རིམ་པས་ཀྱི་འགྱུར་བ་འགྲོ་གི་རེད། ད་སྤྱིར་བཏང་གི་དེང་སང་ལོ་རྒན་པ་དེ་ཚོ་དཔེ་རྨོངས་དད་ནང་ལ་ཚུད་ནས་ཁ་ལོ་ཁག་པོ་ཞེ་པོ་ཅིག་ཆགས་བསྡད་འདུག་དེ་མ་གཏོགས་ལོ་གཞོན་པ་དེ་ཚོ་ལྟ་རྒྱ་མཐོང་རྒྱ་ཆེ་རུ་ཆེ་རུ་ཆེར་འགྲོ་དུས་དེ་ནི་འགོག་ཏུ་མེད་པའི་གི་འགྱུར་བ་འགྲོ་བསྡད་ཀྱི་རེད། དེ་འགོག་ཏུ་མེད་པ་ཅིག་རེད་བ། དུས་རབས་ཀྱི་རེད། དེ་ད་དུང་དེ་ལ་ཅིག་འགོག་རྐྱེན་བཟོ་ནས་དེ་ཅིག་ཚུལ་ ཅིག་འཁོར་མི་ཐུབ་པ་འདྲ་བོ་རེད། སྐོར་ར་རྒྱག་མི་ཐུབ་པ། འོ་ད་དེ་འདྲས་བཟོ་བསྡད་དུས་དེ་ནས་རང་གི་འཕྲད་པའི་གི་གནས་ཚུལ་དང་འབྲེལ་ནས་འོ་དེ་ནས་མ་ངས་དེ་འདྲས་ཅིག་པ་ཅིག་གོ་བརྡ་འདྲ་བོ་འཕྲོད་ན་བསམ་ནས་འོ་ད་དེ་འདྲས་ཅིག་ཞོར་ལ་ཞུས་བཞག་པ་ཡིན།